From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་5་དང་། ཕྱི་ལོ་2018་ཟླ་བ་5་པའི་ཚེས་20་རེས་གཟའ་ཉི་མའི་ཉིན་གྱི་བོད་ནང་གི་ཉིན་གུང་ཆུ་ཚོད་12་ནས་དང་པོའི་བར་གྱི་རླུང་འཕྲིན་ལས་རིམ་འདི་གུས་པ་ནམ་མཁའ་བསྟན་འཛིན་གྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་རླུང་འཕྲིན་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་སོག་རྫོང་གི་བོད་རིགས་གང་ཡིག་འཛིན་བཟུང་དོ་དམ་བྱས་ཡོད་པ། ཨ་མི་རི་ཀའི་ཞིབ་འཇུག་པས་རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ཆོས་དད་རང་མོས་དང་མི་རིགས་ཀྱི་གནད་དོན་ལ་བརྟེན་ནས་ཤིན་ཅང་གི་མི་ས་ཡ་1་ཙམ་ཞིག་སློབ་གསོའི་ལྟེ་གནས་ལ་བཙན་གྱིས་བྱས་ཡོད་པའི་གསལ་སྟོན་གནང་ཡོད་པ། འཇིགས་སྐུལ་རིང་ལུགས་སྐོར་མཁས་པ་ཚོས་གིས་སེ་ནེ་གལ་ལ་འཇིགས་སྐུལ་བ་གི་ཉེན་ཁ་ཆེན་པོ་ཡོད་པ་ངོས་འཛིན་བཟོ་བཞིན་ཡོད་པ། གོང་དུ་གསན་པའི་གནས་ཚུལ་དང་དེ་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་སྙན་སྒྲོན་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་ཟླ་བ་འདིའི་ཚེས་8་ཀྱི་ཉིན་བོད་ཤར་ཕྱོགས་སོག་རྫོང་གི་ཁྲི་ཐོག་ཤང་གི་རང་ལོ་50་ང་གྲངས་ཡིན་པ་གང་ཡིན་ཟེར་བའི་བོད་མི་ཞིག་འཛིན་བཟུང་གིས་བཙན་ཁྲིད་བྱས་པ་ནས་ད་ལྟར་གར་སོང་ཆ་མེད་དུ་གྱུར་འདུག་པ་དང་། ཁོང་གི་ནང་མི་དང་སྤུན་ཉེ་འབྲེལ་དང་ཡུལ་མི་རྣམས་ཀྱིས་ཁོང་གི་སྐོར་ལ་གནས་ཚུལ་གང་ཡང་ཤེས་ཀྱི་མེད་ལུགས་ཤོད་ཀྱི་ཡོད་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། ཉེ་དུས་ཟླ་བ་འདིའི་ཚེས་16་གི་ཉིན། ཨོ་སི་ཀྲེ་ལི་ཡ་ནང་ལ་བཞུགས་མཁན་བོད་རིགས་དཀོན་མཆོག་ཚེ་དབང་ལགས་ཀྱིས། གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་མཁོ་སྤྲོད་གནང་བ་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ཟླ་བ་འདིའི་ཚེས་8་ཀྱི་ཉིན། སོག་རྫོང་གི་ཁྲི་ཐོག་ཤང་ནས་ཡིན་པ་རང་ལོ་50་ང་གྲངས་ཡིན་པ་གང་ཡིན་ཟེར་བའི་བོད་མི་ཞིག་འཛིན་བཟུང་གིས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཁོང་གི་ནང་མི་དང་སྤུན་ཉེ་དུ་དང་ཡུལ་མི་རྣམས་ཀྱིས་ཁོང་གི་སྐོར་ལ་གནས་ཚུལ་གང་ཡང་ཤེས་ཀྱི་མེད་པ་རེད། གནས་ཚུལ་མཁོ་སྤྲོད་པ་དཀོན་མཆོག་ཚེ་དབང་ལགས་ཀྱིས་མུ་མཐུད་དུ་གསུངས་པ་ལྟར་བྱས་པ་ཡིན་ན། ཉེ་དུས་ཕྱི་ཟླ་5་པའི་ཚེས་8་ཀྱི་སྔ་དྲོ། རྒྱ་ནག་གི་ཉེན་རྟོག་མི་སྣ་ཁག་ཅིག་ཡོང་སྟེ་གང་ཡིའི་ཁྱིམ་དུ་སྔོག་བཤེར་བྱས་པའི་སྐབས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཔེ་དེབ་ཁག་ཅིག་དང་དུས་འཁོར་དབང་ཆེན་སྐོར་གྱི་འོད་སྡེར་སི་ཌི་བཅས་ཐོན་ཡོད་སྟབས། རྒྱ་ནག་གཞུང་གི་ཉེན་རྟོག་པ་ཚོས་དངོས་ཆས་དེ་དག་འཕྲོག་པ་དང་། རང་ལོ་50་ང་གྲངས་ཡིན་པའི་ཕ་རྒན་གང་ཡི་ཡང་འཛིན་བཟུང་གིས་བཙན་ཁྲིད་བྱས་ཡོད་པ་དང་། དཔེ་དེབ་དང་འོད་སྡེར་སི་ཌི་དེ་དག་ཁོ་བོའི་ཁྱིམ་དུ་ཡོད་པ་རྒྱ་ནག་གཞུང་གིས་ཇི་ལྟར་ཤེས་རྟོགས་བྱུང་ཡོད་སྐོར་ད་ལྟ་ཤེས་རྟོགས་ཐུབ་ཀྱི་མེད་པ་དང་། བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་དཔེ་དེབ་བརྙན་པར་གྱི་རིགས་ཉར་ཚགས་བྱ་རྒྱུར་རྒྱ་ནག་གཞུང་གིས་དམ་དྲག་ནན་པོ་བྱེད་ཀྱི་ཡོད་པ་ལྟར། རྒྱ་གཞུང་གི་ཉེན་རྟོག་པ་ཚོས་གང་ཡི་འཛིན་བཟུང་དོ་དམ་གྱིས་བཙན་ཁྲིད་བྱས་ཡོད་འདུག་ལར་ནས་རྒྱ་ནག་གཞུང་གིས་གང་ཡི་ཁྱིམ་ཚང་ནང་ལ་ནམ་ཞག་རྒྱུན་ལྡན་དུ་དོགས་གཞི་ཆེན་པོ་བྱེད་ཀྱི་ཡོད་པ་དང་། རྒྱ་ནག་གཞུང་གི་ཉེན་རྟོག་པ་ཚོས་དེ་སྔོན་ཡང་ཐེངས་ཁ་ཤས་ཕ་རྒན་གང་ཡི་ཉེན་རྟོག་པའི་ལས་ཁུངས་ལ་སྐད་བཏང་སྟེ་དྲི་རྩད་བྱས་ཡོད་པའི་གནས་ཚུལ་བྱུང་ཡོད་པ་དང་། དྲི་རྩད་དེ་ཚོ་བྱས་པའི་རྗེས་ལ་ཁོ་པ་གློད་གྲོལ་བཏང་ཡོད་འདུག་རྒྱ་ནག་གཞུང་གིས་གང་ཡི་ཁྱིམ་ཚང་ལ་མི་གཞན་དང་མི་འདྲ་བའི་བློ་དོགས་ཆེ་བ་བྱེད་ཀྱི་ཡོད་པ་ལྟར། དེའི་གོང་དུ་གང་ཡི་བུ་བསྟན་འཛིན་དང་ཆོས་གྲགས་གཉིས་ཀྱང་སྔ་རྗེས་རིམ་པར་འཛིན་བཟུང་བཀག་ཉར་བྱས་པའི་རྗེས་ལ་ཕྱིས་སུ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་འདུག། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་ཞིབ་འཇུག་པས་གསུངས་དོན། རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ཆོས་ལུགས་དད་མོས་དང་མི་རིགས་གནད་དོན་ལ་བརྟེན་ནས་ཤིན་ཅང་གི་མི་ས་ཡ་1་ཙམ་ཞིག་རྒྱ་ནག་སྲིད་གཞུང་གིས་བཙུགས་པའི་སློབ་གསོའི་ལྟེ་གནས་ལ་བཙན་འཁྱེར་བྱས་ཡོད་པས། ཞིབ་འཇུག་པས་ཡུ་གུར་མི་རིགས་ཀྱི་མདུན་དུ་མི་རིགས་ཆགས་འཇིག་གི་ཉེན་ཁའི་ནང་གནས་ཡོད་པའི་ཉེན་བརྡ་བཏང་གནང་ཡོད་པའི་སྐོར། འདི་ག་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་གསར་འགོད་པ་ཨེ་ལིན་གྱིས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། བརྒྱུད་རིམ་ནང་ཤིན་ཅང་གི་གནད་དོན་ལ་ཞིབ་འཇུག་གནང་མཁན་ཨ་མི་རི་ཀའི་ ལོ་ཡོ་ལ་གཙུག་ལག་སློབ་གྲྭ་ཆེན་མོའི་ལོ་རྒྱུས་སྡེ་ཚན་གྱི་དགེ་རྒན་ཆེན་མོའི་ལས་རོགས་རན་ཐམ་གྱིས་ཟླ་བ་5་པའི་ཚེས་4་ཉིན་ཝ་ཤིང་ཏོན་ལ་འཚོགས་པའི་ཞིབ་འཇུག་གི་ཚོགས་འདུ་ཞིག་གི་ཐོག་གསུངས་དོན། ང་ཚོར་གྲངས་ཚད་ངེས་གཏན་ཐོབ་པ་ལས་མཐོང་བ་ནི། ཡུ་གུར་གྱི་མི་འབོར་ནང་ནས་བརྒྱ་ཆ་5་ནས་10འི་བར་གྱི་ཡུ་གུར་མི་རིགས་དེ་དག་སློབ་གསོའི་ལྟེ་གནས་ལ་སློབ་གསོ་དང་ལེན་བྱེད་པར་འགྲོ་དགོས་པ་དེ་དག་ཡིན་པས། དེར་བརྟེན་དེའི་ཐོག་ནས་དེའི་མི་འབོར་དེ་ཁྲི་50་ནས་ཁྲི་100་བར་ཡིན་པའི་གསལ་སྟོན་གནང་བཞག་ཤིན་ཅང་གི་གཞུང་གཉེར་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་། མི་དེ་དག་ནི་ཐད་སྐྱོད་ལ་སློབ་གསོ་སྤྲོད་རྒྱུའི་ལྟེ་གནས་ལ་སྐྱེལ་དགོས་པ་དེ་དག་ཡིན་པ་བཤད་ཡོད་ལ། སློབ་གསོ་སྤྲོད་ཡུལ་ས་གནས་ནི་སློབ་གྲྭ་དང་ཡང་ན་གཞུང་གིས་ཆེད་འཛུགས་བྱས་པའི་ལྟེ་གནས་ཁང་ལ་ཡིན་པ་རེད། སློབ་གསོ་སྤྲོད་ཡུལ་ལྟེ་གནས་ཀྱི་ཆ་རྐྱེན་ཧ་ཅང་ཞན་པ་དང་། སློབ་གསོ་སྤྲོད་ཡུལ་ལ་དོ་དམ་བྱས་པའི་མི་དེ་དག་ལ་རྒྱུན་དུ་ནས་བརྙས་བཅོས་དང་མནར་གཅོད་ཕོག་གི་ཡོད་པ་རེད། ཡང་དགེ་རྒན་ཆེན་མོ་ལས་རོགས་རན་ཐམ་ནས་གསུངས་དོན། ཤིན་ཅང་གི་ས་ཁུལ་ཁ་ཤས་ལ་མི་འཛིན་བཟུང་བྱེད་པའི་སྐབས། མི་འཛིན་བཟུང་བྱེད་པའི་ཆ་རྐྱེན་ལ་སླེབས་མེད་ཀྱང་། རྒྱུ་མཚན་ཆེ་བཟོ་བྱས་ནས་མི་འཇུ་བཟུང་བྱེད་ཀྱི་ཡོད་པའི་གསལ་སྟོན་གནང་འདུག་ད་དུང་ཁོང་ནས་གསུངས་དོན། མི་ཁ་ཤས་ཐ་མག་བཅད་པའི་རྒྱུ་མཚན་དང་། ཡང་མི་ཁ་ཤས་ཁྲོམ་ལམ་ཐོག་ནས་མིང་ཐོ་ནག་པོའི་ནང་འཁོད་པའི་མིས་ཁ་པར་བཏང་བ་ལེན་པ་དང་། ཡང་མི་ཁ་ཤས་ཕྱིའི་རྒྱལ་ཁབ་ཀྱི་མི་དང་འབྲེལ་བ་ཡོད་པ། ཡང་མི་ཁ་ཤས་ནས་ཕྱི་རྒྱལ་ལ་འགྲོ་འདོད་ཡོད་པ་བཤད་པའི་གནད་དོན། ཡང་མི་ཁ་ཤས་ནས་སོ་སོའི་བུ་ཕྲུག་ལ་ཕྱི་རྒྱལ་ལ་ཕྱིན་ནས་ལས་ཀ་འཚོལ་དགོས་པའི་སྐུལ་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་སློབ་གསོའི་ལྟེ་གནས་ལ་དོ་དམ་བྱས་པ་དེ་འདྲ་ཡིན་པའི་གསལ་སྟོན་གནང་འདུག་ཤིན་ཅང་ནང་སློབ་གསོའི་ལྟེ་གནས་ལ་འགྲོ་མྱོང་མེད་པའི་ཁྱིམ་ཚང་གཉིས་ཡས་མེད་པ་དང་། ཁྱིམ་ཚང་གཅིག་གི་ནང་མི་ཁ་ཤས་དང་ཐ་ན་མི་བཅུ་གྲངས་སློབ་གསོའི་ལྟེ་གནས་ལ་བསྐྱལ་ཡོད་པ་ཤ་སྟག་རེད། ད་དུང་རན་ཐམ་ནས་གསུངས་དོན། ཁྱིམ་ཚང་ནང་གི་ཕ་མ་དང་མི་རྒན་པ་སློབ་གསོའི་ལྟེ་གནས་ལ་བསྐྱལ་སྟབས། ཕ་མ་མེད་པའི་ཕྲུ་གུ་ཧ་ཅང་མང་པོ་ཡོད་པས། དྭ་ཕྲུག་ཁང་དེ་དག་ནང་དྭ་ཕྲུག་ཧ་ཅང་མང་པོ་ཡོད་པས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པའི་འགྲེལ་བརྗོད་གནང་བཞག་ཨ་མི་རི་ཀའི་རྒྱལ་ཁབ་དམངས་གཙོ་ཐེབས་རྩ་ལྷན་ཚོགས་ཀྱི་དེ་སྔའི་ཚོགས་གཙོ་ལུའི་ས་གྷི་རི་པི་ཡིས་གསུངས་དོན། སློབ་གསོའི་ལྟེ་གནས་ལ་བསྐྱལ་མྱོང་ཡོད་པའི་ཧ་ས་ཀའི་སྐྱེས་པ་གཅིག་ནས་རྗེས་ལ་ཕྱི་ཕྱོགས་ལ་བཤད་དོན། སློབ་གསོའི་ལྟེ་གནས་ཀྱི་དོ་དམ་པས་སློབ་གསོ་བྱེད་ཡུལ་ལ་ཁ་ཆེའི་ཆོས་བྱེད་རྒྱུ་མེད་ཞེས་སློབ་གསོ་བྱེད་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པའི་གསལ་སྟོན་གནང་བཞག་ཡང་སྐུ་ཞབས་ལུའི་ས་གྷིབ་ཡིས་གསུངས་དོན། དེར་བརྟེན་སློབ་གསོའི་ལྟེ་གནས་ཀྱི་དམིགས་ཡུལ་ནི་ཁ་ཆེའི་ངོ་བོ་དེ་མེད་པ་བཟོ་རྒྱུ་དེ་རེད། དེ་འདྲའི་རྣོ་ངར་ཆེ་བའི་བརྡ་དོན་དེའི་ཐོག་ནས་སྲིད་ཇུས་ཁ་ཤས་ཀྱི་མཚོན་རྟགས་ཤིག་དང་ཉུང་ཤོས་ལ་ཡང་དེ་ནི་འགོ་འཛུགས་ཤིག་ཡིན་པ་དང་། སྲིད་ཇུས་དེ་ཁ་གསལ་མེད་ཀྱང་། འོན་ཀྱང་དམིགས་ཡུལ་ནི་ཡུ་གུར་གྱི་མི་རིགས་དེ་རྩ་མེད་བཟོ་རྒྱུའི་ཆེད་དུ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་དཔོན་རིགས་ནས་རྒྱ་ནག་གིས་ཤིན་ཅང་ནང་ཁྲིམས་ཀྱི་ཕྱི་ལ་དོ་དམ་བྱེད་རྒྱུའི་བྱེད་སྟངས་དེར་ཐུགས་འཚབ་ཆེན་པོ་གནང་གི་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་གྱི་ཕྱི་སྲིད་དྲུང་ཆེ་ཕྱག་རོགས་གཞོན་པ་ལུའི་ས་སི་ཀྲོམ་ཡིས། འདི་ལོའི་ཟླ་བ་4་པའི་ཚེས་18་ཉིན་གསུངས་དོན། རྒྱ་ནག་དབང་འཛིན་པས་ཤིན་ཅང་ནང་ཡུ་གུར་གྱི་མི་ཁྲི་ཕྲག་མང་པོ་དོ་དམ་བྱས་ཡོད་པའི་གསལ་སྟོན་གནང་ཡོད་པ་རེད། ཡང་ལུའི་ས་སི་ཀྲོམ་ནས་གསུངས་དོན། སློབ་གསོའི་ལྟེ་གནས་ཟེར་བ་དེ་དག་གི་དོན་དངོས་ལ་ལྟ་སྐབས་ཧང་སང་དགོས་པ་ཞིག་ཡིན་པས། ཁོང་ནས་རྒྱ་ནག་སྲིད་གཞུང་ལ་སྔར་བས་ཁ་གསལ་ལག་བསྟར་དགོས་པ་དང་། སྔར་བས་འགན་འཁུར་གྱི་ལམ་ལུགས་ལག་བསྟར་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་སྟེང་དམག་སྦྱོང་བྱེད་སྐབས་ཐེངས་དང་པོ་འབར་མདེལ་གཡུག་ཐུབ་པའི་མཁའ་དམག་གནམ་གྲུ་བཏང་ཡོད་པའི་ཐད་ལ། ཨ་མི་རི་ཀའི་གཞུང་གིས་མངའ་ཁུལ་གྱི་བརྟན་ལྷིང་ལ་གནོད་པའི་བྱེད་སྟངས་ཤིག་ཡིན་པར་འགྲེལ་བརྗོད་བྱས་ཡོད་པའི་སྐོར། བསོད་ནམས་དབྱངས་འཛོམས་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་ནག་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་མང་པོའི་དབར་བདག་དབང་རྩོད་རྙོག་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་སྟེང་། རྒྱ་ནག་གིས་མངའ་ཁོངས་ཚང་མར་སྙོབ་ཐུབ་ཆེད་དམག་སྦྱོང་བྱས་སྐབས། རྒྱང་ཐག་རིང་པོར་རྡུལ་ཕྲན་ནུས་ཤུགས་ལྡན་པའི་འབར་མདེལ་འཕེན་ཐུབ་པའི་མཁའ་དམག་གནམ་གྲུ། H-6K Bomber ཞེས་པ་དེ་བཏང་ཡོད་པའི་ཐད་ལ། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་དེ་ནི་མངའ་ཁུལ་དུ་དངངས་འཚབ་སློང་རྒྱུ་དང་བརྟན་ལྷིང་དཀྲུག་རྒྱུའི་བྱེད་སྟངས་ཤིག་རེད་ཅེས་འགྲེལ་བརྗོད་གནང་འདུག། རྒྱ་མཚོ་དེ་ནི་ཚོང་འབྲེལ་འགྲུལ་བཞུད་བྱེད་སའི་ལམ་གཙོ་བོ་ཞིག་ཡིན་པ་དང་། རྒྱལ་ཁབ་དྲུག་གིས་ཆ་ཤས་སོ་སོར་བདག་དབང་རྩོད་བཞིན་ཡོད་ཅིང་། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་རྒྱ་ཆེ་བ་རྩོད་ཆེད་དམག་གྲ་སྒྲིག་བཞིན་ཡོད་རེད་ཅེས་རྒྱལ་ཁབ་གཞན་གྱིས་སྐྱོན་འཛུགས་བྱེད་བཞིན་ཡོད། ལྷག་པར་དུ་ད་རེས་མཁའ་དམག་གནམ་གྲུ་གཏོར་བཤིག་གི་ནུས་པ་ཆེ་བ་དེ་བཏང་སྟེ། མངའ་ཁུལ་དུ་བློ་འཚབ་གསར་བ་བཟོ་སྲིད་པའི་སྐོར་ལ་གསར་ལམ་ཁག་ཏུ་དབྱེ་ཞིབ་བྱས་འདུག་རྒྱ་ནག་པེ་ཅིང་ནས་རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གིས་འབར་མདེལ་འཁྱེར་ཐུབ་པའི་མཁའ་དམག་གནམ་གྲུ་བབས་ས་གང་དུ་ཡིན་མིན་གསལ་པོ་བརྗོད་མེད་ཀྱང་། དམག་སྦྱོང་བྱས་པ་བརྒྱུད་མཚོ་ཐོག་གི་དམིགས་འབེན་ཁག་ལ་སྦྱོང་བརྡར་གྱི་ཚུལ་དུ་རྒོལ་རྡུང་བཏང་པ་ཡིན་ཅེས་བརྗོད་ཡོད། མཁའ་དམག་གནམ་གྲུའི་ཁ་ལོ་པ་གི་ཏ་ཆིང་གིས་བཤད་པ་གསལ་བསྒྲགས་ནང་ལུང་འདྲེན་བྱས་དོན་ལ། སྦྱོང་བརྡར་ལ་བརྟེན་ནས་ང་ཚོའི་བློ་ཁོག་ཆེ་རུ་ཕྱིན་པ་དང་། དམག་འཁྲུག་ངོ་མ་བརྒྱབ་པའི་སྐབས་སུ་ང་ཚོའི་ནུས་པ་ཆེ་རུ་བཏང་ཐུབ་སོང་ཅེས་བརྗོད་འདུག་མཁའ་དམག་གནམ་གྲུ་བཏང་སྟེ། བརྙན་པར་ཐུང་ངུ་ཞིག་རྒྱ་ནག་དམར་ཤོག་ཚོགས་པའི་མི་དམངས་ཉིན་རེའི་གསར་ཤོག་གི་དྲ་རྒྱའི་སྟེང་བཞག་པ་དེའི་ནང་། ལྷོ་རྒྱ་ནག་རྒྱ་མཚོའི་གླིང་ཕྲན་ཆེ་ཤོས་ཁོངས་གཏོགས་དབྱིན་སྐད་ཐོག་Woody Island་དང་རྒྱ་སྐད་ནང་ཡོང་ཤིན་ཞེས་པ་སྒར་དུ་གནམ་གྲུ་དེ་བབས་པ་དང་། དེ་ནས་འཕུར་བ་བསྟན་ཡོད་ཅེས་ཨེ་ཤི་ཡའི་མཚོ་སྲུང་ཕྱི་གསལ་ནང་གསལ་གྱི་ལས་འགུལ་ཞེས་པའི་ཚོགས་པའི་མཁས་པ་ཚོས་འགྲེལ་བཤད་བརྒྱབ་ཡོད། གནད་དོན་དབྱེ་ཞིབ་པ་ཚོས་བརྗོད་ན། འབར་མདེལ་འཁྱེར་ཐུབ་པའི་མཁའ་དམག་གནམ་གྲུ་དེ་མགྱོགས་མྱུར་ལྷོ་ཕྱོགས་སུ་ཆགས་པ་སི་པ་རཊ་ལི་གླིང་ཕྲན་ལ་འཕུར་རྒྱུའི་རེ་བ་ཡོད་པ་ནི། དེ་ཁུལ་གྱི་མཚོ་འོག་བྲག་རིའི་སྟེང་ལ་གནམ་གྲུ་བབས་ས་དང་རྒྱུག་སའི་ཐང་བཟོས་ཡོད་རེད་ཅེས་བརྗོད་འདུག་སི་པ་རཊ་ལི་གླིང་ཕྲན་ནས་མཁའ་དམག་གནམ་གྲུ་དེ་དག་ཨོ་སི་ཀྲི་ལི་ཡའི་བྱང་ཕྱོགས་དང་། ཨ་མི་རི་ཀའི་གོ་ཨམ་གླིང་ཕྲན་དུ་ཐག་ཉེ་པོ་ཡོད་རེད་ཅེས་ཨེ་ཤི་ཡའི་མཚོ་སྲུང་ཕྱི་གསལ་ནང་གསལ་ལས་འགུལ་ཚོགས་པའི་དབྱེ་ཞིབ་པས་བརྗོད་འདུག་ཕྱོགས་གཞན་ནས་ཨ་མི་རི་ཀས་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོར་ཆེད་དུ་བཟོས་པའི་གླིང་ཕྲན་གྱི་ཉེ་འགྲམ་དུ་དམག་གྲུ་ཆེན་མོ་བཏང་ཡོད་པ་དང་། རྒྱ་ནག་གིས་མཚོ་འགྲུལ་རང་དབང་ཚོད་འཛིན་བྱེད་པའི་ཐབས་ཤེས་ཁག་ལ་ཁ་གཏད་ཀྱི་རྣམ་འགྱུར་བསྟན་མྱོང་ཡོད་ཅིང་། རོའི་ཊར་གསར་ཁང་ལ་ཨ་རིའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཀ་ནི་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་དུ་རང་དབང་གུ་ཡངས་ཀྱི་མཚོ་ཐོག་འགྲུལ་བཞུད་དགོས་རྒྱུར་འགྱུར་བ་མེད་པར་ལངས་ཕྱོགས་ཡོད་པ་དང་། ང་ཚོས་གནས་ཚུལ་དེ་མཐོང་སོང་ལ། རྒྱ་ནག་གིས་མུ་མཐུད་དུ་ལྷོ་རྒྱ་ནག་རྒྱ་མཚོའི་རྩོད་རྙོག་ཡོད་པའི་ཁོངས་སུ་དམག་གྲ་བསྒྲིགས་ཏེ་མངའ་ཁུལ་དུ་བློ་འཚབ་ཆེ་བ་དང་བརྟན་ལྷིང་དཀྲུག་ཐབས་བྱེད་བཞིན་ཡོད་རེད་ཅེས་བརྗོད་འདུག་རྩ་བའི་འདས་པའི་དུས་སུ་ཝུ་ཏི་གླིང་ཕྲན་དུ་རྒྱ་ནག་གིས་མཁའ་དམག་གནམ་གྲུ་བཏང་མྱོང་ཡོད་ཀྱང་། རྡུལ་ཕྲན་འབར་མདེལ་འཁྱེར་ཐུབ་པའི་མཁའ་དམག་གནམ་གྲུ་བཏང་པ་ནི་ཐེངས་དང་པོ་ཆགས་ཡོད་པ་དང་། གླིང་ཕྲན་དེ་ནས་ལྷོ་རྒྱ་ནག་རྒྱ་མཚོ་ཁྱོན་ཡོངས་སུ་སྙོབ་ཐུབ་རྒྱུ་རེད་ཅེས་བརྗོད་ཡོད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་གླིང་ཕྲན་འཛུགས་སྐྲུན་བྱས་པ་དང་། དེའི་ཐོག་ལ་རྒྱ་ནག་གི་མཚོ་དམག་དང་གནམ་དམག་གི་བབས་ཚུགས་ཁག་འཛུགས་སྐྲུན་བྱས་ཡོད་ཅིང་། ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁོངས་90%ལྷག་རྒྱ་ནག་གི་མངའ་ཁོངས་ཡིན་ཞེས་ཧམ་བཤད་བྱས་པ་དང་། དེ་ལ་ཕྱི་ལོ་1947ལོ་ནས་རྒྱ་ནག་ལ་བདག་དབང་ཡོད་ལུགས་ས་བཀྲ་རྙིང་པ་ཞིག་བསྟན་གྱི་ཡོད། ཨ་མི་རི་ཀས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་ཧྲིལ་པོ་དམག་དོན་རྟེན་གཞི་ལ་བསྒྱུར་གྱི་ཡོད་པ་དེར་སྐྱོན་བརྗོད་བྱས་པ་དང་། ཨ་མི་རི་ཀས་སྔར་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་དམག་གྲུ་བཏང་ནས་སྐོར་གཡེང་བྱེད་སྲོལ་ཡོད་པ་རེད། ལྷག་པར་དུ་མི་གནས་སྡོད་མི་བྱེད་པའི་གླིང་ཕྲན་དབྱིན་སྐད་ཐོག་Paracel་དང་Spratly་གཉིས་ལ་རྒྱ་ནག་དང་ཝེ་ཏི་ནམ། ཧྥི་ལི་པིན་སི། ཐའེ་ཝན། མ་ལེ་ཤི་ཡ་བཅས་ཀྱིས་བདག་དབང་རྩོད་ཀྱི་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། འདས་པའི་ཟླ་བ་གཅིག་ལྷག་ཙམ་རིང་ལ་སེ་ནེ་གལ་གྱི་མི་མང་ཚོས་གཞུང་གིས་ཁ་ཆེའི་རྒྱལ་ཁམས་ཀྱི་ཆེད་དུ་ས་གནས་བསྟན་སྲུང་དམག་སྒྲིག་འཛུགས་བྱེད་མཁན་ཡིན་པའི་ནག་འཛུགས་ས་མི་གྲངས་31ལ་ཁྲིམས་བཤེར་བྱེད་བཞིན་པ་དེར་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། ཁྲིམས་ཁང་གིས་ཁྲིམས་ཐག་ཟླ་བ་6པའི་ཟླ་མགོ་ལ་བཅད་ཚར་རྒྱུ་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་པའི་སྐོར་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་གསར་འགོད་པ་སོ་ཧྥི་ཡ་ཀྲིས་ཊིན་གྱིས་གྲོང་ཁྱེར་དཱ་གར་ནས་སྤེལ་བའི་གནས་ཚུལ་དེ་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2015ལོ་གི་ཟླ་བ་7པ་གི་ཚེས་7ཉིན་མོ་ངོ་དེབ་ནང་གནས་ཚུལ་ཅིག་སྤེལ་ཡོད་པ་དེ་སེ་ནེ་གལ་གཞུང་གིས་དོ་སྣང་བཟོ་དགོས་པ་ཅིག་ཡིན་ཟིག་རེད། ངོ་དེབ་ནང་ལི་བྷ་ཡ་ནང་གི་ཁ་ཆེ་གི་རྒྱལ་ཁབ་ཟེར་བའི་དྲག་སྤྱོད་སྒྲིག་འཛུགས་ལ་དམག་རོགས་འགྲོ་ས་ལ་སོགས་འདོན་མཁན་སེ་ནེ་གལ་གྱི་བསྟན་སྲུང་དམག་ཚོ་ལ་ཆེ་བསྟོད་དང་གུས་འདུད་ཡོད་ཡོད་རེད། གཞུང་འབྲེལ་གཉིས་ནས་ཞིབ་འཇུག་བཟོ་བ་ངོ་དེབ་ཐོག་གནས་ཚུལ་སྤེལ་མཁན་དེ་ཕྱི་ལོ་2012ལོ་ལ་ཌི་ཝེལ་གྲོང་ནང་གི་ཞིང་ཚ་ཁང་ལ་རྒོལ་རྡུང་གཏོང་མཁན་ཡིན་ཟེར་དཔའ་གཏམ་བཤད་མཁན་མ་ཊར་ཌོ་ཁན་ཟེར་བ་དེ་རེད་ཡོད་རེད། གཉིས་དེ་གཞུང་གི་དོགས་པ་བཟོ་བ་མཚོན་ཚོད་བ་ཡིན་བ་ཅིག་རེད་ཡོད་རེད། ངོ་དེབ་ཐོག་གནས་ཚུལ་སྤེལ་མཁན་གྱི་ཕོ་ལི་སི་ཡོ་ཤི་བ་དང་གཞུང་གི་གནད་དོན་དེ་ལ་ཞིབ་འཇུག་བཟོ་འགོ་བཙུགས་ཟིག་རེད། སེ་ནེ་གལ་གྱི་གསང་བ་གཉིས་ནས་ཞིབ་འཇུག་བཟོ་འགོ་བཙུགས་པ་ལོ་གཉིས་ནང་ ས་གནས་ལ་ཁ་ཆེ་རྒྱལ་ཁབ་ཀྱི་སྒྲིག་འཛུགས་ཚོ་ཨུ་ཐུག་བཏང་གི་ཁག་ཙེ་ཡོད་པ་ཤེས་རྟོགས་བྱུང་གི། གཞུང་གིས་ཁ་ཆེ་གི་རྒྱལ་ཁམས་ཀྱི་སྒྲིག་འཛུགས་བཙུགས་རྒྱུ་ལྐོག་རྔན་བཤམས་མཁན་དང་འཇིགས་སྐུལ་བྱ་སྤྱོད་སྤེལ་མཁན་དང་ལྐོག་ནས་དངུལ་བརྗེ་ལེན་རྒྱག་མཁན་ཡིན་པ་དོགས་པ་བཟོ་བ་མྱི་31་ལ་ཁྲིམས་ས་ལ་ནག་བཙུགས་གི། ས་གནས་ཀྱི་གསར་ཤོག་སྙན་གྲགས་ཆེ་བ་གྲས་ཡིན་པ་ཌ་ཀར་རེ་ཏུ་གི་གསར་འགོད་པ་ཨབ་དུལ་སི་སི་གིས་ཧྥ་རན་སི་སྐད་ལ། Des gens ont été jugés pour terrorisme, mais la différence avec le procès de l'imam Ndao, c'est que la connexion ཁོ་གིས་སེ་ནེ་གལ་ནང་འཇིགས་སྐུལ་རིང་ལུགས་ཡིན་པ་ནག་བཙུགས་པ་ཁྲིམས་བཤེར་ཟེར་བའི་གནས་ཚུལ་ཡོད་པ་རེད་དེ། དེའི་རྩིས་ལ་འཇིགས་སྐུལ་བྱ་སྤྱོད་དང་འབྲེལ་བའི་མྱི་མང་པོ་ལ་ནག་བཙུགས་པའི་གནས་ཚུལ་བྱུང་བ་ཐེངས་མ་དང་པོ་དེ་རེད་ཟེར་བཞིན་ཡོད་རེད། མྱི་མང་པོ་ལ་ཁྲིམས་བཤེར་བཟོ་བཞིན་ཡོད་པ་དེ་སྐོར་གསར་ཤོག་ཁག་གི་ཤོག་ལེབ་དང་པོ་ཐོག་གནས་ཚུལ་སྤེལ་དགོས་པའི་གནས་ཚུལ་ཡང་ཡང་ཐོན་ཡོད་རེད། དོ་སྣང་བཟོ་ས་གཏེར་པོ་དེ་བྱེད་ལས་ཅན་གྱི་ཁ་ཆེ་གི་ཆོས་དཔོན་ཨ་ལུན་ནི་ཌོ་དང་ཌུ་ཀན་གཉིས་རེད། ཁོང་གཉིས་ལ་ལོ་ཆུང་མང་པོ་སྒྲིག་འཛུགས་ནང་བཅུག་པ་ནཱི་ཇར། མ་ལི་དང་ལི་བྷི་ཡ་ནང་དམག་སྦྱོང་བཟོ་ས་ལ་གཏོང་མཁན་ཡིན་པའི་ནག་བཙུགས་ཡོད་རེད། ཞིབ་བཤེར་བ་ཚོས་གི་དོགས་པ་ཡོད་པའི་ནག་བཙུགས་ས་33་ནང་ནས་སྤྱི་ཚེས་ནཱི་ཇར་ནང་གི་བོ་ཀོ་ཧ་རམ་དྲག་སྤྱོད་ཤོག་ཁག་རྩ་ལ་སློབ་སྦྱོང་བཟོ་སོང་བ་རང་ཡུལ་ལ་ལོག་པ་སེ་ནེ་གལ་གྱི་ལྷོ་ངོས་དང་ཤར་ངོས་ས་ཁུལ་ནང་ས་གནས་འཇིགས་སྐུལ་བ་གི་སྒྲིག་འཛུགས་གཙོ་བོ་ཨུ་ཐུག་བཏང་མཁན་ཡིན་པ་བཤད་གི། མེ་ཏྲི་མོ་ནི་བ་ལལ་ཁ་ཆེ་ཆོས་དཔོན་ནེ་རོ་གི་ཁེ་ཕན་བཙན་གྱིས་ཁྲིམས་རྩོད་པ་གྲས་ནས་གཅིག་རེད། ཁྲིམས་རྩོད་པ་བ་ལལ་གྱིས་ཆོས་དཔོན་ནེ་རོ་གི་ནག་ཆེ་བཟོ་ཡོད་མ་རེད་ཟེར་དུས་ཧྥ་རན་སི་སྐད་ལ། Il est établi que l'imam Ndao n'a jamais été au Nigeria. Ça, c'est une certitude qui résulte du dossier. En revanche, Matar ནེ་རོ་ནཱི་ཇར་གྱི་ས་ཐོག་ལ་གོམ་པ་སྤོ་མ་མྱོང་ཟེར་རྩིས་རེད། གཞུང་གིས་ནག་བཙུགས་ཏེ་མ་ཏར་ཌོ་ཀན་ནི་ལ་ཁ་ཆེ་གི་གསུང་རབ་ནང་གི་གནད་དོན་ཚོའི་སྐོར་གསལ་བཤད་བཟོ་རོགས་ཟེར་འབྲེལ་བ་བཟོ་རྩིས་དེ་ལ་ཐུག་ཡོད་རེད་ཟེར། ཌོ་ཀན་ནི་དང་འབྲེལ་བ་ཡོད་པ་དེ་ཕྱི་ཕྱོགས་ཀྱི་འབྲེལ་བ་ཚོ་ཡིན་པ་བཤད་བཞིན་ཡོད་རེད། Des gens ont été jugés pour terrorisme, mais la différence avec le procès de l'imam Ndao, c'est que la connexion, c'est-à-dire avoir 30 personnes. དེ་བཞིན་བ་དེ་གཞུང་གི་ཉིན་ནས་དེའི་ཚོང་ཁྱེར་གྱི་ཌོ་ཀན་ནི་ལ་ཚེ་གཅིག་རིང་ལ་ཉེས་འཛུགས་རྒྱུ་བཅས་བགྱིས་རྒྱུ་དང་ཆོས་དཔོན་ནེ་རོ་ལ་ལོ་30་གི་ཉེས་འཛུགས་ཀྱི་ཁྲིམས་ཐག་བཅད་ཡིན་རྒྱུ་ཁྲིམས་དཔོན་ལ་འོས་གཞི་ཡོད་ས་གི་སྒྲ་རེད། ནག་བཙུགས་མཁན་གྱི་མྱི་31་ནང་ནས་བརྒྱད་ལ་ནག་བཙུགས་ཡོད་པ་ཚོས་ཤེས་འདོད་ཆེ་བ་ཡོད་རེད། དེ་མིན་པ་མང་ཆེ་བ་ལ་ནག་བཙུགས་ནས་ཉུང་ན་ལོ་5་བཙོན་འཇུག་དང་མང་ན་ཚེ་གཅིག་རིང་ལ་ཉེས་འཛུགས་རྒྱུ་བགྱིས་རྒྱུ་གི་ཕྲ་མ་འཕེན་བྲིས་ཤིག་ཡོད་རེད། བདེ་འཇགས་སྐོར་མཁས་པ་པེ་རི་ལ་ཕ་ཁྱུ་སོགས་ཀྱིས་ཁྲིམས་བཤེར་བཟོ་བཞིན་ཡོད་པ་དེ་ལ་དོ་སྣང་ཆེན་པོ་བཟོ་བཞིན་ཡོད་རེད། ཁོང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སེ་ནེ་གལ་ནང་གི་ཉེན་རྟོག་དུག་རྫས་དང་འཆར་གཞི་ལྡན་པའི་ངང་ནས་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་མཁན་ཚོའི་འགོ་གནོན་གྱི་ལས་ཁུངས་ཀྱི་སྐུ་ཚབ་རེད། ཁོང་གིས་ཧྥ་རན་སི་སྐད་ལ། Ça montre que un travail de fond a été fait, ça montre qu'il y a une prise en considération. ཁྲིམས་བཤེར་བཟོ་ས་ལ་ལྟ་ན་གཞུང་གིས་ཞིབ་བཤེར་རྒྱས་པ་བཟོས་ཡོད་པ་དང་སེ་ནེ་གལ་གཞུང་གིས་འཇིགས་སྐུལ་རིང་ལུགས་ཀྱི་ཉེན་ཁ་དེ་ཉེན་ཁ་ཆེན་པོ་བརྩི་བཞིན་ཡོད་པ་གསལ་པོ་རེད་ཟེར་བཞིན་ཡོད་རེད། ཕྱི་ལོ་2016་ལོ་ལ་འཇིགས་སྐུལ་རིང་ལུགས་དང་འབྲེལ་བའི་ཁྲིམས་འགལ་གྱི་གནད་དོན་ལ་ཁྲིམས་ནན་པོ་བྱེད་ཐུབ་པ་ལ་གཞུང་གིས་ནག་ཆེན་གྱི་ཁྲིམས་ལ་བཅོས་བསྒྱུར་བཟོས་ཡོད་རེད། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོས་ཀྱི་ཁྲིམས་ལ་བཅོས་བསྒྱུར་བཟོས་པ་དེ་སེམས་འཚབ་ཀྱི་གཞི་རྩ་རེད་ཡོད་པ་བཤད་བཞིན་ཡོད་རེད། ཧྥ་རན་སིས་པེ་ཏྲུལ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་ནུབ་ཨ་ཧྥེ་རི་ཀ་ནང་གི་ཉམས་ཞིབ་པ་རེད། པེ་ཏྲུལ་གྱིས་ངི། We have concerns about the conditions of their arrest and the conditions of their detention. So, for instance, Imam Ndao. དེ་ལ་ཁོ་ཚོའི་འཇུ་སྟངས་དང་བཀག་ཉར་དོ་དམ་བཟོ་སྟངས་ལ་སེམས་འཚབ་ཡོད། དཔེར་ན་ཁ་ཆེ་ཆོས་དཔོན་ནེ་རོ་ཕྱི་ལོ་2015་ལོ་ལ་འཇུ་བཟུང་རེད། ལོ་2་དང་ཕྱེད་ཙམ་རིང་ལ་ཁྲིམས་བཤེར་མི་བཟོ་བར་བཀག་ཉར་དོ་དམ་བཟོས་ཡོད་རེད། དེ་དུས་ཚོད་དཔེ་རྒྱུན་རིང་པོ་རེད་ཟེར་བཞིན་ཡོད་རེད། ད་ནི་སེ་ནེ་གལ་ནང་འཇིགས་སྐུལ་བ་གི་རྒོལ་རྡུང་གཏོང་བའི་གནས་ཚུལ་ཡོད་མ་རེད་དེ། འཇིགས་སྐུལ་གནས་ཚུལ་དང་འབྲེལ་བའི་མཁས་པ་ཚོས་གི་སེ་ནེ་གལ་དང་ཧྥ་རན་སི་བར་འབྲེལ་བ་ཆེ་པོ་ཡོད་པ་དེ་དང་ཁ་ཆེ་མཐའ་ལྷུང་བ་གི་རྒོལ་རྡུང་ཐུན་མོང་གཏོང་ས་མ་ལི་དང་ས་འབྲེལ་ཡིན་པ་གཉིས་ཀྱི་རྐྱེན་ཁ་ཆེ་དྲག་སྤྱོད་བ་གི་ཚུར་རྒོལ་བཟོ་རྒྱུ་གི་ཉེན་ཁ་ཆེན་པོ་ཡོད་པ་ངོས་འཛིན་བཟོ་བཞིན་ཡོད་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། འདས་པའི་བདུན་ཕྲག་ནང་བྱུང་བའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་གནང་གི་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་འདས་པའི་བདུན་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་གི་ལས་རིམ་ཚན་ཕྱོགས་སྒྲིག་ཡོད་པ་ཐེངས་མ་ཁ་ཤས་ལ་ཡོད་ཞུས་ཡོད། ད་ཕྱི་ལོ་2018ལོ་གི་ཟླ་བ་5པ་གི་ཚེས་13ནས་17བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུ་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་གྱི་རྒྱུ་ལ། 5པ་གི་ཚེས་14ཉིན་མོ་རྒྱ་གར་གྱི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་བཅར་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས། རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གནང་སོང་། རྒྱ་གར་གྲོས་ཚོགས་འཐུས་མི་ལས་གྲུབ་པའི་Committee of Parliament on Official Languageའམ་གྲོས་ཚོགས་ཀྱི་གཞུང་འབྲེལ་སྐད་ཡིག་ཚོགས་ཆུང་གི་རྒྱུན་ལས་བཞི་དང་ལས་བྱེད་སྐུ་འཁོར་བཅས་པའི་སྐུ་ཚབ་ཚོགས་ཁག་ཅིག་དེང་སྐབས་བཞུགས་སྒར་དང་གཡས་གཡོན་ས་ཁུལ་ཁག་ཏུ་རྒྱ་གར་གྱི་གཞུང་འབྲེལ་ཡིག་ཆ་བཅས་པའི་ནང་གཞུང་འབྲེལ་གྱི་སྐད་ཡིག་བེད་སྤྱོད་བྱ་ཕྱོགས་ཐད་དམིགས་བསལ་རྟོག་ཞིབ་ཆེད་ཕེབས་འདུག་པ་དང་། ད་རང་སྔ་དྲོ་ཁོང་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞིག་ཞུས་སོང་བས། This is my home, a second home since. ཁོང་རྣམ་པར་གསོལ་ཇ་བཞེས་ཏོག་བཅས་པ་འདེགས་འབུལ་དང་འབྲེལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཕྱི་ལོ་1960ཐམ་པའི་ལོ་ནས་བཞུགས་སྒར་དུ་གནས་བཞུགས་གནང་སྟེ། ད་ལྟའི་ཆར་བཞུགས་སྒར་དེ་བཞིན་མགོན་པོ་གང་ཉིད་ཀྱི་བཞུགས་ཁྱིམ་གཉིས་པ་ལྟ་བུ་རམ། གཏན་ཆགས་ཀྱི་བཞུགས་གནས་ལྟ་བུར་གྱུར་ཡོད་པ་དང་། ལོ་ངོ་60ཙམ་དེར་བཞུགས་ཡོད་སྟབས། ཁོང་རྣམས་ད་ལན་རྡ་རམ་ས་ལར་ཕེབས་པར་དགའ་བསུ་ཡོད་ཅེས་ཀྱང་བཀའ་གནང་འདུག། Extend my welcome you. མཇལ་ཁ་གྲུབ་རྗེས་ཚོགས་ཆུང་གི་ཚོགས་གཙོ་སློབ་དཔོན་པྲ་སན་ཀུ་མར་པ་སཱ་ནི་ལགས་ཀྱིས་འདི་གའི་གསར་འགོད་པ་ཚོར་ད་ལན་གྱི་མཇལ་ཁ་འདིའི་སྐོར་གསུངས་སྐབས། हमारा प्रियतम देश भारतवर्ष हिंदुस्तान है। ཁོང་གིས་ཧིན་དི་དེ་བཞིན་རྒྱ་གར་ཙམ་མ་ཟད་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་ཡང་བེད་སྤྱོད་ཡོད་པའི་སྐད་ཡིག་ཞིག་ཡིན་སྟབས། སྐད་ཡིག་དེ་བོར་བརླག་ཕྱིན་ན་བློ་ཕམ་བྱ་གཞི་ཞིག་ཡིན་པ་དང་། ཁོང་རྣམ་པས་ད་ལྟའི་དུས་སྐབས་དེར་ཧིན་དི་དེར་རྒྱལ་སྤྱི་དང་རྒྱལ་ནང་གཉིས་ཀའི་ངོས་ནས་ངོས་འཛིན་དང་རྒྱབ་སྐྱོར་ཤུགས་ཆེ་གཏང་རྒྱུའི་འབད་བརྩོན་ཞུ་བཞིན་ཡོད་པ་འདིའི་སྐོར་གསུངས་པ་དང་ཆབས་ཅིག་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་གནད་དོན་འདིའི་སྐོར་གསན་སྐབས་ཐུགས་དགྱེས་ཆེན་པོས་རྒྱབ་སྐྱོར་གནང་བཞིན་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་གྲོས་ཚོགས་འཐུས་མི་ཚོར་དམིགས་བསལ་ཐུགས་བརྩེ་བ་ཆེན་པོ་གནང་བ་མ་ཟད། མེས་པོ་དམ་པ་གྷན་དྷི་མཆོག་དང་འཚེ་བ་མེད་པ། དེ་བཞིན་ཞི་བདེ་སོགས་ཀྱི་སྐོར་ལ་ལམ་སྟོན་ཟབ་མོ་གནང་སོང་། དེ་རིང་གི་མཇལ་ཁ་དེ་ཧ་ཅང་བྱིན་རླབས་ཅན་ཞིག་བྱུང་སོང་བ་མ་ཟད། མགོན་པོ་གང་ཉིད་ནས་རྒྱ་གར་རྒྱལ་ཁབ་དང་རྒྱ་གར་གྱི་སྐད་ཡིག་བཅས་པའི་ཐད་ཐུགས་འགན་བཞེས་ཕྱོགས་འདི་རྟོགས་དུས་ང་རང་ཡིད་དབང་འཕྲོག་སོང་ཅེས་ཀྱང་གསུངས་སོང་། ཚོགས་ཆུང་དེའི་ཚོགས་མི་སྐུ་ཞབས་ལཀ་ཤྨི་ན་རཱ་ཡན་ཡ་དབ་ལགས་ཀྱིས། A group of MPs. ཁོང་རྣམས་བཞུགས་སྒར་དུ་སྐད་ཡིག་རྟོག་ཞིབ་ཆེད་ཕེབས་པ་དང་བསྟུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་བ་དེར་ཧ་ཅང་ཐུགས་དགྱེས་ཚོར་བྱུང་སྐོར་གསུངས་པ་དང་ཆབས་ཅིག་མགོན་པོ་གང་ཉིད་ནས་འཛམ་གླིང་ཞི་བདེ་དང་མཆེད་གྲོགས་དེ་བཞིན་གཞན་གཅེས་འཛིན་གྱི་བློ་བཟུང་བའི་ཐོག་ནས་ལས་དོན་བྱ་དགོས་པའི་ལམ་སྟོན་གནང་སོང་ཅེས་གསུངས་སོང་། ཡང་ལས་རིམ་གོ་སྒྲིག་གནང་མཁན་ཌོག་ཊར་ས་ཏེན་དར་སིང་ལགས་ནི་རྒྱ་གར་གྲོས་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཞིག་རེད་འདུག་པ་དང་། Compassion, brotherhood. Only this one. This is the only happen, only, only. ཁོང་གིས་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་གི་མི་མང་ཡོད་དོ་ཅོག་བདེ་བ་འདོད་མཁན་གཅིག་མཚུངས་ཡིན་སྟབས། དམག་ལ་སོགས་པའི་དཀའ་རྙོག་ཐམས་ཅད་ལས་སེལ་ཆེད་ཚང་མར་གཅིག་གྱུར་གྱི་བྱམས་པ་དང་འཚེ་བ་མེད་པ། མཆེད་གྲོགས་ཀྱི་བསམ་པ་འཛིན་རྒྱུ་དེ་གལ་ཆེ་ཡིན་པའི་ལམ་སྟོན་གནང་སོང་ཅེས་ཀྱང་གསུངས་སོང་། ཤེས་རྟོགས་བྱུང་བར་གཞིགས་ན། ཁོང་རྣམས་དེ་རིང་གི་ལས་རིམ་དེ་གྲུབ་པའི་རྗེས་བཞུགས་སྒར་ནས་ཕྱིར་ཐོན་གནང་གི་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཚེས་14ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་མ་ལེ་ཤི་ཡ་གི་སྲིད་བློན་མ་ཧ་ཐིར་མོ་མེད་སླར་ཡང་སྲིད་བློན་ལ་འདེམས་ཐོན་བྱུང་བ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་ཡོད་རེད། གི་ཚེས་14ཉིན་མོ་བཞུགས་སྒར་ལ་བོད་ཀྱི་བུད་མེད་ཚོགས་པ་གི་ཚོགས་ཆེན་ལ་བཅར་མཁན་འཐུས་མི་ཚོ་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་མཇལ་ཁ་དང་བཀའ་སློབ་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་གྱི་ནང་དོན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་བཅར་བ་རྣམས་ལ་མིའི་བྱམས་བརྩེ་ཉམས་ལེན་བྱ་དགོས་པའི་སྐོར་ལ་ལམ་སྟོན་སྩལ་གནང་མཛད་འདུག། དེ་ཡང་སྤྱི་ཟླ་5་པའི་ཚེས་11་ནས་16་བར་བཞུགས་སྒར་ཉེ་འདབས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ཀྱི་རྒྱུན་ལས་ལྷན་འཛོམས་ཀྱིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་སྔར་ལྷག་ཚགས་ཚུད་དང་སྲ་བརྟན་ཡོང་ཐབས་སུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ་སྐོང་ཚོགས་གནང་བཞིན་ཡོད་པ་ལྟར། ད་རང་སྔ་དྲོ་ཚོགས་བཅར་བ་རྣམས་ལ་རྒྱལ་བའི་ཕོ་བྲང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་ཤིག་ཐོབ་ཡོད་པ་དང་། སྐབས་དེར་མགོན་པོ་གང་ཉིད་ནས་བོད་ཀྱི་མི་རིགས་ཀྱི་བཟང་པོའི་གཤིས་སྤྱོད་སྐོར་ཕྱི་རྒྱལ་བ་ཙམ་མ་ཟད། རྒྱ་རིགས་ནས་ཀྱང་བསྔགས་བརྗོད་ཞུ་གི་ཡོད་སྐོར་དང་། དེ་བཞིན་བཙན་པོའི་དུས་ནས་ད་བར་བོད་པའི་ལོ་རྒྱུས་ཁྲོད་བོད་མི་རིགས་ཀྱི་དཔའ་མཛངས་སྙིང་སྟོབས་ལ་གཞིགས་ནས་བོད་པའི་འཐབ་རྩོད་མུ་མཐུད་གནས་ཡོད་པ་དག་གི་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་བ་དང་ཆབས་ཅིག་བྱས་ཙང་ང་ཚོ་ད་བཙན་བྱོལ་བ་ཆགས་ནས་མོས་གུས་བཅས་ཡོད་རེད་ཤེས་སོང་ང་། ང་ཚོ་དེ་ག་ཞིག་ང་ཚོ་གྲུབ་འབྲས་ཐོན་ཡ་དེ་ང་ཚོ་བཙན་བྱོལ་བོད་མི་ཡོངས་རྫོགས་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སོ་སོའི་སྐབས་བབ་ཀྱི་ལས་འགན་རུ་དེ་ཧུར་ཐག་པ་དང་སྒྲུབ་བྱས་དེ་འདྲའི་ཅིག་གི་ཐོག་ནས་ད་བྱུང་བ་རེད་མ་གཏོགས་ང་གཅིག་པོ་ཡོང་ཐབས་ཁོ་ཡོད་མ་རེད། ད་དེའི་ནང་ནས་ནི་བོད་མི་ཚོ་ཆ་བཞག་ན། ཁྱེད་རང་ཚོ་འདི་ངོ་ཤེས་མཁན་ཡོད་མེད་ཐག་ཆོད་ལ་ཟེར་ཏེ། གཞིས་ཀ་རྩེ་ཡོད་པ་དེ་ཐག་ཆོད་ཟེར་ཆོད་སྙིང་རྗེ། སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགོ་སྟོད་བུད་མེད་ཚོགས་པ་འགོ་སྟོད་ཅིག་བཙུགས་ཡང་བར་སང་དེ་ཉམས་པ་རེད། ད་འདི་སྐྱབས་སུ་ཆེ་པོ་རེད། འདུག་སེ་ལབ་བྱས། ད་ཨ་ནི་བུད་མེད་ཚོགས་པ་དེ་ཡང་གཞོན་ནུ་ཚོགས་པ་ཡོད་རེད། ཨ་ནི་བུད་མེད་ཚོགས་པ་དེ་བྱས་ཡང་སྐྱབས་སུ་ཆེ་ཡ་ཅིག་འདུག་ཟེར་ནས་ད་ཁྱེད་རང་ཚོ་དེ་ཡང་ཐག་ཆོད་ཟེར་བ་རེད། ད་ཁྱེད་རང་ཚོའི་ལས་འགན་གཙོ་བོ་དེ་ད་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བ། བུད་མེད་ཟེར་ཡ་དེ་ཁོ་ར་བའི་ལོ་ཇི་ཀ་ལི་ཅིག་མི་གཞན་དག་གི་སྡུག་བསྔལ་ལ་ཡང་ཏོག་ཙམ་ཅིག་བོད་ཀྱི་དོ་སྣང་བྱེད་ཡ་དེ་ཤུགས་ཆེ་ཡོད་རེད། དེ་བཤད་ཀྱི་འདུག་བ། Biologically, female more sensitive about others' suffering. དེ་བཤད་ཀྱི་འདུག་བ། དེའི་གློག་བརྙན་ཅིག་འདུག་བལྟས་ནས། མི་དཔེ་ན་ཟུག་དྲག་པོ་མྱོང་བསྡད་མཁན་ཅིག་གློག་བརྙན་ཅིག་འདུག་བསྟན་ཡོང་དུས། དེའི་ཕར་ལྟ་མཁན་དེ་བུད་མེད་ཅིག་དང་སྐྱེས་པ་ཅིག་དེ་བསྡད་བྱས་འདུག་ལྟ་དུས། ཨེ་ནི་སྙིང་གཡོ་ཡག་དང་ཅིག་དེ་འདྲས་ཀྱི་ཅིག་བོད་ཀྱི་མི་བཟོད་པའི་ལུས་ལ་ཡ་ཅིག་མི་བཟོད་པའི་རྣམ་པ་རུ་དཔེ་གསལ་པོ་ཐོན་ཡོང་མཁན་དེ་བུད་མེད་ཤུགས་ཆེ་ཟེར་བཤད་ཀྱི་འདུག་བ། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་རྒྱལ་ཡུམ་དང་རྒྱལ་ཡབ་གཉིས་ཀྱི་ཐུགས་གཤིས་ལ་གཞིགས་ནས་རྒྱལ་ཡུམ་ཆེན་མོ་བྱམས་བརྩེ་ཅན་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་དེང་སྐབས་བོད་པའི་སྤྱི་ཚོགས་ཙམ་མ་ཟད་གོ་ལ་སྤྱིའི་ཤེས་ཡོན་གྱི་སློབ་གསོའི་ནང་བྱམས་བརྩེའི་ཐད་ཤུགས་རྒྱག་རྒྱུར་ཐུགས་དགོངས་བཞེས་བཞིན་ཡོད་པ་དག་གི་སྐོར་ལ་གསུངས་སོང་ལ། ཁ་ནས་བཤད་བཞིན་པ་སྐད་ཆ་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ་བརྩེ་བ་ཟེར་དེ་ག་འདྲའི་ཅིག་ད་སྤུ་གུའི་འཚོ་བ་ཡོང་གི་ཡོད་པ་འདི་གལ་ཆེན་པོ་ཞིག་རེད་ཤག་ཤེས་སོང་ང་། སྤུ་གུ་ཁྱིམ་ཚང་ནང་ལོགས་ནས་བྱམས་བརྩེ་བསྐྱངས་ནས་དེ་འདྲའི་གི་པའི་འཚོ་བ་རུ་ཤུགས་ཆེན་པོ་ཡོད་དེ་ངེས་ཤིག་ཨེ་ནི་སློབ་སྦྱོང་ནང་ལ་ཕྱིན། ད་རིམ་པས་རིམ་པས་ཀྱི་ང་ཚོའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་དང་། ད་སློབ་སྦྱོང་གི་ཐོག་ནས་ཨེ་འདུག་པ་ངོ་སྤྲོད་བྱ་ཆེད་ད་དེ་ཚན་རིག་པ་ཚོས་ད་ག་རང་ཟེར་གི་འདུག་བ། བྱམས་བརྩེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ཨེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཅེས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བྱས་ཙང་ད་ཚན་རིག་གཞི་ལ་བཞག་པའི་ཐོག་ལ་ཚན་རིག་པ་ཚོས་ད་ག་ད་scientific finding གཞི་ལ་བཞག་པའི་ཐོག་ལ་ང་ཚོ་ཏན་ཏན་སློབ་སྦྱོང་ནང་ལོགས་ལ་ཡ་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ། བྱམས་བརྩེས་སེམས་ཀྱི་ཞི་བདེ་ཡོང་གི་ཡོད་པ། ལུས་པོའི་འཚར་ལོངས་ལ་ཕན་གྱི་ཡོད་པ་དེ་ཚོ་གྲས་དེ་ད། ངས་རྒྱ་གར་ཚོ་ད་བར་དེ་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་བོད་པའི་སྤུ་གུ་ཚོ་རེད་དེ་ཡོང་གི་རེད་ས། དེ་འདྲ་ཡིན་དུས་ག་ད་ང་ཚོ་བོད་མི་རིགས་བཙན་བྱོལ་ཆགས་ནས་བོད་མི་རིགས་ཆགས་འཇིག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་ཚོའི་མི་རབས་འདི་གི་མི་དགོས་བཅས་ཡོད་རེད། ས་ཁ་སང་ཡང་ལས་བྱེད་ང་ཚོ་རྙིང་པ་དེ་འདྲ་མང་པོ་ཅིག་ང་དེ་ཐུག་བྱས་དེ་དུས་ལབ་རྒྱུ་བྱུང་། ད་ང་ཚོ་མི་རབས་འདི་གི་བོད་གངས་ཅན་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གཟིགས་ཀྱི་ཡོད་རེད་ལ། ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་ཐུབ་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་མི་རབས་འདི་ད་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ད་ཆོས་དང་རིག་གཞུང་ཨ་ནི་ཐོག་ལ་ཡང་ཞབས་འདེགས་སྒྲུབ་མཁན་དེ་གི་ལས་བཟང་པོ་བསགས་ཡོད་རེད། ས་ང་ཚོ་ད་ཚེ་འདི་ལ་ལས་བཟང་པོ་བསགས་བཞག་པ་དེ་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡག་ཅིག་ང་ཚོ་ལས་བསགས་ཡོད་རེད། ཤེས་སོང་ང་། གཞི་རྩའི་བོད་ཀྱི་བུད་མེད་ལྷན་ཚོགས་ནི་བཙན་བྱོལ་ནང་ཕྱི་ལོ་1984་ལོར་སྒྲིག་འཛུགས་སླར་གསོ་གནང་སྟེ། ད་བར་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་པའི་བུད་མེད་ཀྱི་ནུས་པ་གོང་འཕེལ་སླད་ལས་འགུལ་སྣ་མང་སྤེལ་མཁན་གྱི་བོད་པའི་བུད་མེད་ཀྱི་ཚོགས་པ་གཅིག་པུ་དེ་ཡིན་པ་དང་། ཚོགས་པ་དེར་ས་གནས་ཡན་ལག་56་ཡོད་པ་རེད། ཁ་སང་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཟླ་བ་5་པ་གི་ཚེས་16། ས་ག་ཟླ་བ་གི་ཚེས་10་ཉིན་མོ། ཨ་ནི་རྗེས་གནང་བྱེད་ཡ་དེ་ཨ་ནི་དེ་འདི་རིན་འབྱུང་བརྒྱ་རྩའི་ནང་ལ་ཡོད་བསྡད་པའི་ཨ་ནི་སྤྱན་རས་གཟིགས་ཇོ་ལུགས་ཐུགས་རྗེ་ཆེན་པོ་གཙོ་འཁོར་གསུམ་ཡོད་རེད། དེ་འདུམ་བདེ་པོ་བྱས་ཡག་པོ་ཡོད་རེད་ཟེར་ན་ངས་དེ་ནས་མར་རྗེས་གནང་ཅིག་སྟོན་དགོས་བསམ་དྲན་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཇོ་ལུགས་སྤྱན་རས་གཟིགས་ཀྱི་ཡིག་དྲུག་མ་གི་རྗེས་གནང་བཀའ་དྲིན་སྩལ་གནང་མཛད་ཡོད་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་འུ་ཐུག་མ་ཐུབ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཟླ་བ་ལྔ་པ་གི་ཚེས་10ཉིན་མོ་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་འོག་མ་གི་ཚོགས་གཙོ་དང་གྲངས་ཉུང་ཚོགས་པ་གི་འགོ་ཁྲིད་ལྕམ་ནེན་སི་པེ་ལོ་སི་གཉིས་ཀྱིས་ཨ་མི་རི་ཀ་གི་རྒྱལ་སྤྱི་གི་ཆོས་དད་རང་དབང་ལྷན་ཁང་གི་འཐུས་མི་བསྟན་འཛིན་རྡོ་རྗེ་ལགས་སླར་ཡང་འཐུས་མི་ལ་བསྐོས་ཡོད་པའི་གནས་ཚུལ་ཐོན་ཡོད་རེད། ཚེས་12ཉིན་མོ། བོད་ཀྱི་བུད་མེད་ཚོགས་པའི་སྐབས་12པ་གི་ཚོགས་ཆེན་བཞུགས་སྒར་ས་གི་ས་རཱ་བོད་ཀྱི་མཐོ་སློབ་ལ་འགོ་བཙུགས་ཡོད་རེད། ཚེས་13ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནི་གི་གཞུང་མང་གཉིས་ལ་བོད་མི་ལ་རོགས་རམ་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཡོད་པའི་མཛད་སྒོ་ས་ལ་གསུང་བཤད་དང་བོད་མི་མང་ལ་བཀའ་སློབ་གནང་ཡོད་རེད། ཚེས་15ཉིན་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་མཛད་འཕྲིན་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས། བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེང་སང་འཇར་མ་ནི་ནང་ལ་འཚམས་འདྲི་གཟིགས་སྐོར་གནང་མུས་ཡིན་པ་ལྟར། ཡུལ་དེའི་DW་བརྙན་འཕྲིན་གྱིས་ཁོང་ལ་བཅར་འདྲི་ཞིག་ཞུ་བའི་སྐབས་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་དཀའ་རྙོག་སེལ་རྒྱུར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པ་ཚོ་དང་ལྷན་དུ་བཀའ་མོལ་གནང་དགོས་པའི་འབོད་སྐུལ་གནང་བཞག། སྲིད་སྐྱོང་མཆོག་གིས་གཟའ་ཟླ་བའི་ཉིན་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་པའི་སྐབས་ལ། ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་Claudia Roth གྱིས་ཁོང་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་དང་། ལྕམ་Claudia ཡིས་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་ཞུས་གནང་བའི་སྐབས་ལ་གསུང་བཤད་ཅིག་གནང་སྟེ། ངས་རང་ཉིད་བོད་ཀྱི་གྲོགས་པོ་ཞིག་གི་ཚུལ་དུ་མིན་པར། འཇར་མ་ནི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་གྱི་ངོ་བོའི་ཐོག་ནས། གཞུང་འབྲེལ་གྱི་ཕེབས་བསུའི་སྣེ་ལེན་ཞུ་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་ཆེན་པོ་ཡོང་གི་འདུག། རྒྱ་ནག་གིས་བོད་ནང་ཆོས་བྱེད་མཁན་ཚོར་གདུག་རྩུབ་མནར་གཅོད་གཏོང་བ་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་བྱེད་ཀྱི་ཡོད་པ་སོགས་ཀྱི་རྐྱེན་གྱིས། བོད་མི་152རྒྱ་གཞུང་ལ་ངོ་རྒོལ་བྱ་རྒྱུར་རང་ལུས་མེར་སྲེག་བཏང་དགོས་བྱུང་ཡོད་པར་བློ་ཕམ་ཆེན་པོ་ཡོང་གི་ཡོད་པ་དང་། རྒྱ་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་རུ་འཇུག་རྒྱུར་ང་ཚོས་ཡུལ་དེའི་ཐོག་ལ་དངོས་ཤུགས་བརྒྱུད་གསུམ་ནས་གནོན་ཤུགས་སྤྲོད་དགོས་ཀྱི་འདུག། ང་ཚོས་བོད་མིའི་གནས་སྟངས་ལ་སྣང་ཆུང་ཁྱད་གསོད་བྱས་ཏེ་བརྗེད་དུ་བཅུག་པ་ཡིན་ན། ང་ཚོས་དོན་དངོས་ཐོག་ལ་བོད་མི་ཚོ་བསད་དུ་བཅུག་པ་དང་འདྲ་མཚུངས་ཤིག་ཡིན་པ་དང་། ང་ཚོས་རྒྱ་གཞུང་ལ་བོད་མི་ཚོར་སྡུག་སྦྱོང་མནར་གཅོད་བཏང་དུ་འཇུག་རྐྱང་བྱས་པ་ཡིན་ན་འགྲིག་ཐབས་རྩ་བ་ནས་མི་འདུག་ཅེས་གསུངས་བཞག། ལྕམ་Claudia Roth གྱིས་བཙན་བྱོལ་བོད་མིའི་གནས་སྟངས་ལ་གཟིགས་ཞིབ་གནང་རྒྱུར་དེ་སྔོན་ཕྱི་ལོ་2015ལོར་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་ལ་ཕེབས་མྱོང་ཡོད་པ་དང་། བོད་མི་ཚོས་དེ་སྔོན་ཕྱི་ལོ་1959ལོར་རྒྱ་ནག་གི་བཙན་འཛུལ་ལ་རང་དབང་སྒེར་ལངས་བྱས་པའི་གསུམ་བཅུའི་དུས་དྲན་56པ་དེར་སྲུང་བརྩི་ཞུ་བའི་མཛད་སྒོ་ཁག་ལ་གཟིགས་ཞིབ་གནང་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེས་ཁེ་ཉིན་དེ་སྔོན་རྒྱ་ནག་དང་ཉི་ཧོང་གཉིས་ཀྱི་ནང་ལ་འཇར་མ་ནི་གཞུང་ཚབ་ཆེན་མོ་གནང་མྱོང་ཡོད་པ་མཁས་དབང་ཝོལ་ཀར་སི་ཊེན་ཛེལ་མཇལ་འཕྲད་གནང་སྟེ་བོད་དོན་སོགས་ཀྱི་སྐོར་ལ་བཀའ་གྲོས་གནང་ཡོད་འདུག། འཇར་མ་ནིའི་བརྙན་འཕྲིན་DW་ཡིས་སྲིད་སྐྱོང་བློ་བཟང་སེང་གེ་ལ་བཅར་འདྲི་ཞིག་ཞུས་ཡོད་པ་དེ་ཡུལ་དེའི་བརྙན་འཕྲིན་གྱིས་རྒྱང་སྲིང་བྱས་ཡོད་པ་དང་། བརྙན་འཕྲིན་ཁང་གི་གསར་འགོད་པ་དེས་རྒྱ་ནག་གིས་བོད་མི་ཚོར་ཐ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་ཀྱང་ཉར་ཚགས་བྱེད་དུ་འཇུག་གི་མེད་དུས། རྒྱ་ནག་གིས་བོད་ཀྱི་གནས་སྟངས་བཟང་དུ་གཏང་རྒྱུར་བོད་མིའི་ཆོས་དད་རང་མོས་སོགས་ཀྱི་ཐོབ་ཐང་ཁག་ཡར་རྒྱས་གཏང་རྒྱུའི་ཐུགས་རེ་གནང་གི་ཨེ་ཡོད་ཅེས་བཀའ་འདྲི་ཞུས་ཡོད་པར་སྲིད་སྐྱོང་མཆོག་གིས། It's odd that, you know, China claimed itself to be a rising superpower, so ཡ་མཚན་པ་ཞིག་ལ་ཕྱོགས་གཅིག་ནས་རྒྱ་ནག་གིས་རང་ཉིད་སྟོབས་ཆེན་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་ལུགས་ཤོད་ཀྱི་ཡོད་པ་དང་། ཕྱོགས་གཞན་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོས་ཁོང་ཚོར་ཉེན་ཁ་བཟོ་གི་ཡོད་པའི་འཇིགས་སྣང་བྱས་ཏེ་༸གོང་ས་མཆོག་ལ་ཁོང་ཚོ་ཞེད་ཀྱི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་ནང་གི་བོད་མི་ཚོའི་ཁྲོད་དུ་སྤྱི་མོས་ཤིན་ཏུ་ཆེ་བ་དང་། ཆོས་ཕྱོགས་ཀྱི་ཆ་ནས་གང་ཉིད་བོད་མིའི་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་ཡིན་པས། བོད་མི་ཚོས་གང་ཉིད་མཇལ་འཕྲད་ཞུ་འདོད་ཡོད་པ་དང་། མ་མཐར་གང་ཉིད་ཀྱི་སྐུ་པར་ཙམ་ཞིག་ཉར་འདོད་བྱེད་ཀྱི་ཡོད་རེད། བྱས་ཙང་གང་ཉིད་ནི་བོད་ཀྱི་དཀའ་རྙོག་སེལ་རྒྱུར་ ཕན་ཐོགས་མཛད་མཁན་ཞིག་ཡིན་པ་ལས་བོད་ཀྱི་དཀའ་རྙོག་སེལ་རྒྱུར་འགོག་རྐྱེན་བཟོས་གནང་མཁན་ཞིག་རྩ་བ་ནས་མ་རེད་ཅེས་གསུངས་འདུག། ཡང་བརྙན་འཕྲིན་གྱི་གསར་འགོད་པས་ཁྱེད་རང་གིས་ང་ཚོའི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་ཀླའུ་ཌི་ཡ་རོཐ་མཇལ་འཕྲད་གནང་ཡོད་རེད། ཡིན་ན་ཡང་ང་ཚོའི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་རྒྱ་ནག་ལ་ཕེབས་ཐོན་གནང་གི་ཡོད་པ་དང་དུས་མཉམ་འཁེལ་ཏེ་ཁྱེད་རང་གིས་མཇལ་འཕྲད་གནང་ཡོད་མ་རེད། ལྕམ་མར་ཀེལ་མཆོག་རྒྱ་ནག་ལ་ཕེབས་ཀྱི་ཡོད་པ་སོང་ཙང་ཁྱེད་རང་གིས་ལྕམ་མར་ཀེལ་མཆོག་ལ་ལྗགས་ལན་གྱི་རིགས་ག་རེ་གནང་གི་ཡོད་ཅེས་བཀའ་འདྲི་ཞུས་ཡོད་པར་སྲིད་སྐྱོང་མཆོག་གིས། Germany is an inspiration for many countries around the world because this is where the འཇར་མ་ནི་ནི་འཛམ་གླིང་གི་ཡུལ་ཁག་མང་པོ་ཞིག་ལ་སེམས་འགུལ་གཏོང་མཁན་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཞེ་ན། འཇར་མ་ནི་ཡིས་གྱང་ལྡེབས་ཆེན་མོ་དེ་རྩ་གཏོར་བཏང་སྟེ་དེ་སྔའི་འཇར་མ་ནི་ཤར་ནུབ་གཉིས་གཅིག་གྱུར་ཟླ་སྒྲིལ་བཏང་ཡོད་རེད། ལྕམ་མར་ཀེལ་མཆོག་གིས་རྒྱ་ནག་གི་འགོ་ཁྲིད་ཚོར་གནད་དོན་དེའི་སྐོར་ལ་གླེང་མོལ་གནང་སྟེ་རྒྱ་ནག་གིས་བོད་ནང་གདུག་རྩུབ་མནར་གཅོད་གཏོང་པའི་གྱང་ལྡེབས་ཆེན་པོ་ཞིག་ཡོད་པ་དེ་རྩ་གཏོར་བཏང་སྟེ། བོད་ཀྱི་དཀའ་རྙོག་སེལ་རྒྱུར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གི་སྐུ་ཚབ་ཚོའི་དབར་བཀའ་གྲོས་དབུ་འཛུགས་གནང་དགོས་པའི་བརྒྱུད་སྐུལ་གནང་བའི་རེ་འདུན་ཞུ་གི་ཡོད་ཅེས་གསུངས་འདུག། ཡང་བརྙན་འཕྲིན་གྱི་གསར་འགོད་པས་བཀའ་འདྲི་གཞན་ཞིག་ཞུས་པའི་བཀའ་ལན་དུ་སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་ཀྱི་དཀའ་རྙོག་སེལ་རྒྱུར་དུས་དང་རྣམ་པ་ཀུན་ཏུ་རྒྱ་ནག་དང་མཉམ་དུ་བཀའ་མོལ་གནང་རྒྱུར་གྲ་སྒྲིག་ཨང་གསར་རེད་ཅེས་གསུངས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་15་ཉིན་མོ་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་བ་གི་སློབ་གསོ་ལྷན་ཁང་གི་བཀའ་ཁྱབ་གཞིར་བཟུང་ཆབ་མདོ་གྲོང་ཁྱེར་བྱིས་གསོ་ཁང་གི་མི་མང་ཚོ་ལ་ས་ག་ཟླ་བ་རིང་ལ་ཕྱི་ཕྱོགས་ཀྱི་བྱ་སྒོ་སྤེལ་མི་ཆོག་རྒྱུ་ཡོངས་གྲགས་བཟོས་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གིས་གནས་ཚུལ་སྤེལ་ཡོད་རེད། ཚེས་16་ཉིན་མོ་ཨ་མི་རི་ཀ་གི་མངའ་སྡེ་ཨོ་ཧ་ཡོ་གི་རྫོང་བརྒྱད་པ་གི་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་བར་བརྒལ་འོས་བསྡུ་ནང་ལངས་མཁན་མང་གཙོ་ཚོགས་པ་གི་འོས་མི་ཉེ་རྒྱུད་རྒྱ་གར་དང་བོད་པ་ཡིན་པ་ཨབ་ཏབ་ཀརྨ་སིང་པིར་བལ་ལ་མང་གཙོ་ཚོགས་ཁང་གི་སྔོན་འགྲོ་གི་འོས་བསྡུ་ནང་རྒྱལ་ཁ་རག་ཡོད་པའི་གནས་ཚུལ་ཐོན་ཡོད་རེད། ད་ཟླ་བ་11་པ་ནང་སྤྱི་མཐུན་ཚོགས་པ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལ་ཐེངས་མ་མང་པོ་འདེམས་ཐོན་བྱུང་ཟིན་དེ་ལ་མང་གཙོ་ཚོགས་པ་གི་འོས་མི་ཨ་ཏབ་ཀརྨ་གིས་ཕམ་ཉེས་གཏོང་ཐུབ་ཀྱི་ཡོད་རེད། ཚེས་17་ཉིན་མོ། ཕྱི་ལོ་2018་ལོ་གི་བོད་ཀྱི་ཞི་རྒོལ་ཆེན་མོའི་སྐབས་རྒྱ་ནག་གཞུང་གིས་འཇུ་བཟུང་བོད་རྫ་ཆུ་ཁ་ནས་ཡིན་པ་ཟླ་ཁར་བཏང་ཡོད་པའི་གནས་ཚུལ་ཤེས་པ་དང་ཚེ་རིང་ཞེས་ལགས་ཀྱིས་གནས་ཚུལ་གོ་སྒྲིག་གནང་ཟིན་གྱི་ནང་དོན་ལ། སྤྱི་ལོ་2008་ལོའི་ཞི་རྒོལ་ཆེན་མོ་གི་སྐབས་སུ་རྒྱལ་ས་ལྷ་ས་ནས་བཟུང་བའི་བོད་མི་ཟླ་ཤར་ལགས་རྒྱ་ནག་གཞུང་གིས་ལོ་ངོ་10་ཙམ་ལ་བཙོན་ཁང་དུ་བཅུག་པའི་རྗེས་ད་ལྟ་གློད་གྲོལ་བཏང་ཡོད་འདུག། ཟླ་ཤར་ལགས་ཀྱི་བུ་མོ་བསྟན་འཛིན་ཉི་སྒྲོན་ལགས་ཀྱིས་ཨོ་སི་ཁྲུ་ལི་ཡ་ནས་རང་གི་པཱ་ལགས་ཀྱི་གནས་ཚུལ་སྐོར་ལ་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་རོགས་ཞུ་གི་ཡིན། བསྟན་འཛིན་ཉི་སྒྲོན་ལགས། ད་པཱ་ལགས་ག་དུས་གློད་གྲོལ་བཏང་ཤག་འདུག། ཨོ། བཀྲ་ཤིས་བདེ་ལེགས། ཨ་ནི་པཱ་ལགས་ཨ་ནི་ཁ་སང་ཕྱི་ཟླ་5་པའི་གི་ཚེས་15་ལ་ནི་རེས་གཟའ་མིག་དམར་ལ་ཨ་ནི་གློད་གྲོལ་བཏང་རེད། ད་ཏ་རིག་15་ནི་ཞོགས་ཀའི་ཆུ་ཚོད་བོད་ཀྱི་ཆུ་ཚོད་བལྟས་ན་ཆུ་ཚོད་10་པ་ཡིན་ས་རེད། བོད་ནས་15་ནས་མར་ཐོན། 15་ནས་ཐོན་བྱས་ཨ་ནི་ད་ཕ་ཡུལ་ལ་ད་ཉེན་རྟོག་པ་དང་མཉམ་དུ་བའི་ཉེན་རྟོག་པ་སྐྱེལ་རུ་བ་མ་ནང་ལ། འོ་ནང་སྐྱེལ་ནས་ཨ་ནི་བོད་ཀྱི་ཆུ་ཚོད་5་དང་ཕྱེད་ཀ་ས་ཨ་ནི་ངེད་ཀྱི་ནང་ད་ང་རང་གི་ནང་ཡོད་རོ་ཨ་མ་ལགས་ད་ཁོང་ང་ཚང་ནང་རྫ་ཆུ་ཁ། ཨོ་དེ་ལ་ཨ་ནི་ཨོ་རྫ་ཆུ་ཁ་ནང་ཨ་ནི་ང་རང་ཚོ་བསྡད་ས་ནང་ལ་ཨ་ནི་ཉེན་རྟོག་པ་ཐུག་ཕྱིན་ནས་ཕར་རྩིས་སྤྲད་བཏང་ཤག། ཨ་ལེ་ལགས་སོ་ལགས་སོ། ལྷ་ས་ནས་གློད་གྲོལ་བཏང་གི་རོ། ལྷ་ས་གི་བཙོན་ཁང་གང་ཡིན་ན། ལའོ་རེད། ལྷ་ས་གི་གྲྭ་བཞི་བཙོན་ཁང་ནས་རེད། གྲྭ་བཞི་བཙོན་ཁང་། རེད་རེད་རེད། 2008་གི་ལོ་ལ་འཛིན་བཟུང་བྱས་རེད་བ། ལའོ་རེད། ཨོ་ལོ་10་རེད། ཨོ་ལོ་10་དང་ཟླ་བ་2་འགྲོ་རེད། ཨ་ནི་ལོ་10་འདི་ལ་པཱ་ལགས་ནག་ཉེས་ག་རེ་བཙུགས་རེད། ཁྲིམས་ཐག་གཅོད་དུས་གང་། ཁྲིམས་ཐག་གཅོད་ཡས་དེ་རྒྱུ་མཚན་དེ་ཨ་ནི་རྒྱ་བཙོང་བ་འགྲོ་དང་ཨ་ནི་འོ་དེ་འདྲའི་མིང་ཅིག་ཐོན་ཏེ་ད་ཁོ་རང་ལ་ཨ་ནི་ཁྲིམས་གཅོད་བཏང་ཤག། ཨ་ནི་རྒྱ་བཙོང་བ་དང་ཨ་རྒྱ་ག་རེ་རྒྱལ་ཁབ་ཁ་དེ་གཉིས་ལ་འོ་ར་ད། འོ་དེ་འདྲའི་གི་ཨ་ནི་མིང་ཐོག་ལ་ཨ་ནི་ཁོ་རང་ཨ་འདྲས་བྱས་ནས་ཐོབ་ནས་ཨ་ནི་ལོ་10་ཁྲིམས་ཐག་བརྒྱབ་རེད། ལགས་སོ་ལགས་སོ། ཨ་ནི་ཐོག་མ་དེ་ལ་ད་ལྷ་ས་ནས་ད་ལྟ་ཕྱི་ལོ་2008་གི་ལོ་ཕྱི་ཟླ་3་པ་གི་ནང་ལ་ཞི་བའི་ངོ་རྒོལ་ཆེན་མོ་དེའི་སྐབས་དེ་ལ་སོང་ཡིན་ས་རེད། རེད་ལགས། རེད། 2008་རེད། 2008་ཀྱི་ཕྱི་ཟླ་3་པའི་ཚེས་15་ལ་རེད། ཞི་བའི་ངོ་རྒོལ་སྐབས་ལ་ཨ་ནི་འཛིན་བཟུང་བྱས་རེད། པཱ་ལགས་བྱས་སྤོ་ལགས་ཁོང་ཚོ། ལགས་སོ་ལགས་སོ། ཨ་ནི་པཱ་ལགས་མཉམ་དུ་ད་ལྟ་ནང་མི་གཞན་པ་ཡང་འཛིན་བཟུང་ཞུས་ཡིན་ན། པཱ་ལགས་མཉམ་དུ་འཛིན་བཟུང་ད་འཛིན་བཟུང་ན་ནི་ངའི་སྤོ་ལགས་བྱས་རེད། ད་སྤོ་ལགས་ད་ལོ་68་ཚོའི་ཁྲིམས་ཐག་ལོ་5་མ་གཏོགས་རྒྱག་ཆོག་མི་འདུག་ཨ། ཨ་ནི་ལོ་5་མ་གཏོགས་རྒྱག་མ་ཆོག་དེ་པཱ་ལགས་སྤོ་ལགས་ད་2012་ལོ་ལ་གློད་བཏང་ད་གློད་གྲོལ་ཐོབ། སྤོ་ལགས་ཀྱི་མཚན་ལ་ག་རེ་ཡིན་ན། སྤོ་ལགས་ཀྱི་མཚན་ལ་ ཨ་ཏི་ཚུལ་ཁྲིམས་བློ་གྲོས་བསྟན་འཛིན་ལབ་ཀྱི་ཡོད་རེད། ཡིན་ནའི་མང་ཆེ་ཅིག་གིས་ཨ་ནི་ཨ་ཏི་ལབ་ཀྱི་ཡོད་རེད། ཨ་ཏི་བླ་མ་ལབ་ཀྱི་ཡོད་རེད། ཡིན་ད་ང་ཚོ་ད་ལྟ་དབོན་པོ་དགོན་པ་གི་བླ་མ་རེད། ལགས་སོ་ལགས་སོ་ལགས་སོ། ཟླ་ཆུ་ཁ་གི་ཡིན་རེད། ཨོ་སེར་ཤུལ་ཨ་ནི་རྫོང་ནང་ནས་ཡི་གྲོང་སྡེ་དབོན་པོ་ལབ་ཀྱི་ཡོད་དེ་དབོན་པོ་དགོན་པ་ཅིག་ཡོད་རེད་བ། ཨོ་དེ་གི་དེ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་17ཉིན་བོད་ཀྱི་བུད་མེད་ཚོགས་པས་བཞུགས་སྒར་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ངོས་འཛིན་གནང་ཟིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བཟོ་བར་ལོ་23འཁོར་བའི་ཉིན་མོ་སྲུང་བརྩི་དང་འབྲེལ་པཎ་ཆེན་རིན་པོ་ཆེ་གིས་གཙོས་རྒྱ་ནག་གིས་བཙན་བྱོལ་བཟོས་ཡོད་པ་བོད་ཀྱི་ཆབ་སྲིད་བཙོན་པ་ཚང་མ་གཏོང་དགོས་རྒྱུ་དགོས་འདུན་བཏོན་པར་ཁྲོམ་སྐོར་བཟོས་ཡོད་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་འུ་ཐུག་མ་ཐུབ། ལས་རིམ་ཕྱོགས་སྒྲིག་ཡོང་ཁྱེད་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of Americaཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། རྒྱུན་དུ་དང་ལྷག་པར་དུ་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་གྱི་སྐབས་སུ་སྟོན་པའི་བཀའ་དྲིན་རྗེས་དྲན་ཞུ་དུས་སྟོན་པས་གསུངས་པའི་ཆོས་ཀྱི་བསླབ་བྱ་རྣམས་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་བྱེད་དགོས་ལུགས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་མཛད་པ་ཞིག་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། མདོ་ལས། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཞེས་པའི་གོ་དོན་འགྲེལ་བཤད་སྩལ་གནང་མཛད་པ་ཞིག་གཤམ་དུ་གསན་རོགས་གནང་། ད་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན། ལོ་2000ད་ཧ་ལམ་600ཙམ་གྱི་ད་ཡོངས་གྲགས་བརྩིས་ན་ལོ་2600ཙམ་གྱི་གོང་ལ་ཡ། ད་འཛམ་གླིང་འདིའི་སྒང་ལ་ཡ་བྱོན་བྱས། དེས་ད་གསུངས་པའི་ཆོས་ཚུལ། སངས་རྒྱས་ཀྱི་བསྟན་པ་ཟེར་ཡ་འདི་དུས་ད་ལྟ་བར་དུ་ད་གནས་བྱས་ཡོད་བསྡད་པས། ད་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ཨེ་ནི། སྡིག་པ་མ་བྱེད། དགེ་བ་སྒྲུབ། ཨེ་ནི་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད། སྡིག་པའི་ལས་སྤོང་དགོས་ཡ་དང་། ཅིག་དགེ་བའི་ལས་སྒྲུབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། ཨེ་ནི་བདེ་བ་དང་སྡུག་བསྔལ་ཟེར་ཡ་འདི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས། ཨེ་ནི་འབྲས་བུ་སྡུག་བསྔལ་ཟེར་ཡ་དེ་ང་ཚོ་མ་འདོད་པ་ཡིན་དུས་ཙང་ནས་འདི་མ་ཡོང་ཡག་གི་ཐབས་ཤེས་དེ། འབྲས་བུ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་སྡིག་པ་ཟེར་ཡ་དེ་ཨེ་ནི་སྤོང་དགོས་པ་རེད་གསུངས་པ་ཡིན་པ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། ད་བདེ་སྐྱིད་ཟེར་ཡ་དེ་ང་ཚང་མ་ལོག་འདོད་ཀྱི་ཡོད་པ་ཡིན་དུས། བདེ་སྐྱིད་ཟེར་ཡ་གི་རྒྱུ་དེ་དགེ་བར་སྤྱོད་པའམ་ཅིག་ལས་བཟང་པོ་ཞིག་བསགས་པ་ཡིན་ན། དེ་ལ་བརྟེན་ནས་ཨེ་ནི་འབྲས་བུ་བདེ་སྐྱིད་ཡོང་གི་ཡོད་པ་ཡིན་དུས་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་པ་རེད། ད་འོ་ན་སྡིག་པ་དང་དགེ་བ་ཟེར་ཡ་དེ་ག་རེ་ཟེར་ན། སྡིག་པ་ཟེར་ལབ་ན་གནོད་པར་བྱེད་པ། བི་ཀའི་འཇིགས་པར་བྱེད་པ། ཨེ་ནི་བི་ཀའི་ད། གང་ལྟར་བི་ཀའི་གནོད་པའི་རང་བཞིན་ཅན་གཅིག་ལ་སྡིག་པ་ཟེར་གྱི་ཡོད་པ་རེད། དེ་འདྲ་ཡིན་དུས། བྱ་བ་གང་ཞིག་བྱ་བ་དེ་སྒྲུབ་པའི་སྐབས་ལ་ཡ། ཨེ་ནི། གང་ཟག་གཞན་དག་ལ་ཡ། བི་ཀའི་མི་བདེ་བ་ཡོང་ཡ། གང་ཟག་གཞན་དག་མ་སྐྱིད་པ་ཡོང་ཡ། སྡིག་པར་བྱེད་ཡ། འཇིགས་པར་བྱེད་ཡ། དེ་འདྲའི་གི་བྱ་བ་དེ་ལ་སྡིག་པ་ཟེར་གྱི་ཡོད་པ་རེད། དེ་ཙམ་དུ་མ་ཟད་པའི་དགའ་རོགས་ཤིག་གི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ལུས་ངག་གི་ལས་གང་ཞིག་སྒྲུབ་པའི་སྐབས་ལ་ཡ། སྒྲུབ་པ་པོ་རང་གི་བློ་དེ། ཅིག་བློ་ཡ་ཅིག་འཁྲུག་བསྡད་མཁན་ཅིག་མ་སྐྱིད་པ་ཆགས་བསྡད་མཁན་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ལས་དེ་བསགས་ཡོང་གི་ཡོད་རེད། ལས་གནོད་པའི་ལས་དེ་ཡོང་གི་ཡོད་རེད། དཔེར་ན་སྲོག་གཅོད་པ་ཟེར་ལབ་ན། ད་ཕ་རོལ་པོའི་སྲོག་ལ་ཡ་དེ་གས་ད་ག་རེ་གནོད་པ་བྱེད་ཀྱི་ཡོད་རེད། ཕ་རོལ་པོའི་སྲོག་བཅད་ནས་ཕ་རོལ་པོའི་ལུས་སྲོག་ཕྲལ་བ་བྱེད་ཀྱི་ཡོད་རེད། ད་ནི་ང་རང་ཚོ་སུ་དང་སུ་ཡིན་ནའི་རང་གི་སྲོག་ཟེར་དེ་གཅེས་པོ་ཆགས་ཀྱི་རེད་པ། སོ་སོ་སོའི་དཔེ་གཅེས་པོ་གཅེས་ཤོས་རུ་བྱེད་དེ་དེ་ལ་ཡ་གནོད་པ་བྱས་ཡོང་མཁན་དེ་ད་ཁོ་སྡིག་པར་བྱེད་མཁན་རེད་འདུག་པ། དེ་འདྲའི་འདྲ་བའི་ཕ་གིའི་ཕ་རོལ་པོའི་རྩིས་པོ་ཞེ་དྲག་སོ་སོ་རང་ང་རང་ནང་བཞིན་བྱས་ནས་རང་གི་སྲོག་ལ་རྩིས་པོ་ཞེ་དྲག་བྱེད་ཡག་གི་སྲོག་དེ་ལ་ཕ་གིའི་ཕ་རོལ་པོའི་སྲོག་ལ་ཅིག་བརྩེ་བའི་བློ་དང་ཅིག་དེ་ལ་གུས་ཞབས་བྱེད་ཡག་ཟེར་མེད་པ་བྱས་བྱས་ སྲོག་ཕྲལ་བར་བྱེད་ཡག་གི་དེ་འདྲའི་གི་བྱ་བ་དེ་སྒྲུབ་པའི་གནས་སྐབས་ལ་ཕ་རོལ་པོ་ལ་ཁྲོ་བའི་སེམས། སྡང་བའི་སེམས། བརྣག་པའི་སེམས། དེ་འདྲ་ཞིག་བློ་ཞིག་སྐྱེས་པའི་ཐོག་ནས་ཨ་ནི་ཕ་རོལ་པོའི་སྲོག་འཕྲོག་པར་བྱེད་ཡག་གི་བྱ་བ་དེ་བྱེད་ཀྱི་རེད་མ་གཏོགས། ཨ་ནི་ཕ་རོལ་པོ་ལ་བརྩེ་བའི་སེམས་ཀྱིས་སྲོག་འཕྲོག་མཁན་ཡོང་གི་མ་རེད་པ་ད། བྱེད་དུས་ཙང་ནས་དེ་འདྲའི་གི་ཕ་རོལ་པོ་ལ་ཡང་སེམས་པས་ཁྲོས་བྱས་སེམས་པས་གནོད་པའི་སེམས་ཤུགས་ཆེན་པོ་སྐྱེས་པའི་ཁ་ཐུག་དེ། སེམས་འདི་སྐྱེས་བསྡད་མཁན་སོ་སོ་རང་ཉིད་ཆ་བཞག་ནས་སེམས་སྐྱིད་པ་གང་ཡང་ཡོད་མ་རེད། སོ་སོ་ལ་སྡིག་པ་བྱས་ཡོང་གི་འདུག་བ། མདོར་ན་རང་གཞན་གཉིས་ཀ་ལོག་ལ་ཡ། རང་གཞན་གཉིས་ཀ་ལོག་ལ་ཡ་བོད་ཀྱི་གནོད་པའི་བྱ་བ་སྡིག་པར་བྱེད་མཁན་དེ་འདྲ་ཞིག་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད། ཀུན་སློང་དུ་བཅས་པ་ལ་ཡ་ཨེ་ནི་སྡིག་པའི་ལས་དང་སྡིག་པའི་སེམས་ཟེར་ནས་ཟེར་གྱི་ཡོད་རེད། ད་དགེ་བ་ཟེར་ཡ་དེ་དགེ་ཞིང་ཤིས་པ་ཟེར་ལབ་ན་བཀྲ་ཤིས་པར་འགྱུར་བ་ད། དགེ་བར་གྱུར་ཅིག་བཀྲ་ཤིས་པར་གྱུར་ཅིག་ཟེར་ནས། བཟང་པོའི་སྐད་ཆ་རེད་པ་ད། ད་དེ་འདྲ་ཡིན་དུས་ཙང་ནས། ལས་གང་ཞིག་གི་ལས་དེ་ཨེ་ནི་ཕ་རོལ་པོའི་རྒྱུད་ལ་ཡ་ཅིག་དགའ་བདེ་སླེབས་ཡ་འདྲ་བོ། ད་ག་ནང་བཞིན་གྱི་ལས་གསོག་པ་པོ་རང་གི་ཡིན་ནའི་ལས་དེ་གྲུབ་པའི་གནས་སྐབས་ལ་དེ་སེམས་ལ་དཔེ་དགའ་ལྷང་ལྷང་འདྲ་བོ། དཔེ་སྤྲོ་ལྷང་ལྷང་འདྲ་བོ། དེ་འདྲ་ཅིག་གི་ཐོག་ནས་འོ་ད་ལས་དགེ་བའི་རིགས་དེ་ཡིན་དེ་བསགས་དུས་ཙང་ནས་དཔེར་ན་གཞན་ལ་སྦྱིན་པ་གཏོང་བ་འདྲ་བོ། དཔེར་ན་སྲོག་གཅོད་སྤོང་བ་འདྲ་བོ། སྦྱིན་པ་གཏོང་བ་འདྲ་བོ། ཚེ་ཐར་གཏོང་བ་འདྲ་བོ། དེ་འདྲ་ཅིག་ལས་ཅིག་གྲུབ་ཡོང་དུས་ཙང་ནས། ཕ་གི་ཚེ་ཐར་གཏོང་ཡག་གི་སེམས་ཅན་དེ་ལ་བརྩེ་བའི་བསམ་པ། སེམས་ཅན་དེ་ལ་རང་གི་བློ་དཔེ་ཉེ་བ། སྙིང་བརྩེ་བ། སྙིང་བརྩེ་བའི་ཡུལ་དེ་རང་ལ་ཡ་ཡིད་དུ་འོང་བ་ལ་ཤར་བསྡད་མཁན། དེ་མཐོང་བ་ཙམ་གྱིས་ཅིག་སེམས་ལ་ཡ་དགའ་སྣང་ཡོང་ཡག་འདྲ་བོ། དེ་འདྲ་བྱུང་གི་རེད་པ། དེ་འདྲ་ཡིན་དུས་ཙང་ནས། ཕན་པའི་བྱ་བ་ཟེར་ཡ་འདི། བྱ་བ་དེ་ཕ་རོལ་པོ་ལ་ཕན་ཡོང་གི་ཡོད་རེད། བྱ་བ་དེ་སྒྲུབ་པའི་ཁ་ཐུག་ལ་ཡིན་ནའི་སོ་སོའི་སེམས་ལ་ཡ། ཅིག་སྐྱིད་སྣང་རབ་ཅིག་དང་། ཅིག་བློ་དཔེ་ག་ཤུགས་རེད་པའི་ཞི་བདེ་ལ་ཡོང་བསྡད་ཡ་ཅིག་ཕལ་ཆེར་ཡོང་ཡ་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་འོ། སྡིག་པ་ཅི་ཡང་མི་བྱེད་ཅིང་། དགེ་བ་ཕུན་སུམ་ཚོགས་པར་སྤྱད་ཅེས་གསུངས་ཡིན་པ་རེད། འོ་དེ་ལྟར། སྤོང་དགོས་ཡག་གི་སྡིག་པའི་ལས་དང་། དང་དུ་ལེན་དགོས་ཡག་གི་དཀར་པོ་དགེ་བའི་ལས་ཟེར་ཡ་འདི། བློ་ཡི་ཁྱད་པར་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས། སྡིག་པ་གསོག་ཡག་དང་དགེ་བ་སྒྲུབ་ཡག་ཟེར་མཁན་འདི་རྩ་བ། སེམས་ལ་ཡ་རག་ལས་ཀྱི་ཡོད་རེད། གནོད་པའི་སེམས་ཟེར་ཡ་འདི་གིས་སེམས་མ་དུལ་བ་ཞིག་རེད་འདུག་ག་མ་སྐྱིད་པ་བྱས་ཡོང་གི་འདུག་ག་བརྩེ་བའི་བསམ་པ་ཟེར་ཡ་འདི་སེམས་ལ་བདེ་སྐྱིད་སྤྲད་ཀྱི་འདུག་ག་ཤེས་སོང་ང་། གནོད་པའི་བསམ་པ་ཟེར་ཡ་འདི་ལ། བསམ་བློ་དེའི་ཟུར་གཅིག་ལ་འཇིགས་སྣང་ཅིག་ཡོད་པ་རེད། ཕ་རོལ་པོས་ང་ལ་ཡང་གནོད་པ་སྐྱེལ་གྱི་རེད་བསམ་པ་ཅིག་ཕལ་ཆེར་འཇིགས་སྣང་ཅིག་ཡོད་རེད། མི་བདེ་བ་ཅིག་ཡོད་རེད། དེ་འདྲ་གི་ཐོག་ནས་ཨེ་ནི་ཞེ་སྡང་སྐྱེ་ཡ། ཁོང་ཁྲོ་སྐྱེ་ཡ། འཁྲུག་པ་རྒྱག་ཡ། སྲོག་བཅད་ཡ། ཡོང་བསྡད་ཀྱི་འདུག་ག་སྤྱིར་མ་གཞི་ད་སྲོག་གཅོད་པའི་རིགས་ལ་ཡ་གཏི་མུག་དབང་གིས་སྲོག་གཅོད་ཡ་དང་འདོད་ཆགས་ཀྱི་དབང་གིས་སྲོག་གཅོད་ཡ་དེ་འདྲ་ཡོང་དང་ཡོང་གི་རེད། དེ་ཡིན་ནའི་ད་སྤྱིར་བཏང་རུ་བཤད་པ་ཡིན་ན། ཅེས་གནོད་པའི་བསམ་པའི་ཐོག་ནས་ཕ་རོལ་པོའི་སྲོག་ཕྲལ་བར་བྱ་རོ། དེ་འདྲའི་གི་ཐོག་ནས་མདོ་དོན་ཡང་སྙིང་སེམས་འདི་སེམས་རྩུབ་མོ་ཅིག་གི་རེད་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་དུས་སེམས་རྩུབ་མོ་སྐྱེས་ཡོང་དུས་སོ་སོའི་སེམས་འདི་མ་སྐྱིད་པ་བྱས་ཡོང་ངེས། བརྩེ་བའི་བསམ་པ་ཟེར་དེ་སྐྱེས་ཡོང་དུས་ཙང་ནས་སོ་སོའི་སེམས་ལ་འཇིགས་སྣང་མེད་པ། ཅིག་ཨེ་ནི་བརྩེ་བའི་བསམ་པ་ཅིག་ཡོད་ན་ངོ་ལྐོག་གཡོ་སྒྱུ་བྱེད་དགོས་ཡ་མེད་པ་རེད། བརྩེ་བའི་བསམ་པ་ཟེར་ཡ་དེ་ཡུལ་སེམས་ཅན་དང་སེམས་ཉེ་བ་རུ་ཞིག་འདུག་ག་གནོད་པའི་བསམ་པ་ཟེར་ཡ་དེ་ཡུལ་ཕ་རོལ་པོ་དང་ཐག་རིང་པོ་ཅིག་བློ་ཅིག་སླེབས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཇི་ཙམ་གྱིས་ཕ་རོལ་པོ་དང་ཐག་རིང་པོའི་བསམ་བློ་ཡོད་པ་དེའི་ཚོད་ཀྱིས་སོ་སོའི་སེམས་ལ་ཡ་ཅིག་གཡང་ཟ་སི་སི་རོ། གཡོ་སྒྱུ་བྱེད་ཡ་བཟོ་རོ། ཅིག་ཕྱི་ནང་མི་སྲུང་བྱེད་བསྡད་ཡ་བཟོ་རོ། ཡོང་བསྡད་ཀྱི་རེད་པ། ཕན་པའི་བསམ་པ། བརྩེ་བའི་རྩེ་གཅིག་པའི་བློ་ཞིག་ཡོད་པ་ཡིན་ན། གཉེན་ཅིང་ཉེ་བའི་བློ་ཡོད་ས་དེ་ལ་ཡ། མགོ་སྐོར་བཏང་དགོས་མི་འདུག་ག་ཕྲག་དོག་བྱེད་དགོས་མི་འདུག་ག་རེད་པ། ཨེ་ནི་འགྲན་སེམས་ཡོང་དགོས་མི་འདུག་ག་བློ་དེ་གཞན་མི་འདྲ་ཞིག་གི་བློ་དེ་ལྷོད་ལྷོད་བཞག་པ་ཞིག་གི་བློ་ཅིག་ཡོང་ས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སྡིག་པའི་སེམས་ཟེར་ཡ་འདི་གིས་སེམས་མ་སྐྱིད་པོ་བཟོ་གི་ཡོད་རེད། དགེ་བའི་སེམས་ཟེར་ཡ་འདི་གིས་སེམས་སྐྱིད་པོ་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་མ་སྐྱིད་པ་བཟོ་མཁན་དེ་ལ་སེམས་མ་ཞི་བ་ཟེར་གྱི་ཡོད་རེད། སེམས་མ་ཞི་བར་བྱེད་པ། སེམས་མ་དུལ་བར་བྱེད་པ། སེམས་སྐྱིད་པོ་བཟོ་མཁན་དེ་ལ་སེམས་ཞི་བར་བྱེད་མཁན། སེམས་དུལ་བར་བྱེད་པ་ཟེར་མཁན་འདི་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་རང་གི་སེམས་ནི་ཡོངས་སུ་འདུལ་གསུངས་ཡིན་པ་རེད། དགེ་སྡིག་གི་བླང་དོར་བྱེད་ཡ་ཟེར་ཡ་དེ་ཁྲིམས་འདྲ་པོ་ཞིག་བརྩིས་བྱས་སྐད་ཆ་བཤད་ཀྱི་ཡོད་མ་རེད། སེམས་དུལ་མ་དུལ་གྱི་ཐོག་ནས་ཨ་ནི་དགེ་སྡིག་ཨ་ནི་ལས་བསགས་ཡ་དེ་ ཡོང་དགོས་ཡ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་གི་སེམས་ནི་ཡོངས་སུ་འདུལ་གསུངས་པ་རེད། ཡང་གོང་ས་མཆོག་གིས་སེམས་འདུལ་སྟངས་ཇི་འདྲ་ཡིན་མིན་བཀའ་སྩལ་དོན། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་དངོས་པོ་ཡོངས་རྫོགས་འཇིག་པའི་རང་བཞིན་དང་། མི་རྟག་པའི་རང་བཞིན། གཏན་དུ་མི་གནས་མཁན། སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་བའི་རང་བཞིན་ཡིན་དུས། གཞན་ལ་ལྟོས་དགོས་ཀྱི་ཡོད་པ་དང་། གཞན་ལ་ལྟོས་དགོས་དུས་ལྟོས་མེད་རང་དབང་བ་མེད་པ། དེ་འདྲ་སོང་ཙང་དངོས་པོའི་ཡིན་ལུགས་ནི་མི་རྟག་པ་དང་བདག་མེད་པ་ཡིན་ཞིང་། མི་རྟག་པ་དང་བདག་མེད་པ་བཅས་ལ་བསམ་བློ་ཡང་ཡང་བཏང་བ་ཡིན་ན། སེམས་མ་རུང་བ་རྣམས་རིམ་པས་ཞི་ཞིང་དུལ་བ་ཆགས་རྒྱུ་ཡོད་ཅེས་གོང་ས་མཆོག་གིས། ད་འོ་ན་སེམས་འདུལ་ལུགས་ག་འདྲ་རེད་ལབ་ན། ཡང་མདོ་ལས། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། ཟེར་ནས་ད་གསུངས་བསྡད་ཡག་གི། ཡང་མདོ་ཡི་ཚིག་དེ་གིས་ཨ་ནི། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་དངོས་པོ་ཚང་མ་ལོ། འཇིག་པའི་རང་བཞིན། མི་རྟག་པའི་རང་བཞིན། གཏན་དུ་མི་གནས་མཁན། སྐད་ཅིག་སྐད་ཅིག་གིས་འགྱུར་བའི་རང་བཞིན། སྐད་ཅིག་སྐད་ཅིག་གིས་འགྱུར་བའི་རང་བཞིན་ཡིན་པ་ཡིན་དུས་ཙང་ནས། ཁོ་རྐྱེན་ལ་རག་ལས་ཀྱི་ཡོད་པ། ཁོ་རྐྱེན་ལ་རག་ལས་ཀྱི་ཡོད་པ་ཡིན་དུས་ཙང་ནས་གཞན་ལ་ལྟོས་པ་ཡིན་པ། ཁོ་གཞན་ལ་ལྟོས་པ་ཡིན་དུས་ལྟོས་མེད་རང་དབང་བ་མེད་དེ་ངེས། དེ་འདྲ་ཡིན་དུས་ཙང་ནས། དངོས་པོའི་ཡིན་ལུགས་མི་རྟག་པ་དང་། ད་ག་ནང་བཞིན་གྱི་བདག་མེད་པ། གསུང་ཡག་དེ་ཚོའི་གྲས་དེ་བསམ་བློ་འཁོར་བ་ཡིན་ན། ཨེ་ནི་སེམས་ག་ལེ་ག་ལེ་སེམས་མ་རུངས་པ་དེ་མེད་པ་ཆགས་ཡག་ཅིག་ཡོང་གི་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་མགོན་པོ་ཀླུ་སྒྲུབ་ཀྱིས། རྟེན་ཅིང་འབྲེལ་པར་འབྱུང་འདི་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ་ཞེས་གསུངས་པ་ནང་བཞིན་བྱས་ནས། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ད་འོ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ད་ལྟ་བ་ཆགས་བསྡད་ཡོད་པ་རེད། རྟེན་ཅིང་འབྲེལ་པར་འབྱུང་བ། འདི་བཤད་མ་ཐག་པ་ནང་བཞིན་གྱི་རྒྱུ་རྐྱེན་ལ་རག་ལས་པ་ཉིད་ཀྱིས་ཨེ་ནི། རྟེན་མེད་རང་དབང་གིས་ད་གྲུབ་མེད་ཐུབ་པ་ད་འདི་ཨེ་ནི་གསུངས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། བདག་མེད་པ་ཟེར་ཡག་གི་དོན་དེ་བསམ་བློ་བཏང་པ་ཡིན་ན། བསམ་བློ་འཁོར་མི་རྟག་པ་རྟོགས་པའི་ཤེས་རབ། ད་ག་ནང་བཞིན་གྱི་བདག་མེད་པ་རྟོགས་པའི་ཤེས་རབ་ཟེར་ཡག་དེ་ཚོའི་གྲས་དེ་ཨེ་ནི་སེམས་འདུལ་བར་བྱེད་མཁན་གྱི་ཐབས་ཤེས་དེ། སེམས་འདུལ་བར་བྱེད་མཁན་གྱི་ད་ག་ཤོག་རེད་པ་གི་གཉེན་པོའི་ཕྱོགས་རུ་དེ་དེའི་གྲས་ཡིན་པ་རེད། དེ་བཞིན་མགོན་པོ་ཀླུ་སྒྲུབ་ཀྱིས་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་པའི་སྒོ་ནས་བསྟོད་ཕྱག་མཛད་པའི་ནང་། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་པའི་གོ་དོན་ཇི་ཡིན་གོང་ས་མཆོག་གིས། ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས། ཨེ་ནི་སྡུག་བསྔལ་མི་འདོད་ཅིང་བདེ་བ་འདོད་པའི་སེམས་ཅན་རྣམས་ཀྱི་ཨེ་ནི་གནས་སྐབས་དང་མཐར་ཐུག་གི་འདོད་དོན་ཨེ་ནི་ཐོབ་པར་བྱེད་ཡག་གི་ད་ཐབས་བདག་མེད་པའི་ལྟ་བ་སྟོན་པ། དེ་ཡང་ག་རེ་ཟེར་ལབ་ན། ང་རང་ཚོ་སུ་ཡིན་ནའི་སྡུག་བསྔལ་འདོད་མཁན་ཅི་ཡང་ཡོད་མ་རེད། སྡུག་བསྔལ་མ་འདོད་པ་རེད་དེ། སྡུག་བསྔལ་མང་པོ་ཡོང་བསྡད་ཀྱི་ཡོད་རེད། ཡང་སྡུག་བསྔལ་དེ་གཞན་གྱིས་བཀོད་པ་ཡང་མ་རེད། རང་གི་ལས་ཀྱིས་གྲུབ་པ་རེད། རྒྱུ་རྐྱེན་མེད་པའི་ཐོག་ནས་བྱུང་བ་ཡང་མ་རེད། རྟག་པའི་རྒྱུ་ལས་བྱུང་བ་ཡང་མ་རེད། ཅིག་ཨེ་ནི་རྟག་པ་རང་བྱུང་གི་སྐྱེས་བུས་བྱས་པ་ཡང་མ་རེད། ས་དེ་འདྲ་ཡིན་དུས་ས་ནས་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་གྱི་རྒྱུ་ལ་དང་ལེན་བྱས་བྱས་སྡུག་བསྔལ་གྱི་རྒྱུ་སྒྲུབ་ཀྱི་འདུག་ག། དེ་མི་ཤེས་པའི་དབང་གིས་བྱས་པ་རེད་བ། རྨོངས་པའི་དབང་གིས་བྱུང་བ་རེད། གཉིས་ནས་ཕྱིན་ཅི་ལོག་ཏུ་རྟོག་པའི་ལྟ་བས་བྱེད་ཀྱི་ཡོད་རེད། མི་རྟག་པ་ལ་རྟག་པར་འཛིན་པ། བདག་མེད་པ་ལ་བདག་ཏུ་ལྟ་བ། སྡུག་བསྔལ་བའི་རང་བཞིན་ཡིན་པ་ལ་བདེ་བར་ལྟ་བ། མི་གཙང་བའི་རང་བཞིན་ཡིན་པ་ལ་གཙང་བར་ལྟ་བ། འོ་དེ་འདྲའི་གི་ཕྱིན་ཅི་ལོག་གི་གཙང་བདེ་རྟག་བདག་ཏུ་ལྟ་བའི་ཕྱིན་ཅི་ལོག་གི་རྟོག་པས་ཨེ་ནི་སྡུག་བསྔལ་སྐྱེ་ཡོང་གི་འདུག་བ། ཨེ་ནི་བླང་དོར་གྱི་གནས་ལ་རྨོངས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། ཕྱིན་ཅི་ལོག་གི་ལྟ་བ་མཐའ་དག་སྤོང་ཡག་གི་ཆེད་དུ་ཆོས་བསྟན་པ། ཕྱིན་ཅི་ལོག་གི་ལྟ་བ་དེ་སྤོང་ཐབས་དེ། ཕྱིན་ཅི་ལོག་གི་ལྟ་བ་དེ་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་ཟེར་ལབ་བཞག་པས་ལྟ་བ་དེ་མེད་པ་ཆགས་ཀྱི་ཡོད་མ་རེད། ཕྱིན་ཅི་ལོག་གི་ལྟ་བ་ཟེར་དེ་རང་གི་རྒྱུད་ལ་ཡོད་བསྡད་པའི་ཁོ་གང་ལྟར་ལོག་འཛིན་གྱི་བློ་ཅིག་ཆགས་བསྡད་པ་ཡིན་དུས་ཙང་ནས། དེ་ཡི་གཉེན་པོ་དེ་ཡིན་ལུགས་ཚུལ་བཞིན་དུ་ཤེས་པའི་ཕྱིན་ཅི་མ་ལོག་པའི་ལྟ་བ་གཅིག་པུས་ཕྱིན་ཅི་ལོག་པའི་ལྟ་བ་དེ་སེལ་ཡ་མ་གཏོགས། གཞན་སྔགས་བགྲངས་ནས་ལྟ་བ་དེ་སེལ་ཐུབ་ཡ་མེད་པ་རེད། ཕྱག་འཚལ་ནས་ཕྱིན་ཅི་ལོག་གི་ལྟ་བ་དེ་མེད་པ་ཆགས་ཡ་ཁག་པོ་རེད། བརྒྱུད་ནས་ད་ཕན་ཐོགས་ཡོང་གི་རེད་མ་གཏོགས་ཐད་ཀར་ཕན་ཡ་མེད་པ་རེད། ཐད་ཀར་ཕྱིན་ཅི་ལོག་གི་ལྟ་བ་མེད་པ་བཟོ་ཡ་དེ། དཔེར་ན། མི་རྟག་པ་ལ་རྟག་པར་ཞེན་པའི་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་ཡ་དེ། མི་རྟག་པ་མི་རྟག་པ་ཡིན་པ་ཤེས་པའི་བློ་དེ་གིས་མེད་པ་བཟོ་གི་ཡོད་རེད། བདག་ཏུ་ལྟ་བའི་ཕྱིན་ཅི་ལོག་གི་ལྟ་བ་དེ། བདག་མེད་པའི་ཚུལ་ཤེས་པ་ཡིན་ན་བདག་ཏུ་ལྟ་བའི་བློ་དེ་མེད་པ་ཆགས་འགྲོ་གི་ཡོད་རེད། གཙང་བར་འཛིན་པ། ད་ག་ནང་བཞིན་གྱི་བདེ་བར་འཛིན་པ། དེ་ཚོའི་བློ་དེ་དེའི་ལྡོག་ཕྱོགས་ཀྱི་ད་བློ་དེ་སྐྱེ་ཡོང་ན། ཨེ་ནི་ ཁོ་འཛིན་སྟངས་འགལ་བའི་བློ་དེ་ཡིས་དེ་ཁོ་རང་བཞིན་གྱིས་མེད་པ་ཆགས་འགྲོ་ཡ་ཅིག་ཆགས་འདུག་ག། ཨེ་ནི་རྩ་བ་མཐར་གཏུགས་ཡོང་དུས་ཙ་ནས་སེམས་ཀྱི་རང་བཞིན་འོད་གསལ་བ་ཞེས་གསུངས་པ་རེད། སེམས་རང་བཞིན་གྱིས་འོད་གསལ་བ་རེད། དྲི་མ་གློ་བུར་བའི་ཚུལ་དུ་ཡོད་པ་མ་གཏོགས་སེམས་ཀྱི་ལྷན་སྐྱེས་ཀྱི་རང་བཞིན་ལ་ཞུགས་བསྡད་པ་ཅིག་མིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་དྲི་མ་ཟེར་ཡ་དེ་འབྲལ་རུང་རེད། གཉེན་པོ་ཅིག་ཡོད་པ་དང་གཉེན་པོ་སྐྱེས་ན་དྲི་མ་འབྲལ་རུང་དུ་ཡོད་པ། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་འོ་སངས་རྒྱས་པའི་ཆོས་ཀྱི་ནང་ལ་ཐར་པའི་གོ་འཕང་ཟེར་ཡ་ཅིག་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་ཅིག་གསུངས་བསྡད་ཡ་དེ་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཅིག་ཕྱག་དང་མཆོད་འབུལ་བྱེད་ཡ་རེད་བོ། ཚོགས་གསོག་སྒྲིབ་སྦྱོང་བྱེད་ཡ། དེ་འདྲ་ཡིན་ད་ང་ཚོ་བྱེད་ཀྱི་ཡོད་རེད་ལ། ད་འོ་སྟོན་པའི་བཀའ་དྲིན་དྲན་ཟེར་ལབ་དུས། སྟོན་པའི་ཆོས་ཚུལ་དེ་ཡག་པོ་ཅིག་ཤེས་པ་ཡིན་ན་སྟོན་པའི་ཡོན་ཏན་དེ་ཤེས་ཡོང་གི་རེད། སྟོན་པའི་ཡོན་ཏན་ཤེས་ན་སྟོན་པའི་བཀའ་དྲིན་དྲན་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས་དེ་ཡང་དེ་འདྲ་རེད་ཤག། སྟོན་དང་བསྟན་པ་ལྟ་བས་ཕྱི་ནང་གཉིས་གསུངས་པ་ནང་བཞིན་གྱི། ད་འོ་སངས་རྒྱས་པའི་ཆོས་དང་། སངས་རྒྱས་པའི་ཆོས་ལས་གཞན་དུ་གྱུར་པའི་ཆོས་དེའི་དེ་གི་དབྱེ་བ་ཤེས་ནས་ཁྱད་པར་གྱི་དེ་ཤེས་པའི་ཐོག་ནས། ད་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཞེན་ཁོག་དང་། ཅིག་ཕ་གིའི་ཕྱོགས་སུ་ལྷུང་བའི་བློས། ཨ་ནི་སངས་རྒྱས་སོ་སོའི་ཆོས་དེ་ཡག་ཤོས་ཡིན་ཟེར་དེ་ཡང་དེ་འདྲ་མེད་པ་བྱས། དེ་ཡང་ནི་ལྷ་ལས་ཕུལ་བྱུང་ཡིན་ན་གཅིག་ནང་གསུངས་ཡོད་རེད། བདག་ནི་སངས་རྒྱས་ཕྱོགས་མི་འཛིན། སེར་སྐྱ་སོགས་ལ་མི་སྡང་ཡང་། གང་ཞིག་རིགས་པར་ལྡན་པའི་ཚིག་དེ་ཉིད་སྟོན་པར་ཡོངས་སུ་འཛིན་གསུངས་པ་ནང་བཞིན་རེད། བློ་ཕྱོགས་སུ་མ་ལྷུང་བ། བློ་གཟུར་གནས་པའི་ཐོག་ནས་ཨ་ནི་ཕ་གིའི་དཔྱད་པ་བྱས། བརྟག་དཔྱད་བྱས་ནི། ཨེ་ནི་འོ་ད། ཨེ་ནི་སོ་སོའི་ཉམས་མྱོང་ལ་འབྲེལ་འདུག་ཟེར་བསམ་བློ་བཏང་པ་ཡིན་ན། ཨེ་ནི་སངས་རྒྱས་ཀྱི་ཆོས་དེ་རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་བ་ཟེར་གསུངས་བྱས་ཡ་དེ། ཁོ་རང་དངོས་གནས་ཅིག་དངོས་ཡོད་གནས་ཚུལ་ལ་རན་བསྡད་མཁན། ཁོ་ནང་བསམ་བློའི་ཐོག་ལ་འདུག་བསམ་བློ་ཞིག་བཏང་པ་ཡིན་ནའི་ཁོ་སེམས་ལ་ཡ། ཅིག་ཕ་གིའི་འགུལ་སྐྱོད་ཐེབས་ཡ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ལྟ་བུའི་ལྟ་བའི་གྲོགས་བྱས་བྱས། ཨེ་ནི་ཐར་པ་དོན་གཉེར་གྱི་བློ། ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་ཡག་གི། མདོར་ན་ཡིན་ནི། གཞན་དོན་དོན་གཉེར་གྱི་རྒྱུ་བྱས། བྱང་ཆུབ་དོན་གཉེར་གྱི། ཨེ་ནི་མཚུངས་ལྡན་སོང་བསྡད་མཁན་དེ་འདྲ་འདྲ་བོ་ཡིན་ནི། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ། འོ་ད་དེ་སངས་རྒྱས་ཀྱི་ཆོས་ཚུལ་བས་ད་སྙིང་པོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ད། སྟོན་པ་རྗེས་དྲན་བྱས་ཡོང་དུས་ད་སྟོན་པའི་ཡོན་ཏན་དེ་ཤེས་པ་བྱས། ཕྱི་ནང་གི་ཁྱད་པར་གྱི་དེ་ཤེས་པ་བྱས། རང་སྡེ་ལ་ཆ་བཞག་ནས་གྲུབ་མཐའ་གོང་འོག་གི་ཁྱད་པར་གྱི་དེ་ཤེས་པ་བྱས། དེ་འདྲ་ཞིག་གི་ཐོག་ནས་ཨ་ནི་སྟོན་པའི་བཀའ་དྲིན་ཡང་དྲན་ཐུབ་པ་ཞིག་བྱུང་ན་ཨ་ནི་ཡག་པོ་འདུག་ག། སྟོན་པའི་བཀའ་དྲིན་རྗེས་དྲན་བྱས་པའི་སྐབས། སྤྱིར་སྟོན་པ་བཅོམ་ལྡན་འདས་ལ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་ཅིང་། དེའི་ནང་ནས་གཙོ་བོ་གཉིས་ཡོད་པ་དེ་དག་ནི། སྟོན་པའི་ཐུགས་བརྩེ་བའི་ཡོན་ཏན་དང་ཐུགས་མཁྱེན་པའི་ཡོན་ཏན། ཡང་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ལ་ང་ཚོས་བློ་གོམས་འདྲིས་དང་ཉམས་ལེན་བྱེད་དགོས་པ་རེད་ཅེས་གོང་ས་མཆོག་གིས། ད་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། ཨེ་ད་ག་རེ་བྱེད་དགོས་རེད་ཟེར་ལབ་ན། རྗེས་དྲན་བྱས་ནས། ག་རེ་བྱེད་དགོས་རེད་ཟེར་ལབ་ན། རྗེས་དྲན་བྱས་ནས་སྟོན་པའི་བསླབ་བྱ་དེ་ཡི་དེ་ད་སོ་སོའི་རྒྱུད་ཐོག་ལ་བཀལ་བྱས་ལག་ལེན་བཀལ་ཡ་དེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་སྟོན་པའི་ཡོན་ཏན་དེ་ཡང་ཨེ་ནི་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་གཉིས་ཀྱི་ཐོག་ནས། མ་གཞི་སྐུ་གསུང་ཐུགས་ཀྱི་ཡོན་ཏན་མང་པོ་ཡོད་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་ཐུགས་ཀྱི་ཡོན་ཏན། དེ་ལ་ཡང་ཡོན་ཏན་མང་པོ་ཡོད་པའི་ནང་ནས་གཙོ་བོ་གཙོ་བོ་བརྩེ་བའི་ཡོན་ཏན་དང་མཁྱེན་པའི་ཡོན་ཏན་ཟེར་ནས་གསུང་གི་འདུག་ག། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་དེ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་པར་མཛད་པ་ཟེར་ལབ་དུས་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་དེ་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོས་ཡ། ད་སྟོན་པའི་ཆོས་ཀྱི་སྙིང་པོ་ཨེ་ནི། སྟོན་པ་རང་ཉིད་ཀྱི་ཐུགས་རྒྱུད་ལ་ཡོད་བསྡད་པའི་བརྩེ་བའི་ཡོན་ཏན་དེ། སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་གསུངས་པ་ནང་བཞིན་གྱི་ཐུགས་རྗེ་ཆེན་པོའམ་སྙིང་རྗེ་ཆེན་པོ་གོམས་པ་ལ་བརྟེན་ནས་ཨེ་ནི་སངས་རྒྱས་ཀྱི་བརྩེ་བའི་ཡོན་ཏན་མཐར་ཐུག་དེ་བྱུང་བ་ཡིན་པ་རེད། ད་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་བསྡད་པའི་མཁྱེན་པའི་ཡོན་ཏན་དེ། བདག་མེད་པ་ཟེར་ཡ་འདི་ང་ཚོ་བསམ་བློ་བཏང་ནས་བདག་མེད་པའི་དོན་ལ་ཡ་བློ་ཕར་འདྲིས་ཤིང་གོམས་པར་བྱེད་པའི་ཤེས་རབ་དེ་མཐར་གཏུགས་ཡོང་དུས་ཨེ་ནི་སངས་རྒྱས་ཀྱི་མཁྱེན་པའི་ཡོན་ཏན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཙང་དེ་འདྲ་ཡིན་དུས་ང་རང་ཚོ་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་རྗེས་དྲན་ག་འདྲ་བྱེད་དགོས་རེད་ཟེར་ལབ་ན། བྱང་ཆུབ་ཀྱི་སེམས་སྒོམ་ཡག་དང་གཅིག། སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་གཅིག། འོ་ད་དེ་གཉིས་པོ་དེ་ད་སྟོན་པའི་རྗེས་དྲན་བྱེད་སྟངས་དེ་འོ་ད་དེ་ཉམས་ལེན་བྱེད་ཡག་དེ་རེད་ཤག། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་ད་རེས་དེ་སྤྱིར་ང་རང་ཚོ་མི་ཚེ་གང་པོ་ཅིག་ག་ཚོད་ཐུབ་ཐུབ་ཀྱི་བྱང་ཆུབ་ཀྱི་སེམས་ཟེར་དེ་ཡག་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡག་དེའི་ཐོག་ལ་ཡ་ཅིག་ཕར་བསམ་བློ་བཏང་། སོ་སོའི་སེམས་ལ་ཡ་ག་ཚོད་ཐུབ་ཐུབ་ཅིག་ཕ་གིའི་བྲོ་བ་རོ་ཁ་ཡག་ཅིག་དང་། བྲོ་བ་ཁ་ནས་ཨེ་ནི་སེམས་ལ་ག་ལེ་ལེ་ཅིག་འགྱུར་བ་ཐེབས་ཡག་ཅིག། ད་འདི་ང་ཚོ་བསམ་བློ་བཏང་དགོས་པ་རེད། ཨ་ནི་ཕྱག་འཚལ་སྐོར་སྦྱོང་རོ། ང་ཚོ་དགེ་བ་མང་པོ་སྒྲུབ་ཀྱི་ཡོད་རེད། དེ་ཚོའི་གྲས་ཚང་མ་ལོ། དེ་འདྲ་འདྲ་བའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་འཕེལ་ཡག་གི་རྒྱུ་ལ་དམིགས་བྱས། ཨ་ནི་དགེ་སྦྱོར་ཚང་མ་ལོ་དེའི་ཡན་ལག་གི་ཚུལ་དུ་ཉམས་ལེན་བྱེད་ཐུབ་པ་བྱུང་ན་ཨ་ནི་ཡག་པོ་ཡོང་གི་རེད། འོ་ད་ང་ཚོ་སྟོན་པའི་རྗེས་དྲན་བྱེད་སྟངས་རོ་དེ་འདྲ་ཡིན་པ་རེད། གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཕྱག་འཚལ་སྐོར་སྦྱོང་ལ་སོགས་པའི་དགེ་བའི་ལས་གང་བྱེད་ཀྱང་། དེ་དག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ། མ་སྐྱེས་པ་རྣམས་སྐྱེས་པ་དང་སྐྱེས་པ་རྣམས་གོང་ནས་གོང་དུ་འཕེལ་བའི་རྒྱུ་ལ་དམིགས་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་ལུགས་བཀའ་སྩལ་གནང་ཡོད་པ་རེད། དེ་དང་ཆབས་ཅིག་ཐེངས་འདིའི་རླུང་འཕྲིན་གྱི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གོ་སྒྲིག་དང་ངོ་སྤྲོད་ཞུ་མཁན་གུས་པ་ནམ་མཁའ་བསྟན་འཛིན་ཡིན། ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གནང་བར་ཐུགས་རྗེ་ཆེ། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་5་དང་། ཕྱི་ལོ་2018་ཟླ་བ་5་པའི་ཚེས་20་རེས་གཟའ་ཉི་མའི་ཉིན་གྱི་བོད་ནང་གི་ཉིན་གུང་ཆུ་ཚོད་དང་པོ་ནས་2་པའི་བར་གྱི་རླུང་འཕྲིན་ལས་རིམ་འདི་གུས་པ་ནམ་མཁའ་བསྟན་འཛིན་གྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་རླུང་འཕྲིན་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་སོག་རྫོང་གི་བོད་རིགས་གང་ཡིས་འཛིན་བཟུང་དོ་དམ་བྱས་ཡོད་པ། ཨ་མི་རི་ཀའི་ཞིབ་འཇུག་པས་རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ཆོས་དད་རང་མོས་དང་མི་རིགས་ཀྱི་གནད་དོན་ལ་བརྟེན་ནས་ཤིན་ཅང་གི་མི་ས་ཡ་1་ཙམ་ཞིག་སློབ་གསོའི་བསྟི་གནས་ལ་བཙན་གྱིས་བྱས་ཡོད་པའི་གསལ་སྟོན་གནང་ཡོད་པ། འཇིགས་སྐུལ་རིང་ལུགས་སྐོར་མཁས་པ་ཚོས་ཀྱིས་སེ་ནེ་གལ་ལ་འཇིགས་སྐུལ་བ་གི་ཉེན་ཁ་ཆེན་པོ་ཡོད་པ་ངོས་འཛིན་བཟོ་བཞིན་ཡོད་པ། གོང་དུ་གསན་པའི་གནས་ཚུལ་དང་དེ་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་སྙན་སྒྲོན་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་ཟླ་བ་འདིའི་ཚེས་8་ཀྱི་ཉིན་བོད་ཤར་ཕྱོགས་སོག་རྫོང་གི་ཁྲི་རྡོ་ཤང་གི་རང་ལོ་50་ང་གྲངས་ཡིན་པ་གང་ཡིན་ཟེར་བའི་བོད་མི་ཞིག་འཛིན་བཟུང་གིས་བཙན་ཁྲིད་བྱས་པ་ནས་ད་ལྟར་གར་སོང་ཆ་མེད་དུ་གྱུར་འདུག་པ་དང་། ཁོང་གི་ནང་མི་དང་སྤུན་ཉེ་འབྲེལ་དང་ཡུལ་མི་རྣམས་ཀྱིས་ཁོང་གི་སྐོར་ལ་གནས་ཚུལ་གང་ཡང་ཤེས་ཀྱི་མེད་ལུགས་ཤོད་ཀྱི་ཡོད་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། ཉེ་དུས་ཟླ་བ་འདིའི་ཚེས་16་གི་ཉིན། ཨོ་སི་ཀྲེ་ལི་ཡ་ནང་ལ་བཞུགས་མཁན་བོད་རིགས་དཀོན་མཆོག་ཚེ་དབང་ལགས་ཀྱིས། གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་མཁོ་སྤྲོད་གནང་བ་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ཟླ་བ་འདིའི་ཚེས་8་ཀྱི་ཉིན། སོག་རྫོང་གི་ཁྲི་རྡོ་ཤང་ནས་ཡིན་པ་རང་ལོ་50་ང་གྲངས་ཡིན་པ་གང་ཡིན་ཟེར་བའི་བོད་མི་ཞིག་འཛིན་བཟུང་གིས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཁོང་གི་ནང་མི་དང་སྤུན་ཉེ་དུ་དང་ཡུལ་མི་རྣམས་ཀྱིས་ཁོང་གི་སྐོར་ལ་གནས་ཚུལ་གང་ཡང་ཤེས་ཀྱི་མེད་པ་རེད། གནས་ཚུལ་མཁོ་སྤྲོད་པ་དཀོན་མཆོག་ཚེ་དབང་ལགས་ཀྱིས་མུ་མཐུད་དུ་གསུངས་པ་ལྟར་བྱས་པ་ཡིན་ན། ཉེ་དུས་ཕྱི་ཟླ་5་པའི་ཚེས་8་ཀྱི་སྔ་དྲོ། རྒྱ་ནག་གི་ཉེན་རྟོག་མི་སྣ་ཁག་ཅིག་ཡོང་སྟེ་གང་ཡིའི་ཁྱིམ་དུ་སྔོག་བཤེར་བྱས་པའི་སྐབས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཔེ་དེབ་ཁག་ཅིག་དང་དུས་འཁོར་དབང་ཆེན་སྐོར་གྱི་འོད་སྡེར་སི་ཌི་བཅས་ཐོན་ཡོད་སྟབས། རྒྱ་ནག་གཞུང་གི་ཉེན་རྟོག་པ་ཚོས་དངོས་ཆས་དེ་དག་འཕྲོག་པ་དང་། རང་ལོ་50་ང་གྲངས་ཡིན་པའི་ཕ་རྒན་གང་ཡི་ཡང་འཛིན་བཟུང་གིས་བཙན་ཁྲིད་བྱས་ཡོད་པ་དང་། དཔེ་དེབ་དང་འོད་སྡེར་སི་ཌི་དེ་དག་ཁོ་བོའི་ཁྱིམ་དུ་ཡོད་པ་རྒྱ་ནག་གཞུང་གིས་ཇི་ལྟར་ཤེས་རྟོགས་བྱུང་ཡོད་སྐོར་ད་ལྟ་ཤེས་རྟོགས་ཐུབ་ཀྱི་མེད་པ་དང་། བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་དཔེ་དེབ་བརྙན་པར་གྱི་རིགས་ཉར་ཚགས་བྱ་རྒྱུར་རྒྱ་ནག་གཞུང་གིས་དམ་དྲག་ནན་པོ་བྱེད་ཀྱི་ཡོད་པ་ལྟར། རྒྱ་གཞུང་གི་ཉེན་རྟོག་པ་ཚོས་གང་ཡི་འཛིན་བཟུང་དོ་དམ་གྱིས་བཙན་ཁྲིད་བྱས་ཡོད་འདུག་ལར་ནས་རྒྱ་ནག་གཞུང་གིས་གང་ཡི་ཁྱིམ་ཚང་ནང་ལ་ནམ་ཞག་རྒྱུན་ལྡན་དུ་དོགས་གཞི་ཆེན་པོ་བྱེད་ཀྱི་ཡོད་པ་དང་། རྒྱ་ནག་གཞུང་གི་ཉེན་རྟོག་པ་ཚོས་དེ་སྔོན་ཡང་ཐེངས་ཁ་ཤས་ཕ་རྒན་གང་ཡི་ཉེན་རྟོག་པའི་ལས་ཁུངས་ལ་སྐད་བཏང་སྟེ་དྲི་རྩད་བྱས་ཡོད་པའི་གནས་ཚུལ་བྱུང་ཡོད་པ་དང་། དྲི་རྩད་དེ་ཚོ་བྱས་པའི་རྗེས་ལ་ཁོ་པ་གློད་གྲོལ་བཏང་ཡོད་འདུག་རྒྱ་ནག་གཞུང་གིས་གང་ཡི་ཁྱིམ་ཚང་ལ་མི་གཞན་དང་མི་འདྲ་བའི་བློ་དོགས་ཆེ་བ་བྱེད་ཀྱི་ཡོད་པ་ལྟར། དེའི་གོང་དུ་གང་ཡི་བུ་བསྟན་འཛིན་དང་ཆོས་གྲགས་གཉིས་ཀྱང་སྔ་རྗེས་རིམ་པར་འཛིན་བཟུང་བཀག་ཉར་བྱས་པའི་རྗེས་ལ་ཕྱིས་སུ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་འདུག། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། ཨ་མི་རི་ཀའི་ཞིབ་འཇུག་པས་གསུངས་དོན། རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ཆོས་ལུགས་དད་མོས་དང་མི་རིགས་གནད་དོན་ལ་བརྟེན་ནས་ཤིན་ཅང་གི་མི་ས་ཡ་གཅིག་ཙམ་ཞིག་རྒྱ་ནག་སྲིད་གཞུང་གིས་བཙུགས་པའི་སློབ་གསོའི་ལྟེ་གནས་ལ་བཙན་འཁྱེར་བྱས་ཡོད་པས། ཞིབ་འཇུག་པས་ཡུ་གུར་མི་རིགས་ཀྱི་མདུན་དུ་མི་རིགས་ཆགས་འཇིག་གི་ཉེན་ཁའི་ནང་གནས་ཡོད་པའི་ཉེན་བརྡ་བཏང་གནང་ཡོད་པའི་སྐོར། འདི་ག་VOA ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་གསར་འགོད་པ་ཨེ་ལིན་གྱིས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། བརྒྱུད་རིམ་ནང་ཤིན་ཅང་གི་གནད་དོན་ལ་ཞིབ་འཇུག་གནང་མཁན་ཨ་མི་རི་ཀའི་ལོ་ཡོ་ལ་གཙུག་ལག་སློབ་གྲྭ་ཆེན་མོའི་ལོ་རྒྱུས་སྡེ་ཚན་གྱི་དགེ་རྒན་ཆེན་མོའི་ལས་རོགས་རན་ཐམ་གྱིས་ཟླ་བ་5་པའི་ཚེས་4་ཉིན་ཝ་ཤིང་ཏོན་ལ་འཚོགས་པའི་ཞིབ་འཇུག་གི་ཚོགས་འདུ་ཞིག་གི་ཐོག་གསུངས་དོན། ང་ཚོར་གྲངས་ཚད་ངེས་གཏན་ཐོབ་པ་ལས་མཐོང་བ་ནི། ཡུ་གུར་གྱི་མི་འབོར་ནང་ནས་བརྒྱ་ཆ་5་ནས་10འི་བར་གྱི་ཡུ་གུར་མི་རིགས་དེ་དག་སློབ་གསོའི་ལྟེ་གནས་ལ་སློབ་གསོ་དང་ལེན་བྱེད་པར་འགྲོ་དགོས་པ་དེ་དག་ཡིན་པས། དེར་བརྟེན་དེའི་ཐོག་ནས་དེའི་མི་འབོར་དེ་ཁྲི་50་ནས་ཁྲི་100་བར་ཡིན་པའི་གསལ་སྟོན་གནང་བཞག་ཤིན་ཅང་གི་གཞུང་གཉེར་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་། མི་དེ་དག་ནི་ཐད་སྐྱོད་ལ་སློབ་གསོ་སྤྲོད་རྒྱུའི་ལྟེ་གནས་ལ་སྐྱེལ་དགོས་པ་དེ་དག་ཡིན་པ་བཤད་ཡོད་ལ། སློབ་གསོ་སྤྲོད་ཡུལ་ས་གནས་ནི་སློབ་གྲྭ་དང་ཡང་ན་གཞུང་གིས་ཆེད་འཛུགས་བྱས་པའི་ལྟེ་གནས་ཁང་ལ་ཡིན་པ་རེད། སློབ་གསོ་སྤྲོད་ཡུལ་ལྟེ་གནས་ཀྱི་ཆ་རྐྱེན་ཧ་ཅང་ཞན་པ་དང་། སློབ་གསོ་སྤྲོད་ཡུལ་ལ་དོ་དམ་བྱས་པའི་མི་དེ་དག་ལ་རྒྱུན་དུ་ནས་བརྙས་བཅོས་དང་མནར་གཅོད་ཕོག་གི་ཡོད་པ་རེད། ཡང་དགེ་རྒན་ཆེན་མོ་ལས་རོགས་རན་ཐམ་ནས་གསུངས་དོན། ཤིན་ཅང་གི་ས་ཁུལ་ཁ་ཤས་ལ་མི་འཛིན་བཟུང་བྱེད་པའི་སྐབས། མི་འཛིན་བཟུང་བྱེད་པའི་ཆ་རྐྱེན་ལ་སླེབས་མེད་ཀྱང་། རྒྱུ་མཚན་ཆེད་བཟོ་བྱས་ནས་མི་འཇུ་བཟུང་བྱེད་ཀྱི་ཡོད་པའི་གསལ་སྟོན་གནང་འདུག་ད་དུང་ཁོང་ནས་གསུངས་དོན། མི་ཁ་ཤས་ཐ་མག་བཅད་པའི་རྒྱུ་མཚན་དང་། ཡང་མི་ཁ་ཤས་ཁྲོམ་ལམ་ཐོག་ནས་མིང་ཐོ་ནག་པོའི་ནང་འཁོད་པའི་མིས་ཁ་པར་བཏང་བ་ལེན་པ་དང་། ཡང་མི་ཁ་ཤས་ཕྱིའི་རྒྱལ་ཁབ་ཀྱི་མི་དང་འབྲེལ་བ་ཡོད་པ། ཡང་མི་ཁ་ཤས་ནས་ཕྱི་རྒྱལ་ལ་འགྲོ་འདོད་ཡོད་པ་བཤད་པའི་གནད་དོན། ཡང་མི་ཁ་ཤས་ནས་སོ་སོའི་བུ་ཕྲུག་ལ་ཕྱི་རྒྱལ་ལ་ཕྱིན་ནས་ལས་ཀ་འཚོལ་དགོས་པའི་སྐུལ་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་སློབ་གསོའི་བསྟི་གནས་ལ་དོ་དམ་བྱས་པ་དེ་འདྲ་ཡིན་པའི་གསལ་སྟོན་གནང་འདུག་ཤིན་ཅང་ནང་སློབ་གསོའི་བསྟི་གནས་ལ་འགྲོ་མྱོང་མེད་པའི་ཁྱིམ་ཚང་རྙེད་ཡས་མེད་པ་དང་། ཁྱིམ་ཚང་གཅིག་གི་ནང་མི་ཁ་ཤས་དང་ཐ་ན་མི་བཅུ་གྲངས་སློབ་གསོའི་བསྟི་གནས་ལ་བསྐྱལ་ཡོད་པ་ཤ་སྟག་རེད། ད་དུང་རན་ཐམ་ནས་གསུངས་དོན། ཁྱིམ་ཚང་ནང་གི་ཕ་མ་དང་མི་རྒན་པ་སློབ་གསོའི་བསྟི་གནས་ལ་བསྐྱལ་སྟབས། ཕ་མ་མེད་པའི་ཕྲུ་གུ་ཧ་ཅང་མང་པོ་ཡོད་པས། དྭ་ཕྲུག་ཁང་དེ་དག་ནང་དྭ་ཕྲུག་ཧ་ཅང་མང་པོ་ཡོད་པས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པའི་འགྲེལ་བརྗོད་གནང་བཞག་ཨ་མི་རི་ཀའི་རྒྱལ་ཁབ་དམངས་གཙོ་ཐེབས་རྩ་ལྷན་ཚོགས་ཀྱི་དེ་སྔའི་ཚོགས་གཙོ་ལུའི་ས་གྷི་རི་པི་ཡིས་གསུངས་དོན། སློབ་གསོའི་ལྟེ་གནས་ལ་བསྐྱལ་མྱོང་ཡོད་པའི་ཧ་ས་ཀའི་སྐྱེས་པ་གཅིག་ནས་རྗེས་ལ་ཕྱི་ཕྱོགས་ལ་བཤད་དོན། སློབ་གསོའི་ལྟེ་གནས་ཀྱི་དོ་དམ་པས་སློབ་གསོ་བྱེད་ཡུལ་ལ་ཁ་ཆེའི་ཆོས་བྱེད་རྒྱུ་མེད་ཞེས་སློབ་གསོ་བྱེད་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པའི་གསལ་སྟོན་གནང་བཞག་ཡང་སྐུ་ཞབས་ལུའི་ས་གྷིབ་ཡིས་གསུངས་དོན། དེར་བརྟེན་སློབ་གསོའི་ལྟེ་གནས་ཀྱི་དམིགས་ཡུལ་ནི་ཁ་ཆེའི་ངོ་བོ་དེ་མེད་པ་བཟོ་རྒྱུ་དེ་རེད། དེ་འདྲའི་རྣོ་ངར་ཆེ་བའི་བརྡ་དོན་དེའི་ཐོག་ནས་སྲིད་ཇུས་ཁ་ཤས་ཀྱི་མཚོན་རྟགས་ཤིག་དང་ཉུང་ཤོས་ལ་ཡང་དེ་ནི་འགོ་འཛུགས་ཤིག་ཡིན་པ་དང་། སྲིད་ཇུས་དེ་ཁ་གསལ་མེད་ཀྱང་། འོན་ཀྱང་དམིགས་ཡུལ་ནི་ཡུ་གུར་གྱི་མི་རིགས་དེ་རྩ་མེད་བཟོ་རྒྱུའི་ཆེད་དུ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་དཔོན་རིགས་ནས་རྒྱ་ནག་གིས་ཤིན་ཅང་ནང་ཁྲིམས་ཀྱི་ཕྱི་ལ་དོ་དམ་བྱེད་རྒྱུའི་བྱེད་སྟངས་དེར་ཐུགས་འཚབ་ཆེན་པོ་གནང་གི་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་གྱི་ཕྱི་སྲིད་དྲུང་ཆེའི་ཕྱག་རོགས་གཞོན་པ་ལུའི་ས་སི་ཀྲོམ་ཡིས་འདི་ལོའི་ཟླ་བ་4་པའི་ཚེས་18་ཉིན་གསུངས་དོན། རྒྱ་ནག་དབང་འཛིན་པས་ཤིན་ཅང་ནང་ཡུ་གུར་གྱི་མི་ཁྲི་ཕྲག་མང་པོ་དོ་དམ་བྱས་ཡོད་པའི་གསལ་སྟོན་གནང་ཡོད་པ་རེད། ཡང་ལུའི་ས་སི་ཀྲོམ་ནས་གསུངས་དོན། སློབ་གསོའི་ལྟེ་གནས་ཟེར་བ་དེ་དག་གི་དོན་དངོས་ལ་ལྟ་སྐབས་ཧང་སང་དགོས་པ་ཞིག་ཡིན་པས། ཁོང་ནས་རྒྱ་ནག་སྲིད་གཞུང་ལ་སྔར་བས་ཁ་གསལ་ལག་བསྟར་དགོས་པ་དང་། སྔར་བས་འགན་འཁུར་གྱི་ལམ་ལུགས་ལག་བསྟར་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་སྟེང་དམག་སྦྱོང་བྱེད་སྐབས་ཐེངས་དང་པོ་འབར་མདེལ་གཡུག་ཐུབ་པའི་མཁའ་དམག་གནམ་གྲུ་བཏང་ཡོད་པའི་ཐད་ལ། ཨ་མི་རི་ཀའི་གཞུང་གིས་མངའ་ཁུལ་གྱི་བརྟན་ལྷིང་ལ་གནོད་པའི་བྱེད་སྟངས་ཤིག་ཡིན་པར་འགྲེལ་བརྗོད་བྱས་ཡོད་པའི་སྐོར། བསོད་ནམས་དབྱངས་འཛོམས་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་ནག་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་མང་པོའི་དབར་བདག་དབང་རྩོད་རྙོག་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་སྟེང་། རྒྱ་ནག་གིས་མངའ་ཁོངས་ཚང་མར་སྙོབ་ཐུབ་ཆེད་དམག་སྦྱོང་བྱས་སྐབས། རྒྱང་ཐག་རིང་པོར་རྡུལ་ཕྲན་ནུས་ཤུགས་ལྡན་པའི་འབར་མདེལ་འཕེན་ཐུབ་པའི་མཁའ་དམག་གནམ་གྲུ། H-6K Bomber ཞེས་པ་དེ་བཏང་ཡོད་པའི་ཐད་ལ། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་དེ་ནི་མངའ་ཁུལ་དུ་དངངས་འཚབ་སློང་རྒྱུ་དང་བརྟན་ལྷིང་དཀྲུག་རྒྱུའི་བྱེད་སྟངས་ཤིག་རེད་ཅེས་འགྲེལ་བརྗོད་གནང་འདུག། རྒྱ་མཚོ་དེ་ནི་ཚོང་འབྲེལ་འགྲུལ་བཞུད་བྱེད་སའི་ལམ་གཙོ་བོ་ཞིག་ཡིན་པ་དང་། རྒྱལ་ཁབ་དྲུག་གིས་ཆ་ཤས་སོ་སོར་བདག་དབང་རྩོད་བཞིན་ཡོད་ཅིང་། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་རྒྱ་ཆེ་བ་རྩོད་ཆེད་དམག་གྲ་སྒྲིག་བཞིན་ཡོད་རེད་ཅེས་རྒྱལ་ཁབ་གཞན་གྱིས་སྐྱོན་འཛུགས་བྱེད་བཞིན་ཡོད། ལྷག་པར་དུ་ད་རེས་མཁའ་དམག་གནམ་གྲུ་གཏོར་བཤིག་གི་ནུས་པ་ཆེ་བ་དེ་བཏང་སྟེ། མངའ་ཁུལ་དུ་བློ་འཚབ་གསར་བ་བཟོ་སྲིད་པའི་སྐོར་ལ་གསར་ལམ་ཁག་ཏུ་དབྱེ་ཞིབ་བྱས་འདུག། རྒྱ་ནག་པེ་ཅིང་ནས་རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གིས་འབར་མདེལ་འཁྱེར་ཐུབ་པའི་མཁའ་དམག་གནམ་གྲུ་བབས་ས་གང་དུ་ཡིན་མིན་གསལ་པོ་བརྗོད་མེད་ཀྱང་། དམག་སྦྱོང་བྱས་པ་བརྒྱུད་མཚོ་ཐོག་གི་དམིགས་འབེན་ཁག་ལ་སྦྱོང་བརྡར་གྱི་ཚུལ་དུ་རྒོལ་རྡུང་བཏང་པ་ཡིན་ཅེས་བརྗོད་ཡོད། མཁའ་དམག་གནམ་གྲུའི་ཁ་ལོ་པ་གི་ཏ་ཆིང་གིས་བཤད་པ་གསལ་བསྒྲགས་ནང་ལུང་འདྲེན་བྱས་དོན་ལ། སྦྱོང་བརྡར་ལ་བརྟེན་ནས་ང་ཚོའི་བློ་ཁོག་ཆེ་རུ་ཕྱིན་པ་དང་། དམག་འཁྲུག་ངོ་མ་བརྒྱབ་པའི་སྐབས་སུ་ང་ཚོའི་ནུས་པ་ཆེ་རུ་བཏང་ཐུབ་སོང་ཅེས་བརྗོད་འདུག། མཁའ་དམག་གནམ་གྲུ་བཏང་སྟེ། བརྙན་པར་ཐུང་ངུ་ཞིག་རྒྱ་ནག་དམར་ཤོག་ཚོགས་པའི་མི་དམངས་ཉིན་རེའི་གསར་ཤོག་གི་དྲ་རྒྱའི་སྟེང་བཞག་པ་དེའི་ནང་། ལྷོ་རྒྱ་ནག་རྒྱ་མཚོའི་གླིང་ཕྲན་ཆེ་ཤོས་ཁོངས་གཏོགས་དབྱིན་སྐད་ཐོག་Woody Island་དང་རྒྱ་སྐད་ནང་ཡོང་ཤིང་ཞེས་པ་སྒར་དུ་གནམ་གྲུ་དེ་བབས་པ་དང་། དེ་ནས་འཕུར་བ་བསྟན་ཡོད་ཅེས་ཨེ་ཤི་ཡའི་མཚོ་སྲུང་ཕྱི་གསལ་ནང་གསལ་གྱི་ལས་འགུལ་ཞེས་པའི་ཚོགས་པའི་མཁས་པ་ཚོས་འགྲེལ་བཤད་བརྒྱབ་ཡོད། གནད་དོན་དབྱེ་ཞིབ་པ་ཚོས་བརྗོད་ན། འབར་མདེལ་འཁྱེར་ཐུབ་པའི་མཁའ་དམག་གནམ་གྲུ་དེ་མགྱོགས་མྱུར་ལྷོ་ཕྱོགས་སུ་ཆགས་པ་སི་པ་རཊ་ལི་གླིང་ཕྲན་ལ་འཕུར་རྒྱུའི་རེ་བ་ཡོད་པ་ནི། དེ་ཁུལ་གྱི་མཚོ་འོག་བྲག་རིའི་སྟེང་ལ་གནམ་གྲུ་བབས་ས་དང་རྒྱུག་སའི་ཐང་བཟོས་ཡོད་རེད་ཅེས་བརྗོད་འདུག། སི་པ་རཊ་ལི་གླིང་ཕྲན་ནས་མཁའ་དམག་གནམ་གྲུ་དེ་དག་ཨོ་སི་ཀྲི་ལི་ཡའི་བྱང་ཕྱོགས་དང་། ཨ་མི་རི་ཀའི་གོ་ཨམ་གླིང་ཕྲན་དུ་ཐག་ཉེ་པོ་ཡོད་རེད་ཅེས་ཨེ་ཤི་ཡའི་མཚོ་སྲུང་ཕྱི་གསལ་ནང་གསལ་ལས་འགུལ་ཚོགས་པའི་དབྱེ་ཞིབ་པས་བརྗོད་འདུག། ཕྱོགས་གཞན་ནས་ཨ་མི་རི་ཀས་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོར་ཆེད་དུ་བཟོས་པའི་གླིང་ཕྲན་གྱི་ཉེ་འགྲམ་དུ་དམག་གྲུ་ཆེན་མོ་བཏང་ཡོད་པ་དང་། རྒྱ་ནག་གིས་མཚོ་འགྲུལ་རང་དབང་ཚོད་འཛིན་བྱེད་པའི་ཐབས་ཤེས་ཁག་ལ་ཁ་གཏད་ཀྱི་རྣམ་འགྱུར་བསྟན་མྱོང་ཡོད་ཅིང་། རོའི་ཊར་གསར་ཁང་ལ་ཨ་རིའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཀ་ནི་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་དུ་རང་དབང་གུ་ཡངས་ཀྱི་མཚོ་ཐོག་འགྲུལ་བཞུད་དགོས་རྒྱུར་འགྱུར་བ་མེད་པར་ལངས་ཕྱོགས་ཡོད་པ་དང་། ང་ཚོས་གནས་ཚུལ་དེ་མཐོང་སོང་ལ། རྒྱ་ནག་གིས་མུ་མཐུད་དུ་ལྷོ་རྒྱ་ནག་རྒྱ་མཚོའི་རྩོད་རྙོག་ཡོད་པའི་ཁོངས་སུ་དམག་གྲ་བསྒྲིགས་ཏེ་མངའ་ཁུལ་དུ་བློ་འཚབ་ཆེ་བ་དང་བརྟན་ལྷིང་དཀྲུག་ཐབས་བྱེད་བཞིན་ཡོད་རེད་ཅེས་བརྗོད་འདུག། རྩ་བའི་འདས་པའི་དུས་སུ་ཝུ་ཏི་གླིང་ཕྲན་དུ་རྒྱ་ནག་གིས་མཁའ་དམག་གནམ་གྲུ་བཏང་མྱོང་ཡོད་ཀྱང་། རྡུལ་ཕྲན་འབར་མདེལ་འཁྱེར་ཐུབ་པའི་མཁའ་དམག་གནམ་གྲུ་བཏང་པ་ནི་ཐེངས་དང་པོ་ཆགས་ཡོད་པ་དང་། གླིང་ཕྲན་དེ་ནས་ལྷོ་རྒྱ་ནག་རྒྱ་མཚོ་ཁྱོན་ཡོངས་སུ་སྙོབ་ཐུབ་རྒྱུ་རེད་ཅེས་བརྗོད་ཡོད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་གླིང་ཕྲན་འཛུགས་སྐྲུན་བྱས་པ་དང་། དེའི་ཐོག་ལ་རྒྱ་ནག་གི་མཚོ་དམག་དང་གནམ་དམག་གི་བབས་ཚུགས་ཁག་འཛུགས་སྐྲུན་བྱས་ཡོད་ཅིང་། ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁོངས་90%ལྷག་རྒྱ་ནག་གི་མངའ་ཁོངས་ཡིན་ཞེས་ཧམ་བཤད་བྱས་པ་དང་། དེ་ལ་ཕྱི་ལོ་1947ལོ་ནས་རྒྱ་ནག་ལ་བདག་དབང་ཡོད་ལུགས་ས་བཀྲ་རྙིང་པ་ཞིག་བསྟན་གྱི་ཡོད། ཨ་མི་རི་ཀས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་ཧྲིལ་པོ་དམག་དོན་རྟེན་གཞི་ལ་བསྒྱུར་གྱི་ཡོད་པ་དེར་སྐྱོན་བརྗོད་བྱས་པ་དང་། ཨ་མི་རི་ཀས་སྔར་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་དམག་གྲུ་བཏང་ནས་སྐོར་གཡེང་བྱེད་སྲོལ་ཡོད་པ་རེད། ལྷག་པར་དུ་མི་གནས་སྡོད་མི་བྱེད་པའི་གླིང་ཕྲན་དབྱིན་སྐད་ཐོག་པེ་ར་སེལ་དང་སི་པ་རཊ་ལི་གཉིས་ལ་རྒྱ་ནག་དང་ཝེ་ཏི་ནམ། ཧྥི་ལི་པིན་སི། ཐའེ་ཝན། མ་ལེ་ཤི་ཡ་བཅས་ཀྱིས་བདག་དབང་རྩོད་ཀྱི་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། འདས་པའི་ཟླ་བ་གཅིག་ལྷག་ཙམ་རིང་ལ་སེ་ནེ་གལ་གྱི་མི་མང་ཚོས་གཞུང་གིས་ཁ་ཆེའི་རྒྱལ་ཁམས་ཀྱི་ཆེད་དུ་ས་གནས་བསྟན་སྲུང་དམག་སྒྲིག་འཛུགས་བྱེད་མཁན་ཡིན་པའི་ནག་འཛུགས་ས་མི་གྲངས་31ལ་ཁྲིམས་བཤེར་བྱེད་བཞིན་པ་དེར་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། ཁྲིམས་ཁང་གིས་ཁྲིམས་ཐག་ཟླ་བ་6པའི་ཟླ་མགོ་ལ་བཅད་ཚར་རྒྱུ་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་པའི་སྐོར་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་གསར་འགོད་པ་སོ་ཧྥི་ཡ་ཀ꯭ᱨིས་སྟིན་གྱིས་གྲོང་ཁྱེར་དཱ་གར་ནས་སྤེལ་བའི་གནས་ཚུལ་དེ་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2015ལོ་གི་ཟླ་བ་7པ་གི་ཚེས་7ཉིན་མོ་ངོ་དེབ་ནང་གནས་ཚུལ་ཅིག་སྤེལ་ཡོད་པ་དེ་སེ་ནེ་གལ་གཞུང་གིས་དོ་སྣང་བཟོ་དགོས་པ་ཅིག་ཡིན་ཟིག་རེད། ངོ་དེབ་ནང་ལི་བྷི་ཡ་ནང་གི་ཁ་ཆེ་གི་རྒྱལ་ཁབ་ཟེར་བའི་དྲག་སྤྱོད་སྒྲིག་འཛུགས་ལ་དམག་རོགས་འགྲོ་ས་ལ་སོགས་འདོན་མཁན་སེ་ནེ་གལ་གྱི་བསྟན་སྲུང་དམག་ཚོ་ལ་ཆེ་བསྟོད་དང་གུས་འདུད་ཡོད་ཡོད་རེད། གཞུང་འབྲེལ་གཉིས་ནས་ཞིབ་འཇུག་བཟོ་བ་ངོ་དེབ་ཐོག་གནས་ཚུལ་སྤེལ་མཁན་དེ་ཕྱི་ལོ་2012་ལོ་ལ་ཌི་ཝེལ་གྲོང་ནང་གི་བྱང་ཚ་ཁང་ལ་རྒོལ་རྡུང་གཏོང་མཁན་ཡིན་ཟེར་དཔའ་གཏམ་བཤད་མཁན་མ་ཊར་ཌོ་ཁན་ཟེར་བ་དེ་རེད་ཡོད་རེད། གཉིས་འདི་གཞུང་གི་དོགས་པ་བཟོ་བ་མཚོན་ཚོར་བ་ཡིན་བ་ཅིག་རེད་ཡོད་རེད། ངོ་དེབ་ཐོག་གནས་ཚུལ་སྤེལ་མཁན་གྱི་ཕོ་ལི་སི་ཡོད་ཤི་བ་དང་གཞུང་གི་གནད་དོན་དེ་ལ་ཞིབ་འཇུག་བཟོ་འགོ་བཙུགས་ཟིན་རེད། སེ་ནེ་གལ་གྱི་གསང་བ་གཉིས་ནས་ཞིབ་འཇུག་བཟོ་འགོ་བཙུགས་པ་ལོ་གཉིས་ནང་ས་གནས་ལ་ཁ་ཆེ་རྒྱལ་ཁབ་ཀྱི་སྒྲིག་འཛུགས་ཚོ་ཨུ་ཐུག་བཏང་མཁན་ཁག་ཅིག་ཡོད་པ་ཤེས་རྟོགས་བྱུང་གི། གཞུང་གི་ཁ་ཆེ་གི་རྒྱལ་ཁམས་ཀྱི་སྒྲིག་འཛུགས་བཙུགས་རྒྱུ་ལྐོག་རྔན་བྱ་མཁན་དང་འཇིགས་སྐུལ་བྱ་སྤྱོད་སྤེལ་མཁན་དང་ལྐོག་ནས་གཉིས་བརྗེ་ལེན་བྱ་མཁན་ཡིན་པ་དོགས་པ་བཟོ་བ་མྱི་31་ལ་ཁྲིམས་ས་ལ་ནག་བཙུགས་གི། ས་གནས་ཀྱི་གསར་ཤོག་སྙན་གྲགས་ཆེ་བ་གྲས་ཡིན་པ་ཌ་ཀར་རེ་ཏུ་གི་གསར་འགོད་པ་ཨབ་དུ་སི་སི་གིས་ཧྥ་རན་སི་སྐད་ལ། Des gens ont été jugés pour terrorisme, mais la différence avec le procès de l'imam Ndao, c'est que la connexion ཁོ་གིས་སེ་ནེ་གལ་ནང་འཇིགས་སྐུལ་རིང་ལུགས་ཡིན་པ་ནག་བཙུགས་པ་ཁྲིམས་བཤེར་ཟིན་པའི་གནས་ཚུལ་ཡོད་པ་རེད་དེ། དེའི་རྩིས་ལ་འཇིགས་སྐུལ་བྱ་སྤྱོད་དང་འབྲེལ་བའི་མྱི་མང་པོ་ལ་ནག་བཙུགས་པའི་གནས་ཚུལ་བྱུང་བ་ཐེངས་མ་དང་པོ་དེ་རེད་ཟེར་བཞིན་ཡོད་རེད། མྱི་མང་པོ་ལ་ཁྲིམས་བཤེར་བཟོ་བཞིན་ཡོད་པ་དེ་སྐོར་ས་ཁུལ་ཁག་གི་ཧོ་ལེབ་དང་པོ་ཐོག་གནས་ཚུལ་སྤེལ་དགོས་པའི་གནས་ཚུལ་ཡང་ཡང་ཐོན་ཡོད་རེད། དོ་སྣང་བཟོ་ས་གཏེར་པོ་དེ་བཤད་ལེན་ཅན་གྱི་ཁ་ཆེ་གི་ཆེད་དཔོན་ཨ་ལུན་ནི་ཌོ་དང་ཌོ་ཁན་གཉིས་རེད། ཁོང་གཉིས་ལ་ལོ་ཆུང་མང་པོ་སྒྲིག་འཛུགས་ནང་བཅུག་པ་ནཱི་ཇར། མ་ལི་དང་ལི་བྷི་ཡ་ནང་དམག་སྦྱོང་བཟོ་ས་ལ་གཏོང་མཁན་ཡིན་པའི་ནག་བཙུགས་ཡོད་རེད། ཞིབ་བཤེར་བ་ཚོས་གི་དོགས་པ་ཡོད་པའི་ནག་བཙུགས་ས་33་ནང་ནས་སྤྱི་ཚེས་ནཱི་ཇར་ནང་གི་བོ་ཀོ་ཧ་རམ་དྲག་སྤྱོད་ཤོག་ཁག་རྩ་ལ་སློབ་སྦྱོང་བཟོ་སོང་བ་རང་ཡུལ་ལ་ལོག་པ་སེ་ནེ་གལ་གྱི་ལྷོ་ངོས་དང་ཤར་ངོས་ས་ཁུལ་ནང་ས་གནས་འཇིགས་སྐུལ་བ་གི་སྒྲིག་འཛུགས་གཙོ་བོ་ཨུ་ཐུག་བཏང་མཁན་ཡིན་པ་བཤད་གི། མེ་ཏྲི་མོ་ནི་བ་ལལ་ཁ་ཆེ་ཆེད་དཔོན་ནེ་རོ་གི་ཁེ་ཕན་བཙན་གྱིས་ཁྲིམས་རྩོད་པ་གྲས་ནས་གཅིག་རེད། ཁྲིམས་རྩོད་པ་བ་ལལ་གྱི་ཆེད་དཔོན་ནེ་རོ་གི་ནག་ཆེ་སོགས་ཡོད་མ་རེད་ཟེར་དུས་ཧྥ་རན་སི་སྐད་ལ། Il est établi que l'imam Ndao n'a jamais été au Nigeria. Ok. Ça, c'est une certitude qui résulte du dossier. En revanche, Matar Dioukhane, ནཱི་ཇར་གྱི་ས་ཐོག་ལ་གོམ་པ་སྤོ་མ་མྱོང་ཟེར་རྩིས་རེད། གཞུང་གི་ནག་བཙུགས་ཏེ་མ་ཊར་ཌོ་ཁན་ནི་ལ་ཁ་ཆེ་གི་གསུང་རབ་ནང་གི་གནད་དོན་ཚོའི་སྐོར་གསལ་བཤད་བཟོ་རོགས་ཟེར་འབྲེལ་བ་བཟོ་རྩིས་དེ་ལ་ཐུག་ཡོད་རེད་ཟེར། ཌོ་ཁན་ནི་དང་འབྲེལ་བ་ཡོད་པ་དེ་ཕྱི་ཕྱོགས་ཀྱི་འབྲེལ་བ་ཚོ་ཡིན་པ་བཤད་བཞིན་ཡོད་རེད། Des gens ont été jugés pour terrorisme, mais la différence avec le procès de l'imam Ndao, c'est que la connexion, c'est-à-dire avoir 30 personnes. དེ་བཞིན་བ་དེ་གཞུང་གི་ཉིན་དེའི་ཚོང་ཁྱེར་གྱི་ཌོ་ཁན་ནི་ལ་ཚེ་གཅིག་རིང་ལ་ཉེས་འཛུགས་རྒྱུ་བཅས་བགྱིད་རྒྱུ་དང་ཆེད་དཔོན་ནེ་རོ་ལ་ལོ་30་གི་ཉེས་འཛུགས་ཀྱི་ཁྲིམས་ཐག་བཅད་ཡིན་རྒྱུ་ཁྲིམས་དཔོན་ལ་འོས་གཞི་ཡོད་ས་གི་སྒྲ་རེད། ནག་བཙུགས་མཁན་གྱི་མྱི་31་ནང་ནས་བརྒྱད་ལ་ནག་བཙུགས་ཡོད་པ་ཚོས་ཤེས་འདོད་ཆེ་བ་ཡོད་རེད། དེ་མིན་པ་མང་ཆེ་བ་ལ་ནག་བཙུགས་ནས་ཉུང་ནི་ལོ་5་བཙོན་འཇུག་དང་མང་ནི་ཚེ་གཅིག་རིང་ལ་ཉེས་འཛུགས་རྒྱུ་བགྱིད་རྒྱུ་གི་ཕྲ་མ་འཕེན་བྲིས་ཤིག་ཡོད་རེད། བདེ་འཇགས་སྐོར་མཁས་པ་པེ་རི་ལ་ཕ་ཁྱུ་སོགས་ཀྱིས་ཁྲིམས་བཤེར་བཟོ་བཞིན་ཡོད་པ་དེ་ལ་དོ་སྣང་ཆེན་པོ་བཟོ་བཞིན་ཡོད་རེད། ཁོང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སེ་ནེ་གལ་ནང་གི་ཉེན་རྟོག་དུག་རྫས་དང་འཆར་གཞི་ལྡན་པའི་ངང་ནས་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་མཁན་ཚོའི་འགོ་གནོན་མཁན་ལས་ཁུངས་ཀྱི་སྐུ་ཚབ་རེད། ཁོང་གིས་ཧྥ་རན་སི་སྐད་ལ། Ça montre que un travail de fond a été fait. Ça montre qu'il y a une prise en considération. ཁྲིམས་བཤེར་བཟོ་ས་ལ་ལྟ་ན་གཞུང་གིས་ཞིབ་བཤེར་རྒྱས་པ་བཟོས་ཡོད་པ་དང་སེ་ནེ་གལ་གཞུང་གིས་འཇིགས་སྐུལ་རིང་ལུགས་ཀྱི་ཉེན་ཁ་དེ་ཉེན་ཁ་ཆེན་པོ་བརྩི་བཞིན་ཡོད་པ་གསལ་པོ་རེད་ཟེར་བཞིན་ཡོད་རེད། ཕྱི་ལོ་2016་ལོ་ལ་འཇིགས་སྐུལ་རིང་ལུགས་དང་འབྲེལ་བའི་ཁྲིམས་འགལ་གྱི་གནད་དོན་ལ་ཁྲིམས་ནན་པོ་བྱེད་ཐུབ་པ་ལ་གཞུང་གིས་ནག་ཆེན་གྱི་ཁྲིམས་ལ་བཅོས་བསྒྱུར་བཟོས་ཡོད་རེད། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོས་ཀྱི་ཁྲིམས་ལ་བཅོས་བསྒྱུར་བཟོས་པ་དེ་སེམས་འཚབ་ཀྱི་གཞི་ཞིག་རེད་ཡོད་པ་བཤད་བཞིན་ཡོད་རེད། ཧྥ་རན་སིས་པེ་ཏྲུལ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་ནུབ་ཨ་ཧྥེ་རི་ཀ་ནང་གི་ཉམས་ཞིབ་པ་རེད། པེ་ཏྲུལ་གྱིས་ངི། We have concerns about the conditions of their arrest and the conditions of their detention. So, for instance, Imam Ndao. ཟེར་ལ་ཁོ་ཚོའི་འཇུ་སྟངས་དང་བཀག་ཉར་དོ་དམ་བཟོ་སྟངས་ལ་སེམས་འཚབ་ཡོད། དཔེར་ན་ཁ་ཆེ་ཆེད་དཔོན་ནེ་རོ་ཕྱི་ལོ་2015་ལོ་ལ་འཇུ་བཟུང་རེད། ལོ་གཉིས་དང་ཕྱེད་ཙམ་རིང་ལ་ཁྲིམས་བཤེར་མི་བཟོ་བར་བཀག་ཉར་དོ་དམ་བཟོས་ཡོད་རེད། དེ་དུས་ཚོད་དཔེ་རྒྱུན་རིང་པོ་རེད་ཟེར་བཞིན་ཡོད་རེད། ད་ནི་སེ་ནེ་གལ་ནང་འཇིགས་སྐུལ་བ་གི་རྒོལ་རྡུང་གཏོང་བའི་གནས་ཚུལ་ཡོད་མ་རེད་དེ། འཇིགས་སྐུལ་གནས་ཚུལ་དང་འབྲེལ་བའི་མཁས་པ་ཚོས་གི་སེ་ནེ་གལ་དང་ ཧྥ་རན་སི་བར་འབྲེལ་བ་ཆེན་པོ་ཡོད་པ་དེ་དང་ཁ་ཆེ་མཐའ་ལྷུང་བ་གི་རྒོལ་རྡུང་ཐུན་མོང་གཏོང་ས་མ་ལི་དང་ས་འབྲེལ་ཡིན་པ་གཉིས་ཀྱི་རྐྱེན་ཁ་ཆེ་དྲག་སྤྱོད་བ་གི་ཚུར་རྒོལ་བཟོ་རྒྱུ་གི་ཉེན་ཁ་ཆེན་པོ་ཡོད་པ་ངོས་འཛིན་བཟོ་བཞིན་ཡོད་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། འདས་པའི་བདུན་ཕྲག་ནང་བྱུང་བའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་འདས་པའི་བདུན་ཚན་ནང་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་གི་ལས་རིམ་ཚན་ཕྱོགས་སྒྲིག་ཡོད་པ་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་5་པ་གི་ཚེས་17་ནས་17་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུ་ནང་དང་པོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་གྱི་རྒྱུ་ལ། 5་པ་གི་ཚེས་14་ཉིན་མོ་རྒྱ་གར་གྱི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་བཅར་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས། རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གནང་སོང་། རྒྱ་གར་གྲོས་ཚོགས་འཐུས་མི་ལས་གྲུབ་པའི་Committee of Parliament on Official Language་འམ་གྲོས་ཚོགས་ཀྱི་གཞུང་འབྲེལ་སྐད་ཡིག་ཚོགས་ཆུང་གི་རྒྱུན་ལས་བཞི་དང་ལས་བྱེད་སྐུ་འཁོར་བཅས་པའི་སྐུ་ཚབ་ཚོགས་ཁག་ཅིག་དེང་སྐབས་བཞུགས་སྒར་དང་གཡས་གཡོན་ས་ཁུལ་ཁག་ཏུ་རྒྱ་གར་གྱི་གཞུང་འབྲེལ་ཡིག་ཆ་བཅས་པའི་ནང་གཞུང་འབྲེལ་གྱི་སྐད་ཡིག་བེད་སྤྱོད་བྱ་ཕྱོགས་ཐད་དམིགས་བསལ་རྟོག་ཞིབ་ཆེད་ཕེབས་འདུག་པ་དང་། ད་རང་སྔ་དྲོ་ཁོང་རྣམས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞིག་ཞུས་སོང་བས། This is my home, a second home since ཁོང་རྣམ་པར་གསོལ་ཇ་ཞལ་ཏོག་བྱས་པ་འདེགས་འབུལ་དང་འབྲེལ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཕྱི་ལོ་1960་ཐམ་པའི་ལོ་ནས་བཞུགས་སྒར་དུ་གནས་བཞུགས་གནང་སྟེ། ད་ལྟའི་ཆར་བཞུགས་སྒར་དེ་བཞིན་མགོན་པོ་གང་ཉིད་ཀྱི་བཞུགས་ཁྱིམ་གཉིས་པ་ལྟ་བུ་རམ། གཏན་ཆགས་ཀྱི་བཞུགས་གནས་ལྟ་བུར་གྱུར་ཡོད་པ་དང་། ལོ་ངོ་60་ཙམ་དེར་བཞུགས་ཡོད་སྟབས། ཁོང་རྣམས་ད་ལན་རྡ་རམ་ས་ལར་ཕེབས་པར་དགའ་བསུ་ཡོད་ཅེས་ཀྱང་བཀའ་གནང་འདུག། Extend my welcome here. མཇལ་ཁ་གྲུབ་རྗེས་ཚོགས་ཆུང་གི་ཚོགས་གཙོ་སློབ་དཔོན་པྲ་སན་ཀུ་མར་པ་ས་ནི་ལགས་ཀྱིས་འདི་གའི་གསར་འགོད་པ་ཚོར་ད་ལན་གྱི་མཇལ་ཁ་འདིའི་སྐོར་གསུངས་སྐབས། हमारा प्रियतम देश भारतवर्ष हिंदुस्तान है। ཁོང་གིས་ཧིན་དི་དེ་བཞིན་རྒྱ་གར་ཙམ་མ་ཟད་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་ཡང་བེད་སྤྱོད་ཡོད་པའི་སྐད་ཡིག་ཞིག་ཡིན་སྟབས། སྐད་ཡིག་དེ་བོར་བརླག་ཕྱིན་ན་བློ་ཕམ་བྱ་གཞི་ཞིག་ཡིན་པ་དང་། ཁོང་རྣམ་པས་ད་ལྟའི་དུས་སྐབས་དེར་ཧིན་དི་དེར་རྒྱལ་སྤྱི་དང་རྒྱལ་ནང་གཉིས་ཀའི་ངོས་ནས་ངོས་འཛིན་དང་རྒྱབ་སྐྱོར་ཤུགས་ཆེ་གཏང་རྒྱུའི་འབད་བརྩོན་ཞུ་བཞིན་ཡོད་པ་འདིའི་སྐོར་གསུངས་པ་དང་ཆབས་ཅིག་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་གནད་དོན་འདིའི་སྐོར་གསན་སྐབས་ཐུགས་དགྱེས་ཆེན་པོས་རྒྱབ་སྐྱོར་གནང་བཞིན་འདུག་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་གྲོས་ཚོགས་འཐུས་མི་ཚོར་དམིགས་བསལ་ཐུགས་བརྩེ་བ་ཆེན་པོ་གནང་བ་མ་ཟད། མེས་པོ་དམ་པ་གྷན་དྷི་མཆོག་དང་འཚེ་བ་མེད་པ། དེ་བཞིན་ཞི་བདེ་སོགས་ཀྱི་སྐོར་ལ་ལམ་སྟོན་ཟབ་མོ་གནང་སོང་། དེ་རིང་གི་མཇལ་ཁ་དེ་ཧ་ཅང་བྱིན་རླབས་ཅན་ཞིག་བྱུང་སོང་བ་མ་ཟད། མགོན་པོ་གང་ཉིད་ནས་རྒྱ་གར་རྒྱལ་ཁབ་དང་རྒྱ་གར་གྱི་སྐད་ཡིག་ཅེས་པའི་ཐད་ཐུགས་འགན་བཞེས་ཕྱོགས་འདི་རྟོགས་དུས་ང་རང་ཡིད་དབང་འཕྲོག་སོང་ཅེས་ཀྱང་གསུངས་སོང་། ཚོགས་ཆུང་དེའི་ཚོགས་མི་སྐུ་ཞབས་ལཀ་ཤྨི་ན་རཱ་ཡན་ཡ་དབ་ལགས་ཀྱིས། A group of MPs ཁོང་རྣམས་བཞུགས་སྒར་དུ་སྐད་ཡིག་རྟོག་ཞིབ་ཆེད་ཕེབས་པ་དང་བསྟུན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་བ་དེར་ཧ་ཅང་ཐུགས་དགྱེས་ཚོར་བྱུང་སྐོར་གསུངས་པ་དང་ཆབས་ཅིག་མགོན་པོ་གང་ཉིད་ནས་འཛམ་གླིང་ཞི་བདེ་དང་མཆེད་གྲོགས་དེ་བཞིན་གཞན་གཅེས་འཛིན་གྱི་བློ་བཟུང་བའི་ཐོག་ནས་ལས་དོན་བྱ་དགོས་པའི་ལམ་སྟོན་གནང་སོང་ཅེས་གསུངས་སོང་། ཡང་ལས་རིམ་གོ་སྒྲིག་གནང་མཁན་ཌོག་ཊར་ས་ཏེན་དར་སིང་ལགས་ནི་རྒྱ་གར་གྲོས་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཞིག་རེད་འདུག་པ་དང་། Compassion, brotherhood. Only this one. This is the only happen, only, only. ཁོང་གིས་ད་ལན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་གི་མི་མང་ཡོད་དོ་ཅོག་བདེ་བ་འདོད་མཁན་གཅིག་མཚུངས་ཡིན་སྟབས། དམག་ལ་སོགས་པའི་དཀའ་རྙོག་ཐམས་ཅད་ལས་སེལ་ཆེད་ཚང་མར་གཅིག་གྱུར་གྱི་བྱམས་པ་དང་འཚེ་བ་མེད་པ། མཆེད་གྲོགས་ཀྱི་བསམ་པ་འཛིན་རྒྱུ་དེ་གལ་ཆེ་ཡིན་པའི་ལམ་སྟོན་གནང་སོང་ཅེས་ཀྱང་གསུངས་སོང་། ཤེས་རྟོགས་བྱུང་བར་གཞིགས་ན། ཁོང་རྣམས་དེ་རིང་གི་ལས་རིམ་དེ་གྲུབ་པའི་རྗེས་བཞུགས་སྒར་ནས་ཕྱིར་ཐོན་གནང་གི་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཚེས་14་ཉིན་མོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་མ་ལེ་ཤི་ཡ་གི་སྲིད་བློན་མ་ཧ་ཐིར་མོ་ཧ་མད་སླར་ཡང་སྲིད་བློན་ལ་འདེམས་ཐོན་བྱུང་བ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་ཡོད་རེད། གི་ཚེས་14་ཉིན་མོ་བཞུགས་སྒར་ལ་བོད་ཀྱི་བུད་མེད་ཚོགས་པ་གི་ཚོགས་ཆེན་ལ་བཅར་མཁན་འཐུས་མི་ཚོ་ལ་ བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་མཇལ་ཁ་དང་བཀའ་སློབ་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་གྱི་ནང་དོན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་བཅར་བ་རྣམས་ལ་མའི་བྱམས་བརྩེ་ཉམས་ལེན་བྱ་དགོས་པའི་སྐོར་ལ་ལམ་སྟོན་སྩལ་གནང་མཛད་འདུག་དེ་ཡང་སྤྱི་ཟླ་5་པའི་ཚེས་11་ནས་16་བར་བཞུགས་སྒར་ཉེ་འདབས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ཀྱི་རྒྱུན་ལས་ལྷན་འཛོམས་ཀྱིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་སྔར་ལྷག་ཚགས་ཚུད་དང་སྲ་བརྟན་ཡོང་ཐབས་སུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ་སྐོང་ཚོགས་གནང་བཞིན་ཡོད་པ་ལྟར། ད་རང་སྔ་དྲོ་ཚོགས་བཅར་བ་རྣམས་ལ་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་ཤིག་ཐོབ་ཡོད་པ་དང་། སྐབས་དེར་མགོན་པོ་གང་ཉིད་ནས་བོད་ཀྱི་མི་རིགས་ཀྱི་བཟང་པོའི་གཤིས་སྤྱོད་སྐོར་ཕྱི་རྒྱལ་བ་ཙམ་མ་ཟད། རྒྱ་རིགས་ནས་ཀྱང་བསྔགས་བརྗོད་ཞུ་གི་ཡོད་སྐོར་དང་། དེ་བཞིན་བཙན་པོའི་དུས་ནས་ད་བར་བོད་པའི་ལོ་རྒྱུས་ཁྲོད་བོད་མི་རིགས་ཀྱི་དཔའ་མཛངས་སྙིང་སྟོབས་ལ་གཞིགས་ནས་བོད་པའི་འཐབ་རྩོད་མུ་མཐུད་གནས་ཡོད་པ་དག་གི་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་བ་དང་ཆབས་ཅིག་བྱས་ཙང་ང་ཚོ་ད་བཙན་བྱོལ་བ་ཆགས་ནས་མོས་གུས་བཅས་ཡོད་རེད། ཤེས་སོང་ང་། ང་ཚོ་དེ་ག་ཅིག་ང་ཚོ་གྲུབ་འབྲས་ཐོན་ཡ་དེ་ང་ཚོ་བཙན་བྱོལ་བོད་མི་ཡོངས་རྫོགས་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སོ་སོའི་སྐབས་བབ་ཀྱི་ལས་འགན་རུ་དེ་ཧུར་ཐག་པ་དང་སྒྲུབ་བྱས་དེ་འདྲའི་ཅིག་གི་ཐོག་ནས་ད་བྱུང་བ་རེད་མ་གཏོགས་ང་གཅིག་པོ་ཡོང་ཐབས་ཁོ་ཡོད་མ་རེད། ད་དེའི་ནང་ནས་ནི་བུད་མེད་ཚོ་ཆ་བཞག་ན། ཁྱེད་རང་ཚོ་འདི་ངོ་ཤེས་མཁན་ཡོད་མེད་ཐག་ཆོད་ལ་ཟེར་ཏེ། གཞིས་ཀ་རྩེ་ཡོད་དེ་ཐག་ཆོད་ཟེར་ཆོད་སྙིང་རྗེ། སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགོ་སྟོད་བུད་མེད་ཚོགས་པའི་འགོ་སྟོད་ཅིག་བཙུགས་ཡང་བར་སང་དེ་ཉམས་པ་རེད། ཨེ་ད་དེ་སྐྱབས་སུ་ཆེ་བོ་རེད། ཨེ་འདུག་སེ་ལབ་བྱས། ད་ནི་བུད་མེད་ཚོགས་པ་དེ་ཡང་གཞོན་ནུ་ཚོགས་པ་ཡོད་རེད། ཨེ་ནི་བུད་མེད་ཚོགས་པ་དེ་བྱས་ཡང་སྐྱབས་སུ་ཆེ་ཡ་ཅིག་འདུག་ཟེར་ནས་ད་ཁྱེད་རང་ཚོ་དེ་ཡ་ཐག་ཆོད་ཟེར་བ་རེད། ད་ཁྱེད་རང་ཚོའི་ལས་འགན་གཙོ་བོ་དེ་ད་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བ། བུད་མེད་ཟེར་ཡ་དེ་ཁོ་ར་བའི་ཡོ་ལོ་ཇི་ཀ་ལི་ཅིག་མི་གཞན་དག་གི་སྡུག་བསྔལ་ལ་ཡ་ཏོག་ཙམ་ཅིག་བོད་ཀྱི་དོ་སྣང་བྱེད་ཡ་དེ་ཤུགས་ཆེ་ཡོད་རེད། དེ་བཤད་ཀྱི་འདུག་བ། Biologically, female more sensitive about others' suffering. དེ་བཤད་ཀྱི་འདུག་བ། དེའི་གློག་བརྙན་ཅིག་འདུག་བལྟས་ནས། མི་དཔེ་ན་ཟུག་དྲག་པོ་མྱོང་བསྡད་མཁན་ཅིག་གློག་བརྙན་ཅིག་འདུག་བསྟན་ཡོང་དུས། དེའི་ཕར་ལྟ་མཁན་དེ་བུད་མེད་ཅིག་དང་སྐྱེས་པ་ཅིག་དེ་བསྡད་བྱས་འདུག་ལྟ་དུས། ཨེ་ནི་སྙིང་གཡོ་ཡག་དང་ཅིག་དེ་འདྲས་ཀྱི་ཅིག་བོད་ཀྱི་མི་བཟོད་པའི་ལུས་ལ་ཡ་ཅིག་མི་བཟོད་པའི་རྣམ་པ་རུ་དཔེ་གསལ་པོ་ཐོན་ཡོང་མཁན་དེ་བུད་མེད་ཤུགས་ཆེ་ཟེར་བཤད་འདུག་བ། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་རྒྱལ་ཡུམ་དང་རྒྱལ་ཡབ་གཉིས་ཀྱི་ཐུགས་གཤིས་ལ་གཞིགས་ནས་རྒྱལ་ཡུམ་ཆེན་མོ་བྱམས་བརྩེ་ཅན་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་དེང་སྐབས་བོད་པའི་སྤྱི་ཚོགས་ཙམ་མ་ཟད་གོ་ལ་སྤྱིའི་ཤེས་ཡོན་གྱི་སློབ་གསོའི་ནང་བྱམས་བརྩེའི་ཐད་ཤུགས་རྒྱག་རྒྱུར་ཐུགས་དགོངས་བཞེས་བཞིན་ཡོད་པ་དག་གི་སྐོར་ལ་གསུངས་སོང་ལ། ཁ་ནས་བཤད་བཞིན་པ་སྐད་ཆ་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ་བརྩེ་བ་ཟེར་དེ་ག་འདྲའི་ཅིག་ད་སྤུ་གུའི་ཚོར་བ་ཡོང་གི་ཡོད་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཤེས་སོང་ང་། སྤུ་གུ་ཁྱིམ་ཚང་ནང་ལོགས་ནས་བྱམས་བརྩེ་བསྐྱངས་ནས་དེ་འདྲའི་གི་པའི་ཚོར་བ་ཤུགས་ཆེན་པོ་ཡོད་དེ་ངེས་ཤེས་ཨེ་ནི་སློབ་སྦྱོང་ནང་ལ་ཕྱིན། ད་རིམ་པས་རིམ་པས་ཀྱི་ང་ཚོའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་དང་། ད་སློབ་སྦྱོང་གི་ཐོག་ནས་ཨེ་འདུག་པ་ངོ་སྤྲོད་བྱས་ད་དེ་ཚན་རིག་པ་ཚོས་ད་ག་རང་ཟེར་གི་འདུག་བ། བྱམས་བརྩེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ཨེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཅེས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བྱས་ཙང་ད་ཚན་རིག་གཞི་ལ་བཞག་པའི་ཐོག་ལ་ཚན་རིག་པ་ཚོས་ད་ག་ན་scientific finding གཞི་ལ་བཞག་པའི་ཐོག་ལ་ང་ཚོ་ཏན་ཏན་སློབ་སྦྱོང་ནང་ལོགས་ལ་ཡ་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ། བྱམས་བརྩེ་སེམས་ཀྱི་ཞི་བདེ་ཡོང་གི་ཡོད་པ། ལུས་པོའི་འཚར་ལོངས་ལ་ཕན་གྱི་ཡོད་པ་དེ་ཚོ་གྲས་དེ་ད་ངས་རྒྱ་གར་ཚོ་ལྟ་བ་དེ་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་བོད་པའི་སྤུ་གུ་ཚོ་རེད་དེ་ཡོང་གི་རེད་ས། དེ་འདྲ་ཡིན་དུས་གང་ལྟར་ང་ཚོ་བོད་མི་རིགས་བཙན་བྱོལ་ཆགས་ནས་བོད་མི་རིགས་ཆགས་འཇིག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་ཚོའི་མི་རབས་འདི་གིས་མི་དགོས་བཅས་ཡོད་རེད། ས་ཁ་སང་ཡང་ན་ལས་བྱེད་ང་ཚོ་རྙིང་པ་དེ་འདྲ་མང་པོ་ཅིག་ང་དེ་ཐུག་ཅིག་དེ་དུས་ལབ་རྒྱུ་བྱུང་། ད་ང་ཚོའི་མི་རབས་འདི་གིས་བོད་གངས་ཅན་གྱི་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་གྱི་ཡོད་རེད་ལ། ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་མི་རབས་འདི་ད་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ད་ཆོས་དང་རིག་གཞུང་ཨ་ནི་ཐོག་ལ་ཡང་ཞབས་འདེགས་སྒྲུབ་མཁན་དེ་གིས་ལས་བཟང་པོ་བསགས་ཡོད་རེད། ང་ཚོ་ད་ཚེ་འདི་ལ་ལས་བཟང་པོ་བསགས་བཞག་པ་དེ་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་ཅིག་ང་ཚོ་ལས་བསགས་ཡོད་རེད། ཤེས་སོང་ང་། གཞི་རྩའི་བོད་ཀྱི་བུད་མེད་ལྷན་ཚོགས་ནི་བཙན་བྱོལ་ནང་ཕྱི་ལོ་1984་ལོར་སྒྲིག་འཛུགས་སླར་གསོ་གནང་སྟེ། ད་བར་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་པའི་བུད་མེད་ཀྱི་ནུས་པ་གོང་སྤེལ་སླད་ལས་འགུལ་སྣ་མང་སྤེལ་མཁན་གྱི་བོད་པའི་བུད་མེད་ཀྱི་ཚོགས་པ་གཅིག་པུ་དེ་ཡིན་པ་དང་། ཚོགས་པ་དེར་ས་གནས་ཡན་ལག་56་ཡོད་པ་རེད། ཁ་སང་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཟླ་བ་ལྔ་པ་གི་ཚེས་16། ས་ག་ཟླ་བ་གི་ཚེས་1་ཉིན་མོ། ཨ་ནི་རྗེས་གནང་བྱེད་ཡ་དེ་ཨ་ནི་དེ་འདི་རིན་འབྱུང་བརྒྱ་རྩའི་ནང་ལ་ཡོད་དེ་བས། ཨ་ནི་སྤྱན་རས་གཟིགས་ཇོ་ལུགས་ཐུགས་རྗེ་ཆེན་པོ་གཙོ་འཁོར་གསུམ་ཡོད་རེད། དེ་འདུམ་བདེ་པོ་བྱས་ཡག་པོ་ཡོད་རེད་བསམ། ངས་དེ་ནས་མར་རྗེས་གནང་ཅིག་སྟོན་དགོས་བསམ་དྲན་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཇོ་ལུགས་སྤྱན་རས་གཟིགས་ཀྱི་ཡིག་དྲུག་མ་གི་རྗེས་གནང་བཀའ་དྲིན་སྩལ་གནང་མཛད་ཡོད་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་འུ་ཐུག་མ་ཐུབ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཟླ་བ་ལྔ་པ་གི་ཚེས་1་ཉིན་མོ་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་འོག་མ་གི་ཚོགས་གཙོ་དང་གྲངས་ཉུང་ཚོགས་པ་གི་འགོ་ཁྲིད་ལྕམ་ནེན་སི་པེ་ལོ་སི་གཉིས་ཀྱིས་ཨ་མི་རི་ཀ་གི་རྒྱལ་སྤྱི་གི་ཆོས་དད་རང་དབང་ལྷན་ཁང་གི་འཐུས་མི་བསྟན་འཛིན་རྡོ་རྗེ་ལགས་སླར་ཡང་འཐུས་མི་ལ་བསྐོས་ཡོད་པའི་གནས་ཚུལ་ཐོན་ཡོད་རེད། ཚེས་12་ཉིན་མོ། བོད་ཀྱི་བུད་མེད་ཚོགས་པའི་སྐབས་12་པ་གི་ཚོགས་ཆེན་བཞུགས་སྒར་ས་གི་ས་རཱ་བོད་ཀྱི་མཐོ་སློབ་ལ་འགོ་བཙུགས་ཡོད་རེད། ཚེས་13་ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནི་གི་གཞུང་མང་གཉིས་ལ་བོད་མི་ལ་རང་རང་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཡོད་པའི་མཛད་སྒོ་ས་ལ་གསུང་བཤད་དང་བོད་མི་མང་ལ་བཀའ་སློབ་གནང་ཡོད་རེད། ཚེས་15་ཉིན་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་མཛད་འཕྲིན་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས། བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེང་སང་འཇར་མ་ནི་ནང་ལ་འཚམས་འདྲི་གཟིགས་སྐོར་གནང་མུས་ཡིན་པ་ལྟར། ཡུལ་དེའི་DW་བརྙན་འཕྲིན་གྱིས་ཁོང་ལ་བཅར་འདྲི་ཞིག་ཞུ་བའི་སྐབས་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་དཀའ་རྙོག་སེལ་རྒྱུར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པ་ཚོ་དང་ལྷན་དུ་བཀའ་མོལ་གནང་དགོས་པའི་འབོད་སྐུལ་གནང་བཞག། སྲིད་སྐྱོང་མཆོག་གིས་གཟའ་ཟླ་བའི་ཉིན་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་པའི་སྐབས་ལ། ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་Claudia Roth་གྱིས་ཁོང་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་དང་། ལྕམ་Claudia་ཡིས་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་ཞུས་གནང་པའི་སྐབས་ལ་གསུང་བཤད་ཅིག་གནང་སྟེ། ངས་རང་ཉིད་བོད་ཀྱི་གྲོགས་པོ་ཞིག་གི་ཚུལ་དུ་མིན་པར། འཇར་མ་ནི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་གྱི་ངོ་བོའི་ཐོག་ནས། གཞུང་འབྲེལ་གྱི་ཕེབས་བསུའི་སྣེ་ལེན་ཞུ་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་ཆེན་པོ་ཡོང་གི་འདུག། རྒྱ་ནག་གིས་བོད་ནང་ཆོས་བྱེད་མཁན་ཚོར་གདུག་རྩུབ་མནར་གཅོད་གཏོང་བ་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་བྱེད་ཀྱི་ཡོད་པ་སོགས་ཀྱི་རྐྱེན་གྱིས། བོད་མི་152་རྒྱ་གཞུང་ལ་ངོ་རྒོལ་བྱ་རྒྱུར་རང་ལུས་མེར་སྲེག་བཏང་དགོས་བྱུང་ཡོད་པར་བློ་ཕམ་ཆེན་པོ་ཡོང་གི་ཡོད་པ་དང་། རྒྱ་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་རུ་འཇུག་རྒྱུར་ང་ཚོས་ཡུལ་དེའི་ཐོག་ལ་དངོས་ཤུགས་བརྒྱུད་གསུམ་ནས་གནོན་ཤུགས་སྤྲོད་དགོས་ཀྱི་འདུག། ང་ཚོས་བོད་མིའི་གནས་སྟངས་ལ་སྣང་ཆུང་ཁྱད་གསོད་བྱས་ཏེ་བརྗེད་དུ་བཅུག་པ་ཡིན་ན། ང་ཚོས་དོན་དངོས་ཐོག་ལ་བོད་མི་ཚོ་བསད་དུ་བཅུག་པ་དང་འདྲ་མཚུངས་ཤིག་ཡིན་པ་དང་། ང་ཚོས་རྒྱ་གཞུང་ལ་བོད་མི་ཚོར་སྡུག་སྦྱོང་མནར་གཅོད་བཏང་དུ་འཇུག་རྐྱང་བྱས་པ་ཡིན་ན་འགྲིག་ཐབས་རྩ་བ་ནས་མི་འདུག་ཅེས་གསུངས་བཞག། ལྕམ་Claudia Roth་གྱིས་བཙན་བྱོལ་བོད་མིའི་གནས་སྟངས་ལ་གཟིགས་ཞིབ་གནང་རྒྱུར་དེ་སྔོན་ཕྱི་ལོ་2015་ལོར་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་ལ་ཕེབས་མྱོང་ཡོད་པ་དང་། བོད་མི་ཚོས་དེ་སྔོན་ཕྱི་ལོ་1959་ལོར་རྒྱ་ནག་གི་བཙན་འཛུལ་ལ་རང་དབང་སྒེར་ལངས་བྱས་པའི་གསུམ་བཅུའི་དུས་དྲན་56་པ་དེར་སྲུང་བརྩི་ཞུ་བའི་མཛད་སྒོ་ཁག་ལ་གཟིགས་ཞིབ་གནང་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེས་ཁེ་ཉིན་དེ་སྔོན་རྒྱ་ནག་དང་ཉི་ཧོང་གཉིས་ཀྱི་ནང་ལ་འཇར་མ་ནི་གཞུང་ཚབ་ཆེན་མོ་གནང་མྱོང་ཡོད་པ་མཁས་དབང་ཝོལ་ཀར་སི་ཊེན་ཛེལ་མཇལ་འཕྲད་གནང་སྟེ་བོད་དོན་སོགས་ཀྱི་སྐོར་ལ་བཀའ་གྲོས་གནང་ཡོད་འདུག། འཇར་མ་ནིའི་བརྙན་འཕྲིན་DW་ཡིས་སྲིད་སྐྱོང་བློ་བཟང་སེང་གེ་ལ་བཅར་འདྲི་ཞིག་ཞུས་ཡོད་པ་དེ་ཡུལ་དེའི་བརྙན་འཕྲིན་གྱིས་རྒྱང་སྲིང་བྱས་ཡོད་པ་དང་། བརྙན་འཕྲིན་ཁང་གི་གསར་འགོད་པ་དེས་རྒྱ་ནག་གིས་བོད་མི་ཚོར་ཐ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་ཀྱང་ཉར་ཚགས་བྱེད་དུ་འཇུག་གི་མེད་དུས། རྒྱ་ནག་གིས་བོད་ཀྱི་གནས་སྟངས་བཟང་དུ་གཏང་རྒྱུར་བོད་མིའི་ཆོས་དད་རང་མོས་སོགས་ཀྱི་ཐོབ་ཐང་ཁག་ཡར་རྒྱས་གཏང་རྒྱུའི་ཐུགས་རེ་གནང་གི་ཨེ་ཡོད་ཅེས་བཀའ་འདྲི་ཞུས་ཡོད་པར་སྲིད་སྐྱོང་མཆོག་གིས། It's odd that, you know, China claimed itself to be a rising superpower, so ཡ་མཚན་པ་ཞིག་ལ་ཕྱོགས་གཅིག་ནས་རྒྱ་ནག་གིས་རང་ཉིད་སྟོབས་ཆེན་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་ལུགས་ཤོད་ཀྱི་ཡོད་པ་དང་། ཕྱོགས་གཞན་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོས་ཁོང་ཚོར་ཉེན་ཁ་བཟོ་གི་ཡོད་པའི་འཇིགས་སྣང་བྱས་ཏེ་༸གོང་ས་མཆོག་ལ་ཁོང་ཚོ་ཞེད་ཀྱི་ཡོད་རེད། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ནི་བོད་ནང་གི་བོད་མི་ཚོའི་ཁྲོད་དུ་སྤྱི་མོས་ཤིན་ཏུ་ཆེ་བ་དང་། ཆོས་ཕྱོགས་ཀྱི་ཆ་ནས་གང་ཉིད་བོད་མིའི་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་ཡིན་པས། བོད་མི་ཚོས་གང་ཉིད་མཇལ་འཕྲད་ཞུ་འདོད་ཡོད་པ་དང་། མ་མཐར་གང་ཉིད་ཀྱི་སྐུ་པར་ཙམ་ཞིག་ཉར་འདོད་བྱེད་ཀྱི་ཡོད་རེད། བྱས་ཙང་གང་ཉིད་ནི་བོད་ཀྱི་དཀའ་རྙོག་སེལ་རྒྱུར་ཕན་ཐོགས་མཛད་མཁན་ཞིག་ཡིན་པ་ལས། བོད་ཀྱི་དཀའ་རྙོག་སེལ་རྒྱུར་འགོག་རྐྱེན་བཟོས་གནང་མཁན་ཞིག་རྩ་བ་ནས་མ་རེད་ཅེས་གསུངས་འདུག། ཡང་བརྙན་འཕྲིན་གྱི་གསར་འགོད་པས། ཁྱེད་རང་གིས་ང་ཚོའི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་ཀླའུ་ཌི་ཡ་རོཐ་མཇལ་འཕྲད་གནང་ཡོད་རེད། ཡིན་ན་ཡང་ང་ཚོའི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་རྒྱ་ནག་ལ་ཕེབས་ཐོན་གནང་གི་ཡོད་པ་དང་། དུས་མཉམ་འཁེལ་ཏེ་ཁྱེད་རང་གིས་མཇལ་འཕྲད་གནང་ཡོད་མ་རེད། ལྕམ་མར་ཀེལ་མཆོག་རྒྱ་ནག་ལ་ཕེབས་ཀྱི་ཡོད་པ་སོང་ཙང་། ཁྱེད་རང་གིས་ལྕམ་མར་ཀེལ་མཆོག་ལ་ལྗགས་ལན་གྱི་རིགས་ག་རེ་གནང་གི་ཡོད་ཅེས་བཀའ་འདྲི་ཞུས་ཡོད་པར། སྲིད་སྐྱོང་མཆོག་གིས། Germany is an inspiration for many countries around the world because this is where the འཇར་མ་ནི་ནི་འཛམ་གླིང་གི་ཡུལ་ཁག་མང་པོ་ཞིག་ལ་སེམས་འགུལ་གཏོང་མཁན་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཞེ་ན། འཇར་མ་ནི་ཡིས་གྱང་ལྡེབས་ཆེན་མོ་དེ་རྩ་གཏོར་བཏང་སྟེ། དེ་སྔའི་འཇར་མ་ནི་ཤར་ནུབ་གཉིས་གཅིག་གྱུར་ཟླ་སྒྲིལ་བཏང་ཡོད་རེད། ལྕམ་མར་ཀེལ་མཆོག་གིས་རྒྱ་ནག་གི་འགོ་ཁྲིད་ཚོར་གནད་དོན་དེའི་སྐོར་ལ་གླེང་མོལ་གནང་སྟེ། རྒྱ་ནག་གིས་བོད་ནང་གདུག་རྩུབ་མནར་གཅོད་གཏོང་པའི་གྱང་ལྡེབས་ཆེན་པོ་ཞིག་ཡོད་པ་དེ་རྩ་གཏོར་བཏང་སྟེ། བོད་ཀྱི་དཀའ་རྙོག་སེལ་རྒྱུར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གི་སྐུ་ཚབ་ཚོའི་དབར་བཀའ་གྲོས་དབུ་འཛུགས་གནང་དགོས་པའི་བརྒྱུད་སྐུལ་གནང་བའི་རེ་འདུན་ཞུ་གི་ཡོད་ཅེས་གསུངས་འདུག། ཡང་བརྙན་འཕྲིན་གྱི་གསར་འགོད་པས་བཀའ་འདྲི་གཞན་ཞིག་ཞུས་པའི་བཀའ་ལན་དུ། སྲིད་སྐྱོང་མཆོག་གིས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ནི་བོད་ཀྱི་དཀའ་རྙོག་སེལ་རྒྱུར་དུས་དང་རྣམ་པ་ཀུན་ཏུ་རྒྱ་ནག་དང་མཉམ་དུ་བཀའ་མོལ་གནང་རྒྱུར་གྲ་སྒྲིག་ཨང་གསར་རེད་ཅེས་གསུངས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་15་ཉིན་མོ་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་བ་གི་སློབ་གསོ་ལྷན་ཁང་གི་བཀའ་ཁྱབ་གཞིར་བཟུང་། ཆབ་མདོ་གྲོང་ཁྱེར་ཆུ་ཚོད་ཁང་གི་མི་མང་ཚོ་ལ་ས་ག་ཟླ་བ་རིང་ལ་ཆོས་ཕྱོགས་ཀྱི་བྱ་སྒོ་སྤེལ་མི་ཆོག་རྒྱུ་ཡོངས་གྲགས་བཟོས་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གིས་གནས་ཚུལ་སྤེལ་ཡོད་རེད། ཚེས་16་ཉིན་མོ་ཨ་མི་རི་ཀ་གི་མངའ་སྡེ་ཨོ་ཧ་ཡོ་གི་རྫོང་བརྒྱད་པ་གི་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་བར་བརྒལ་འོས་བསྡུ་ནང་ལངས་མཁན་མང་གཙོ་ཚོགས་པ་གི་འོས་མི་ཉེ་རྒྱུད་རྒྱ་གར་དང་བོད་པ་ཡིན་པ་ཨབ་ཏབ་ཀརྨ་སིང་པིར་བལ་ལ་མང་གཙོ་ཚོགས་ཁང་གི་སྔོན་འགྲོ་གི་འོས་བསྡུ་ནང་རྒྱལ་ཁ་རག་ཡོད་པའི་གནས་ཚུལ་ཐོན་ཡོད་རེད། ད་ཟླ་བ་11་པ་ནང་སྤྱི་མཐུན་ཚོགས་པ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལ་ཐེངས་མ་མང་པོ་འདེམས་ཐོན་བྱུང་ཟིན་དེ་ལ་མང་གཙོ་ཚོགས་པ་གི་འོས་མི་ཨ་ཏབ་ཀརྨ་གིས་ཕམ་ཉེས་གཏོང་ཐུབ་ཀྱི་ཡོད་རེད། ཚེས་17་ཉིན་མོ། ཕྱི་ལོ་2018་ལོ་གི་བོད་ཀྱི་ཞི་རྒོལ་ཆེན་མོའི་སྐབས་རྒྱ་ནག་གཞུང་གིས་འཇུ་བཟུང་བོད་རྫ་ཆུ་ཁ་ནས་ཡིན་པ་ཟླ་ཤར་བཏང་ཡོད་པའི་གནས་ཚུལ་ཤེས་པ་དང་། ཚེ་རིང་ཞེས་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་ཟིན་གྱི་ནང་དོན་ལ། ཕྱི་ལོ་2008་ལོའི་ཞི་རྒོལ་ཆེན་མོ་གི་སྐབས་སུ་རྒྱལ་ས་ལྷ་ས་ནས་བཟུང་བའི་བོད་མི་ཟླ་ཤར་ལགས་རྒྱ་ནག་གཞུང་གིས་ལོ་ངོ་10་ཙམ་ལ་བཙོན་ཁང་དུ་བཅུག་པའི་རྗེས་ད་ལྟ་གློད་གྲོལ་བཏང་ཡོད་འདུག། ཟླ་ཤར་ལགས་ཀྱི་བུ་མོ་བསྟན་འཛིན་ཉི་སྒྲོན་ལགས་ཀྱིས་ཨོ་སི་ཁྲུ་ལི་ཡ་ནས་རང་གི་པཱ་ལགས་ཀྱི་གནས་ཚུལ་སྐོར་ལ་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་རོགས་ཞུ་གི་ཡིན། བསྟན་འཛིན་ཉི་སྒྲོན་ལགས། ད་པཱ་ལགས་ག་དུས་གློད་གྲོལ་བཏང་ཤག་འདུག། ཨོ། བཀྲ་ཤིས་བདེ་ལེགས། ཨ་ནི་པཱ་ལགས་ཨ་ནི་ཁ་སང་ཕྱི་ཟླ་5་པའི་གི་ཚེས་15་ལ། ཉིན་མོ་རེས་གཟའ་མིག་དམར་ལ་ཨ་ནི་གློད་གྲོལ་བཏང་རེད། ད་ཏ་རིག་15་ནི་ཞོགས་ཀའི་ཆུ་ཚོད་བོད་ཀྱི་ཆུ་ཚོད་བལྟས་ན་ཆུ་ཚོད་10་པ་ཡིན་ས་རེད། ཕ་ནས་15་ནས་མར་ཐོན། 15་ནས་ཐོན་བྱས་ཨ་ནི་ད་ཕ་ཡུལ་ལ་ད་ཉེན་རྟོག་པ་དང་མཉམ་དུ་བའི་ཉེན་རྟོག་པ་སྐྱེལ་རུ་བ་མ་ནང་ལ། འོ་ནང་སྐྱེལ་ནས་ཨ་ནི་བོད་ཀྱི་ཆུ་ཚོད་5་དང་ཕྱེད་ཀ་ས་ཨ་ནི་ངེད་ཀྱི་ནང་ད་ང་རང་གི་ནང་ཡོད་རོ་ཨ་ཕ་ཨ་མ་ལགས་ད་ཁོང་ང་ཚོ་ནང་རྫ་ཆུ་ཁ། འོ་དེ་ལ་ཨ་ནི། ཨོ་རྫ་ཆུ་ཁ་ནང་ཨ་ནི་ང་རང་ཚོ་བསྡད་ས་ནང་ལ་ཨ་ནི་ཉེན་རྟོག་པ་འདུག་བྱས་ནས་ཕར་རྩིས་སྤྲད་བཏང་ཤག། ཨ་ནི་ལགས་སོ་ལགས་སོ། ལྷ་ས་ནས་གློད་གྲོལ་བཏང་གི་རོ། ལྷ་ས་གི་བཙོན་ཁང་གང་ཡིན་ན། ལའོ་རེད། ལྷ་ས་གི་གྲྭ་བཞི་བཙོན་ཁང་ནས་རེད། གྲྭ་བཞི་བཙོན་ཁང་། རེད་རེད་རེད། 2008་གི་ལོ་ལ་འཛིན་བཟུང་བྱས་རོ་བ། ལའོ་རེད། ཨོ་ལོ་10་རེད། ཨོ་ལོ་10་དང་ཟླ་བ་2་འགྲོ་རེད། ཨ་ནི་ལོ་10་འདི་ལ་པཱ་ལགས་ནག་ཉེས་ག་རེ་བཙུགས་རེད། ཁྲིམས་ཐག་གཅོད་དུས་ག། ཁྲིམས་ཐག་གཅོད་ཡས་དེ་རྒྱུ་མཚན་དེ་ཨ་ནི་རྒྱ་བཙོང་བ་འགྲོ་དང་ཨ་ནི། འོ་དེ་འདྲའི་མིང་ཅིག་ཐོན་ནས་ད་ཁོ་རང་ལ་ཨ་ནི་ཁྲིམས་གཅོད་བཏང་ཤག། ཨ་ནི་རྒྱ་བཙོང་བ་དང་ཨ་རྒྱ་ག་རེ་རྒྱལ་ཁབ་ཁ་གཏད་མཁན་ལོག་ར་ད། འོ་དེ་འདྲའི་གི་ཨ་ནི་མིང་ཐོག་ལ་ཨ་ནི་ཁོ་རང་ཨ་འདྲ་ཞིག་ནས་ཐོབ་ནས་ཨ་ནི་ལོ་10་ཁྲིམས་ཐག་བརྒྱབ་རེད། ལགས་སོ་ལགས་སོ། ཨ་ནི་ཐོག་མ་དེ་ལ་ད་ལྷ་ས་ནས་ད་ལྟ་ཕྱི་ལོ་2008་གི་ལོ་ཕྱི་ཟླ་3་པ་གི་ནང་ལ་ཞི་བའི་ངོ་རྒོལ་ཆེན་མོ་དེའི་སྐབས་དེ་ལ་སོང་ཡིན་ས་རེད། རེད་ལགས། རེད། 2008་རེད། 2008་ཀྱི་ཕྱི་ཟླ་3་པའི་ཚེས་15་ལ་རེད། ཞི་བའི་ངོ་རྒོལ་སྐབས་ལ་ཨ་ནི་འཛིན་བཟུང་བྱས་རེད། པཱ་ལགས་བྱས་སྤོ་ལགས་ཁོང་ཚོ། ལགས་སོ་ལགས་སོ། ཨ་ནི་པཱ་ལགས་མཉམ་དུ་ད་ལྟ་ནང་མི་གཞན་པ་ཡང་འཛིན་བཟུང་ཞུས་ཡིན་ན། པཱ་ལགས་མཉམ་དུ་འཛིན་བཟུང་ད་འཛིན་བཟུང་ན་ནི་ངའི་སྤོ་ལགས་བྱས་རེད། ད་སྤོ་ལགས་ད་ལོ་68་ཚོད་ཁྲིམས་ཐག་ལོ་5་མ་གཏོགས་རྒྱག་ཆོག་མི་འདུག་ཨ། ཨ་ནི་ལོ་5་མ་གཏོགས་རྒྱག་མ་ཆོག་དེ་པཱ་ལགས་སྤོ་ལགས་ད་2012་ལོ་ལ་གློད་བཏང་ད་གློད་གྲོལ་ཐོབ། སྤོ་ལགས་ཀྱི་མཚན་ལ་ག་རེ་ཡིན་ནམ། སྤོ་ལགས་ཀྱི་མཚན་ལ་ཨ་ཏི་ཚུལ་ཁྲིམས་བློ་གྲོས་བསྟན་འཛིན་ལབ་ཀྱི་ཡོད་རེད། ཡིན་ནའི་མང་ཆེ་ཅིག་གིས་ཨ་ནི་ཨ་ཏི་ལབ་ཀྱི་ཡོད་རེད། ཨ་ཏི་བླ་མ་ལབ་ཀྱི་ཡོད་རེད། ཡིན་ད་ང་ཚོ་ད་ལྟ་དབོན་པོ་དགོན་པ་གི་བླ་མ་རེད། ལགས་སོ་ལགས་སོ་ལགས་སོ། ཟླ་ཆུ་བ་གི་ཡིན་རེད། སེར་ཤུལ་ཨ་ནི་རྫོང་ནང་ནས་ཀྱི་གྲོང་སྡེ་དབོན་པོ་ལ་འབྱོར་དེ་དབོན་པོ་དགོན་པ་འབྱོར་བ། འོ་དེ་གི་དེ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཚེས་17་ཉིན་བོད་ཀྱི་བུད་མེད་ཚོགས་པས་བཞུགས་སྒར་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ངོས་འཛིན་གནང་ཟིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བཟོ་བར་ལོ་23་འཁོར་བའི་ཉིན་མོ་སྲུང་བརྩི་དང་འབྲེལ་པཎ་ཆེན་རིན་པོ་ཆེ་གིས་གཙོས་རྒྱ་ནག་གིས་བཙན་བྱོལ་བཟོས་ཡོད་པ་བོད་ཀྱི་ཆབ་སྲིད་བཙོན་པ་ཚང་མ་དང་རྒྱལ་སྤྱིའི་དགེ་ལྡན་ལྟེ་བ་ཁྲོམ་སྐོར་བཟོས་ཡོད་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་འོས་ཐུག་མ་ཐུབ། ལས་རིམ་ཕྱོགས་སྒྲིག་ཡོང་མཁན་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། རྒྱུན་དུ་དང་ལྷག་པར་དུ་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་གྱི་སྐབས་སུ་སྟོན་པའི་བཀའ་དྲིན་རྗེས་དྲན་ཞུ་དུས་སྟོན་པས་གསུངས་པའི་ཆོས་ཀྱི་བསླབ་བྱ་རྣམས་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་བྱེད་དགོས་ལུགས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་མཛད་པ་ཞིག་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། མདོ་ལས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། ཞེས་པའི་གོ་དོན་འགྲེལ་བཤད་སྩལ་གནང་མཛད་པ་ཞིག་གཤམ་དུ་གསན་རོགས་གནང་། ད་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན། ལོ་2000་ད་ཧ་ལམ་600་ཙམ་གྱི་ད་ཡོངས་གྲགས་བརྩིས་ན་ལོ་2600་ཙམ་གྱི་གོང་ལ་ཡ་ད་འཛམ་གླིང་འདིའི་སྒང་ལ་ཡ་བྱོན་བྱས། དེས་ད་གསུངས་པའི་ཆོས་ཚུལ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་འདི་དུས་ད་ལྟ་བར་དུ་ད་གནས་བྱས་ཡོད་བསྡད་པས། ད་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ཨ་ནི། སྡིག་པ་མ་བྱེད། དགེ་བ་སྒྲུབ། ཨ་ནི་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད། སྡིག་པའི་ལས་སྤོང་དགོས་ཡ་དང་། ཅིག་དགེ་བའི་ལས་སྒྲུབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། ཨ་ནི་བདེ་བ་དང་སྡུག་བསྔལ་ཟེར་ཡ་འདི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས། ཨ་ནི་འབྲས་བུ་སྡུག་བསྔལ་ཟེར་ཡ་དེ་ང་ཚོ་མ་འདོད་པ་ཡིན་དུས་ཙང་ནས་དེ་མ་ཡོང་ཡག་གི་ཐབས་ཤེས་དེ། འབྲས་བུ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་སྡིག་པ་ཟེར་ཡ་དེ་ཨ་ནི་སྤོང་དགོས་པ་རེད་གསུངས་ཡིན་པ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། ད་བདེ་སྐྱིད་ཟེར་ཡ་དེ་ང་ཚང་མ་ལོག་འདོད་ཀྱི་ཡོད་པ་ཡིན་དུས། བདེ་སྐྱིད་ཟེར་ཡ་གི་རྒྱུ་དེ་དགེ་བར་སྤྱོད་པའམ་ཅིག་ལས་བཟང་པོ་ཞིག་བསགས་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་འབྲས་བུ་བདེ་སྐྱིད་ཡོང་གི་ཡོད་པ་ཡིན་དུས་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་པ་རེད། ད་འོ་ན་སྡིག་པ་དང་དགེ་བ་ཟེར་ཡ་དེ་ག་རེ་ཟེར་ན། སྡིག་པ་ཟེར་ལབ་ན་གནོད་པར་བྱེད་པ། བི་གའི་འཇིགས་པར་བྱེད་པ། ཨ་ནི་བི་གའི་ད་གང་ལྟར་བི་གའི་གནོད་པའི་རང་བཞིན་ཅན་ཅིག་ལ་སྡིག་པ་ཟེར་གྱི་ཡོད་པ་རེད། དེ་འདྲ་ཡིན་དུས་བྱ་བ་གང་ཞིག་བྱ་བ་དེ་སྒྲུབ་པའི་སྐབས་ལ་ཡ་ཨ་ནི་གང་ཟག་གཞན་དག་ལ་ཡ་བི་གའི་མི་བདེ་བ་ཡོང་ཡ། གང་ཟག་གཞན་དག་མ་སྐྱིད་པ་ཡོང་ཡ། སྡིག་པར་བྱེད་ཡ། འཇིགས་པར་བྱེད་ཡ། དེ་འདྲའི་གི་བྱ་བ་དེ་ལ་སྡིག་པ་ཟེར་གྱི་ཡོད་པ་རེད། དེ་ཙམ་དུ་མ་ཟད་པའི་དགའ་རོགས་ཤིག་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ལུས་ངག་གི་ལས་གང་ཞིག་སྒྲུབ་པའི་སྐབས་ལ་ཡ། སྒྲུབ་པ་པོ་རང་གི་བློ་དེ། ཅིག་བློ་ཡ་ཅིག་འཁྲུག་བསྡད་མཁན་ཅིག་མ་སྐྱིད་པ་ཆགས་བསྡད་མཁན་དེ་འདྲ་ཞིག་གི་ཐོག་ནས་ཨ་ནི་ལས་ཀྱི་བསགས་ཡོང་གི་ཡོད་རེད། ལས་གནོད་པའི་ལས་དེ་ཡོང་གི་ཡོད་རེད། དཔེར་ན་སྲོག་གཅོད་པ་ཟེར་ལབ་ན། ད་ཕ་རོལ་པོའི་སྲོག་ལ་ཡ་བི་གའི་ད་ག་རེ་གནོད་པ་བྱེད་ཀྱི་ཡོད་རེད། ཕ་རོལ་པོའི་སྲོག་བཅད་ནས་ཕ་རོལ་པོའི་ལུས་སྲོག་ཕྲལ་བ་བྱེད་ཀྱི་ཡོད་རེད། ད་ནི་ང་རང་ཚོ་སུ་དང་སུ་ཡིན་ནའི་རང་གི་སྲོག་ཟེར་དེ་གཅེས་པོ་ཆགས་ཀྱི་རེད་པ། སོ་སོ་སོ་སོའི་པའི་གཅེས་པོ་གཅེས་ཤོས་རུ་བྱེད་དེ་དེ་ལ་ཡ་ གནོད་པ་བྱས་ཡོང་མཁན་དེ་ད་ཁོ་སྡིག་པར་བྱེད་མཁན་རེད་འདུག་ག། དེ་འདྲའི་འདྲ་པོའི་ཕ་གིའི་ཕ་རོལ་པོའི་རྩིས་པོ་ཞེ་དྲག་སོ་སོ་རང་ང་རང་ནང་བཞིན་བྱས་ནས་རང་གི་སྲོག་ལ་རྩིས་པོ་ཞེ་དྲག་བྱེད་ཡག་གི་སྲོག་དེ་ལ་ཕ་གིའི་ཕ་རོལ་པོའི་སྲོག་ལ་ཅིག་བརྩེ་བའི་བློ་དང་ཅིག་དེ་ལ་གུས་ཞབས་བྱེད་ཡག་ཟེར་མེད་པ་བྱས་བྱས་སྲོག་ཕྲ་བར་བྱེད་ཡག་གི་དེ་འདྲའི་གི་བྱ་བ་དེ་སྒྲུབ་པའི་གནས་སྐབས་ལ་ཕ་རོལ་པོ་ལ་ཁྲོ་བའི་སེམས། སྡང་བའི་སེམས། བརྣག་པའི་སེམས། དེ་འདྲ་ཞིག་བློ་ཞིག་སྐྱེས་པའི་ཐོག་ནས་ཨ་ནི་ཕ་རོལ་པོའི་སྲོག་འཕྲོག་པར་བྱེད་ཡག་གི་བྱ་བ་དེ་བྱེད་ཀྱི་རེད་མ་གཏོགས། ཨ་ནི་ཕ་རོལ་པོ་ལ་བརྩེ་བའི་སེམས་ཀྱིས་སྲོག་འཕྲོག་མཁན་ཡོང་གི་མ་རེད་པ་ད། བྱེད་དུས་ཙང་ནས་དེ་འདྲའི་གི་ཕ་རོལ་པོ་ལ་ཡང་སེམས་དཔེ་ཁྲོས་བྱས་སེམས་དཔེ་གནོད་པའི་སེམས་ཤུགས་ཆེན་པོ་སྐྱེས་པའི་ཁ་ཐུག་དེ། སེམས་འདི་སྐྱེས་བསྡད་མཁན་སོ་སོ་རང་ཉིད་ཆ་བཞག་ནས་སེམས་སྐྱིད་པ་གང་ཡང་ཡོད་མ་རེད། སོ་སོ་ལ་སྡིག་པ་རུ་བྱས་ཡོང་གི་འདུག་བ། མདོར་ན་རང་གཞན་གཉིས་ཀ་ལོག་ལ་ཡ། རང་གཞན་གཉིས་ཀ་ལོག་ལ་ཡ་ཕ་གིའི་གནོད་པའི་བྱ་བ་སྡིག་པར་བྱེད་མཁན་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད། ཀུན་སློང་དུ་བཅས་པ་ལ་ཡ་ཨེ་ནི་སྡིག་པའི་ལས་དང་སྡིག་པའི་སེམས་ཟེར་ནས་ཟེར་གྱི་ཡོད་རེད། ད་དགེ་བ་ཟེར་ཡ་དེ་དགེ་ཞིང་ཤིས་པ་ཟེར་ལབ་ན་བཀྲ་ཤིས་པར་འགྱུར་བ་ད། དགེ་བར་གྱུར་ཅིག་བཀྲ་ཤིས་པར་གྱུར་ཅིག་ཟེར་ནས། བཟང་པོའི་སྐད་ཆ་རེད་པ་ད། ད་དེ་འདྲ་ཡིན་དུས་ཙང་ནས། ལས་གང་ཞིག་གི་ལས་དེ་ཨེ་ནི་ཕ་རོལ་པོའི་རྒྱུད་ལ་ཡ་ཅིག་དགའ་བདེ་སླེབས་ཡ་འདྲ་བོ། ད་ག་ནང་བཞིན་གྱི་ལས་གསོག་པ་པོ་རང་གི་ཡིན་ནའི་ལས་དེ་གྲུབ་པའི་གནས་སྐབས་ལ་དེ་སེམས་ལ་དཔེ་དགའ་ལྷང་ལྷང་འདྲ་བོ། དཔེ་སྤྲོ་ལྷང་ལྷང་འདྲ་བོ། དེ་འདྲ་ཅིག་གི་ཐོག་ནས་འོ་ད་ལས་དགེ་བའི་རིགས་དེ་ཡིད་དེ་བསགས་དུས་ཙང་ནས་དཔེར་ན་གཞན་ལ་སྦྱིན་པ་གཏོང་བ་འདྲ་བོ། དཔེར་ན་སྲོག་གཅོད་སྤོང་བ་འདྲ་བོ། སྦྱིན་པ་གཏོང་བ་འདྲ་བོ། ཚེ་ཐར་གཏོང་བ་འདྲ་བོ། དེ་འདྲ་ཅིག་ལས་ཅིག་གྲུབ་ཡོང་དུས་ཙང་ནས། ཕ་གི་ཚེ་ཐར་གཏོང་ཡག་གི་སེམས་ཅན་དེ་ལ་བརྩེ་བའི་བསམ་པ། སེམས་ཅན་དེ་ལ་རང་གི་བློ་དཔེ་ཉེ་བ། སྙིང་བརྩེ་བ། སྙིང་བརྩེ་བའི་ཡུལ་དེ་རང་ལ་ཡ་ཡིད་དུ་འོང་བ་ལ་བཞག་བསྡད་མཁན། དེ་མཐོང་བ་ཙམ་གྱིས་ཅིག་སེམས་ལ་ཡ་དགའ་སྣང་ཡོང་ཡག་འདྲ་བོ། དེ་འདྲ་བྱུང་གི་རེད་པ། དེ་འདྲ་ཡིན་དུས་ཙང་ནས། ཕན་པའི་བྱ་བ་ཟེར་ཡ་འདི། བྱ་བ་དེ་ཕ་རོལ་པོ་ལ་ཕན་ཡོང་གི་ཡོད་རེད། བྱ་བ་དེ་སྒྲུབ་པའི་ཁ་ཐུག་ལ་ཡིན་ནའི་སོ་སོའི་སེམས་ལ་ཡ། ཅིག་སྐྱིད་སྣང་རབ་ཅིག་དང་། ཅིག་བློ་དཔེ་ག་ཤུགས་རུ་དཔེ་ཞི་བདེ་རུ་ཡོང་བསྡད་ཡ་ཅིག་ཕལ་ཆེར་ཡོང་ཡ་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ད་འོ། སྡིག་པ་ཅི་ཡང་མི་བྱེད་ཅིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཅེས་གསུངས་ཡིན་པ་རེད། འོ་དེ་ལྟར། སྤོང་དགོས་ཡག་གི་སྡིག་པའི་ལས་དང་། དང་དུ་ལེན་དགོས་ཡག་གི་དཀར་པོ་དགེ་བའི་ལས་ཟེར་ཡ་འདི། བློ་ཡི་ཁྱད་པར་དང་འབྲེལ་བའི་ཐོག་ནས་ཨེ་ནི་ཁོ་ཡོང་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས། སྡིག་པ་གསོག་ཡག་དང་དགེ་བ་སྒྲུབ་ཡག་ཟེར་མཁན་འདི་རྩ་བ། སེམས་ལ་ཡ་རག་ལས་ཀྱི་ཡོད་རེད། གནོད་པའི་སེམས་ཟེར་ཡ་འདི་གིས་སེམས་མ་དུལ་བ་ཞིག་རེད་འདུག་ག། མ་སྐྱིད་པ་བྱས་ཡོང་གི་འདུག་ག། བརྩེ་བའི་བསམ་པ་ཟེར་ཡ་འདི་སེམས་ལ་བདེ་སྐྱིད་སྤྲད་ཀྱི་འདུག་ག། ཤེས་སོང་ང་། གནོད་པའི་བསམ་པ་ཟེར་ཡ་འདི་ལ་བསམ་བློ་འདིའི་ཟུར་གཅིག་ལ་འཇིགས་སྣང་ཅིག་ཡོད་པ་རེད། ཕ་རོལ་པོས་ང་ལ་ཡང་གནོད་པ་སྐྱེལ་གྱི་རེད་བསམ་པ་ཅིག་ཕལ་ཆེར་འཇིགས་སྣང་ཅིག་ཡོད་རེད། མི་བདེ་བ་ཅིག་ཡོད་རེད། དེ་འདྲ་གི་ཐོག་ནས་ཨེ་ནི་ཞེ་སྡང་སྐྱེ་ཡ། ཁོང་ཁྲོ་སྐྱེ་ཡ། འཁྲུག་པ་རྒྱག་ཡ། སྲོག་བཅད་ཡ། ཡོང་བསྡད་ཀྱི་འདུག་ག། སྤྱིར་མ་གཞི་ད་སྲོག་གཅོད་པའི་རིགས་ལ་ཡ་གཏི་མུག་དབང་གིས་སྲོག་གཅོད་ཡ་དང་འདོད་ཆགས་ཀྱི་དབང་གིས་སྲོག་གཅོད་ཡ་དེ་འདྲ་ཡོང་ད་ཡོང་གི་རེད། དེ་ཡིན་ནའི་ད་སྤྱིར་བཏང་རུ་བཤད་པ་ཡིན་ན། ཅེས་གནོད་པའི་བསམ་པའི་ཐོག་ནས་ཕ་རོལ་པོའི་སྲོག་ཕྲ་བར་བྱ་རུ་དེ་འདྲའི་གི་ཐོག་ནས་མདོ་དོན་ཡང་སྙིང་སེམས་འདི་སེམས་རྩུབ་མོ་ཅིག་གི་རེད་ཡོང་གི་འདུག། དེ་འདྲ་ཡིན་པ་ཡིན་དུས་སེམས་རྩུབ་མོ་སྐྱེས་ཡོང་དུས་སོ་སོའི་སེམས་འདི་མ་སྐྱིད་པ་བྱས་ཡོང་ངེས། བརྩེ་བའི་བསམ་པ་ཟེར་དེ་སྐྱེས་ཡོང་དུས་ཙང་ནས་སོ་སོའི་སེམས་ལ་འཇིགས་སྣང་མེད་པ། ཅིག་ཨེ་ནི་བརྩེ་བའི་བསམ་པ་ཅིག་ཡོད་ན་ངོ་ལྐོག་གཡོ་སྒྱུ་བྱེད་དགོས་ཡ་མེད་པ་རེད། བརྩེ་བའི་བསམ་པ་ཟེར་ཡ་དེ་ཡུལ་སེམས་ཅན་དང་སེམས་ཉེ་བ་རུ་ཞིག་འདུག་ག། གནོད་པའི་བསམ་པ་ཟེར་ཡ་དེ་ཡུལ་ཕ་རོལ་པོ་དང་ཐག་རིང་པོ་ཅིག་གི་བློ་ཅིག་སླེབས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཇི་ཙམ་གྱིས་ཕ་རོལ་པོ་དང་ཐག་རིང་པོའི་བསམ་བློ་ཡོད་པ་དེའི་ཚོད་ཀྱིས་སོ་སོའི་སེམས་ལ་ཡ་ཅིག་གཡང་ཟ་སི་སི་རོ། གཡོ་སྒྱུ་བྱེད་ཡ་བཟོ་རོ། ཅིག་ཕྱི་ནང་མི་སྲུང་བྱེད་བསྡད་ཡ་བཟོ་རོ། ཡོང་བསྡད་ཀྱི་རེད་པ། ཕན་པའི་བསམ་པ། བརྩེ་བའི་རྩེ་གཅིག་པའི་བློ་ཞིག་ཡོད་པ་ཡིན་ན། གཉེན་ཅིང་ཉེ་བའི་བློ་ཡོད་ས་དེ་ལ་ཡ། མགོ་སྐོར་བཏང་དགོས་མི་འདུག་ག། ཕྲག་དོག་བྱེད་དགོས་མི་འདུག་ག། རེད་བ། ཨེ་ནི་འགྲན་སེམས་ཡོང་དགོས་མི་འདུག་ག། བློ་དེ་གཞན་མི་འདྲ་ཞིག་གི་བློ་དེ་ལྷོད་ལྷོད་བཞག་པ་ཞིག་གི་བློ་ཅིག་ཡོང་ས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སྡིག་པའི་སེམས་ཟེར་ཡ་འདི་གིས་སེམས་མ་སྐྱིད་པ་བཟོ་གི་ཡོད་རེད། དགེ་བའི་སེམས་ཟེར་ཡ་འདི་གིས་སེམས་སྐྱིད་པོ་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་ མ་སྐྱིད་པ་བཟོ་མཁན་དེ་ལ་སེམས་མ་ཞི་བ་ཟེར་གྱི་ཡོད་རེད། སེམས་མ་ཞི་བར་བྱེད་པ། སེམས་མ་དུལ་བར་བྱེད་པ། སེམས་སྐྱིད་པོ་བཟོ་མཁན་དེ་ལ་སེམས་ཞི་བར་བྱེད་མཁན། སེམས་དུལ་བར་བྱེད་པ་ཟེར་མཁན་དེ་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་རང་གི་སེམས་ནི་ཡོངས་སུ་འདུལ་གསུངས་ཡིན་པ་རེད། དགེ་སྡིག་གི་བླང་དོར་བྱེད་ཡ་ཟེར་ཡ་དེ་ཁྲིམས་འདྲ་པོ་ཞིག་ལ་བརྩིས་བྱས་སྐད་ཆ་བཤད་ཀྱི་ཡོད་མ་རེད། སེམས་དུལ་མ་དུལ་གྱི་ཐོག་ནས་ཨ་ནི་དགེ་སྡིག་ཨ་ནི་ལས་བསགས་ཡ་དེ་ཡོང་དགོས་ཡ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་གི་སེམས་ནི་ཡོངས་སུ་འདུལ་གསུངས་པ་རེད། ཡང་གོང་ས་མཆོག་གིས་སེམས་འདུལ་སྟངས་ཇི་འདྲ་ཡིན་མིན་བཀའ་སྩལ་དོན། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་དངོས་པོ་ཡོངས་རྫོགས་འཇིག་པའི་རང་བཞིན་དང་། མི་རྟག་པའི་རང་བཞིན། གཏན་དུ་མི་གནས་མཁན། སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་བའི་རང་བཞིན་ཡིན་དུས། གཞན་ལ་ལྟོས་དགོས་ཀྱི་ཡོད་པ་དང་། གཞན་ལ་ལྟོས་དགོས་དུས་ལྟོས་མེད་རང་དབང་བ་མེད་པ། དེ་འདྲ་སོང་ཙང་དངོས་པོའི་ཡིན་ལུགས་ནི་མི་རྟག་པ་དང་བདག་མེད་པ་ཡིན་ཞིང་། མི་རྟག་པ་དང་བདག་མེད་པ་བཅས་ལ་བསམ་བློ་ཡང་ཡང་བཏང་བ་ཡིན་ན། སེམས་མ་རུང་བ་རྣམས་རིམ་པས་ཞི་ཞིང་དུལ་བ་ཆགས་རྒྱུ་ཡོད་ཅེས་གོང་ས་མཆོག་གིས། ད་འོ་ན་སེམས་འདུལ་ལུགས་ག་འདྲ་རེད་ལབ་ན། ཡང་མདོ་ལས། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། ཟེར་ནས་ད་གསུངས་བསྡད་ཡག་གི། ཡང་མདོ་ཡི་ཚིག་འདི་གིས་ཨ་ནི། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་དངོས་པོ་ཚང་མ་ལོ། འཇིག་པའི་རང་བཞིན། མི་རྟག་པའི་རང་བཞིན། གཏན་དུ་མི་གནས་མཁན། སྐད་ཅིག་སྐད་ཅིག་གིས་འགྱུར་བའི་རང་བཞིན། སྐད་ཅིག་སྐད་ཅིག་གིས་འགྱུར་བའི་རང་བཞིན་ཡིན་པ་ཡིན་དུས་ཙང་ནས། ཁོ་རྐྱེན་ལ་རག་ལས་ཀྱི་ཡོད་པ། ཁོ་རྐྱེན་ལ་རག་ལས་ཀྱི་ཡོད་པ་ཡིན་དུས་ཙང་ནས་གཞན་ལ་ལྟོས་པ་ཡིན་པ། ཁོ་གཞན་ལ་ལྟོས་པ་ཡིན་དུས་ལྟོས་མེད་རང་དབང་བ་མེད་དེ་ངེས། དེ་འདྲ་ཡིན་དུས་ཙང་ནས། དངོས་པོའི་ཡིན་ལུགས་མི་རྟག་པ་དང་། ད་ག་ནང་བཞིན་གྱི་བདག་མེད་པ། གསུང་ཡག་དེ་ཚོའི་གྲས་དེ་བསམ་བློ་འཁོར་བ་ཡིན་ན། ཨེ་ནི་སེམས་ག་ལེ་ག་ལེ་སེམས་མ་རུངས་པ་དེ་མེད་པ་ཆགས་ཡག་ཅིག་ཡོང་གི་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་མགོན་པོ་ཀླུ་སྒྲུབ་ཀྱིས། རྟེན་ཅིང་འབྲེལ་པར་འབྱུང་འདི་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ་ཞེས་གསུངས་པ་ནང་བཞིན་བྱས་ནས། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ད་འོ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ད་ལྟ་བ་ཆགས་བསྡད་ཡོད་པ་རེད། རྟེན་ཅིང་འབྲེལ་པར་འབྱུང་བ། ད་ལྟ་བཤད་མ་ཐག་པ་ནང་བཞིན་གྱི་རྒྱུ་རྐྱེན་ལ་རག་ལས་པ་ཉིད་ཀྱིས་ཨེ་ནི། ལྟོས་མེད་རང་དབང་གིས་ད་གྲུབ་མི་ཐུབ་པ་ད་འདི་ཨེ་ནི་གསུངས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། བདག་མེད་པ་ཟེར་ཡག་གི་དོན་འདི་བསམ་བློ་བཏང་པ་ཡིན་ན། བསམ་བློ་འཁོར་མི་རྟག་པ་རྟོགས་པའི་ཤེས་རབ། ད་ག་ནང་བཞིན་གྱི་བདག་མེད་པ་རྟོགས་པའི་ཤེས་རབ་ཟེར་ཡག་དེ་ཚོའི་གྲས་དེ་ཨེ་ནི་སེམས་འདུལ་བར་བྱེད་མཁན་གྱི་ཐབས་ཤེས་དེ། སེམས་འདུལ་བར་བྱེད་མཁན་གྱི་ད་ག་ཤོག་རེད་བོད་ཀྱི་གཉེན་པོའི་ཕྱོགས་རུ་དེ་དེའི་གྲས་ཡིན་པ་རེད། དེ་བཞིན་མགོན་པོ་ཀླུ་སྒྲུབ་ཀྱིས་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་པའི་སྒོ་ནས་བསྟོད་ཕྱག་མཛད་པའི་ནང་། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་པའི་གོ་དོན་ཇི་ཡིན་གོང་ས་མཆོག་གིས། ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས། ཨེ་ནི་སྡུག་བསྔལ་མི་འདོད་ཅིང་བདེ་བ་འདོད་པའི་སེམས་ཅན་རྣམས་ཀྱི་ཨེ་ནི་གནས་སྐབས་དང་མཐར་ཐུག་གི་འདོད་དོན་ཨེ་ནི་ཐོབ་པར་བྱེད་ཡག་གི་ད་ཐབས་བདག་མེད་པའི་ལྟ་བ་སྟོན་པ། དེ་ཡང་ག་རེ་ཟེར་ལབ་ན། ང་རང་ཚོ་སུ་ཡིན་ནའི་སྡུག་བསྔལ་འདོད་མཁན་ཅི་ཡང་ཡོད་མ་རེད། སྡུག་བསྔལ་མ་འདོད་པ་རེད་དེ། སྡུག་བསྔལ་མང་པོ་ཡོང་བསྡད་ཀྱི་ཡོད་རེད། ཡང་སྡུག་བསྔལ་དེ་གཞན་གྱིས་བཀོད་པ་ཡང་མ་རེད། རང་གི་ལས་ཀྱིས་གྲུབ་པ་རེད། རྒྱུ་རྐྱེན་མེད་པའི་ཐོག་ནས་བྱུང་བ་ཡང་མ་རེད། རྟག་པའི་རྒྱུ་ལས་བྱུང་བ་ཡང་མ་རེད། ཅིག་ཨེ་ནི་རྟག་པ་རང་བྱུང་གི་སྐྱེས་བུས་བྱས་པ་ཡང་མ་རེད། ས་དེ་འདྲ་ཡིན་དུས་ས་ནས་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་གྱི་རྒྱུ་ལ་དང་ལེན་བྱས་བྱས་སྡུག་བསྔལ་གྱི་རྒྱུ་སྒྲུབ་ཀྱི་འདུག་ག། དེ་མི་ཤེས་པའི་དབང་གིས་བྱས་པ་རེད་བ། རྨོངས་པའི་དབང་གིས་བྱུང་བ་རེད། གཉིས་ནས་ཕྱིན་ཅི་ལོག་ཏུ་རྟོག་པའི་ལྟ་བས་བྱེད་ཀྱི་ཡོད་རེད། མི་རྟག་པ་ལ་རྟག་པར་འཛིན་པ། བདག་མེད་པ་ལ་བདག་ཏུ་ལྟ་བ། སྡུག་བསྔལ་བའི་རང་བཞིན་ཡིན་པ་ལ་བདེ་བར་ལྟ་བ། མི་གཙང་བའི་རང་བཞིན་ཡིན་པ་ལ་གཙང་བར་ལྟ་བ། འོ་དེ་འདྲའི་གི་ཕྱིན་ཅི་ལོག་གི་གཙང་བདེ་རྟག་བདག་ཏུ་ལྟ་བའི་ཕྱིན་ཅི་ལོག་གི་རྟོག་པས་ཨེ་ནི་སྡུག་བསྔལ་སྐྱེ་ཡོང་གི་འདུག་བ། ཨེ་ནི་བླང་དོར་གྱི་གནས་ལ་རྨོངས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། ཕྱིན་ཅི་ལོག་གི་ལྟ་བ་མཐའ་དག་སྤོང་ཡག་གི་ཆེད་དུ་ཆོས་བསྟན་པ། ཕྱིན་ཅི་ལོག་གི་ལྟ་བ་དེ་སྤོང་ཐབས་དེ། ཕྱིན་ཅི་ལོག་གི་ལྟ་བ་དེ་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་ཟེར་ལབ་བཞག་པས་ལྟ་བ་དེ་མེད་པ་ཆགས་ཀྱི་ཡོད་མ་རེད། ཕྱིན་ཅི་ལོག་གི་ལྟ་བ་ཟེར་དེ་རང་གི་རྒྱུད་ལ་ཡོད་བསྡད་པའི་ཁོ་གང་ལྟར་ལོག་འཛིན་གྱི་བློ་ཅིག་ཆགས་བསྡད་པ་ཡིན་དུས་ཙང་ནས། དེ་ཡི་གཉེན་པོ་དེ་ཡིན་ལུགས་ཚུལ་བཞིན་དུ་ཤེས་པའི་ཕྱིན་ཅི་མ་ལོག་པའི་ལྟ་བ་གཅིག་པུས་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་ཡ་མ་གཏོགས། གཞན་སྔགས་བགྲངས་ནས་ལྟ་བ་དེ་སེལ་ཐུབ་ཡ་མེད་པ་རེད། ཕྱག་འཚལ་ནས་ཕྱིན་ཅི་ལོག་གི་ལྟ་བ་དེ་མེད་པ་ཆགས་ཡ་ཁག་པོ་རེད། བརྒྱུད་ནས་དེ་ཕན་ཐོགས་ཡོང་གི་རེད་མ་གཏོགས་ཐད་ཀར་ཕན་ཡ་མེད་པ་རེད། ཐད་ཀར་ཕྱིན་ཅི་ལོག་གི་ལྟ་བ་མེད་པ་བཟོ་ཡ་དེ། དཔེར་ན། མི་རྟག་པ་ལ་རྟག་པར་ཞེན་པའི་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་ཡ་དེ་མི་རྟག་པ་མི་རྟག་པ་ཡིན་པ་ཤེས་པའི་བློ་དེ་གིས་མེད་པ་བཟོ་གི་ཡོད་རེད། བདག་ཏུ་ལྟ་བའི་ཕྱིན་ཅི་ལོག་གི་ལྟ་བ་དེ་བདག་མེད་པའི་ཚུལ་ཤེས་པ་ཡིན་ན་བདག་ཏུ་ལྟ་བའི་བློ་དེ་མེད་པ་ཆགས་འགྲོ་གི་ཡོད་རེད། གཙང་བར་འཛིན་པ། ད་ག་ནང་བཞིན་གྱི་བདེ་བར་འཛིན་པ། དེ་ཚོའི་བློ་དེ་དེའི་ལྡོག་ཕྱོགས་ཀྱི་ད་བློ་དེ་སྐྱེ་ཡོང་ན། ཨེ་ནི་ཁོ་འཛིན་སྟངས་འགལ་བའི་བློ་དེ་ཡིས་དེ་ཁོ་རང་བཞིན་གྱིས་མེད་པ་ཆགས་འགྲོ་ཡ་ཅིག་ཆགས་འདུག་ག་ཨེ་ནི་རྩ་བ་མཐར་གཏུགས་ཡོང་དུས་ཙ་ནས་སེམས་ཀྱི་རང་བཞིན་འོད་གསལ་བ་ཞེས་གསུངས་པ་རེད། སེམས་རང་བཞིན་གྱིས་འོད་གསལ་བ་རེད། དྲི་མ་གློ་བུར་བའི་ཚུལ་དུ་ཡོད་པ་མ་གཏོགས་སེམས་ཀྱི་ལྷན་སྐྱེས་ཀྱི་རང་བཞིན་ལ་ཞུགས་བསྡད་པ་ཅིག་མིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་དྲི་མ་ཟེར་ཡ་དེ་འབྲལ་རུང་རེད། གཉེན་པོ་ཅིག་ཡོད་པ་དང་གཉེན་པོ་སྐྱེས་ན་དྲི་མ་འབྲལ་རུང་དུ་ཡོད་པ། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་འོ་སངས་རྒྱས་པའི་ཆོས་ཀྱི་ནང་ལ་ཐར་པའི་གོ་འཕང་ཟེར་ཡ་ཅིག་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་ཅིག་གསུངས་བསྡད་ཡ་དེ་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཅིག་ཕྱག་དང་མཆོད་འབུལ་བྱེད་ཡ་རོ། ཚོགས་གསོག་སྒྲིབ་སྦྱོང་བྱེད་ཡ། དེ་འདྲ་ཡིན་ད་ང་ཚོ་བྱེད་ཀྱི་ཡོད་རེད་ལ། ད་འོ་སྟོན་པའི་བཀའ་དྲིན་དྲན་ཟེར་ལབ་དུས། སྟོན་པའི་ཆོས་ཚུལ་དེ་ཡག་པོ་ཅིག་ཤེས་པ་ཡིན་ན་སྟོན་པའི་ཡོན་ཏན་དེ་ཤེས་ཡོང་གི་རེད། སྟོན་པའི་ཡོན་ཏན་ཤེས་ན་སྟོན་པའི་བཀའ་དྲིན་དྲན་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས་དེ་ཡང་དེ་འདྲ་རེད་ཤག་སྟོན་དང་བསྟན་པ་ལྟ་བས་ཕྱི་ནང་གཉིས་གསུངས་པ་ནང་བཞིན་གྱི། ད་འོ་སངས་རྒྱས་པའི་ཆོས་དང་། སངས་རྒྱས་པའི་ཆོས་ལས་གཞན་དུ་གྱུར་པའི་ཆོས་དེའི་དེ་གི་དབྱེ་བ་ཤེས་ནས་ཁྱད་པར་གྱི་དེ་ཤེས་པའི་ཐོག་ནས། ད་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཞེན་ཁོག་དང་། ཅིག་ཕ་གིའི་ཕྱོགས་སུ་ལྷུང་བའི་བློས། ཨ་ནི་སངས་རྒྱས་སོ་སོའི་ཆོས་དེ་ཡག་ཤོས་ཡིན་ཟེར་དེ་ཡང་དེ་འདྲ་མེད་པ་བྱས། དེ་ཡང་ནི་ལྷ་ལས་ཕུལ་བྱུང་ཡིན་ན་གཅིག་ནང་གསུངས་ཡོད་རེད། བདག་ནི་སངས་རྒྱས་ཕྱོགས་མི་འཛིན། སེར་སྐྱ་སོགས་ལ་མི་སྡང་ཡང་། གང་ཞིག་རིགས་པར་ལྡན་པའི་ཚིག་དེ་ཉིད་སྟོན་པར་ཡོངས་སུ་འཛིན་གསུངས་པ་ནང་བཞིན་རེད། བློ་ཕྱོགས་སུ་མ་ལྷུང་བ། བློ་གཟུར་གནས་པའི་ཐོག་ནས་ཨ་ནི་ཕ་གིའི་དཔྱད་པ་བྱས། བརྟག་དཔྱད་བྱས་ནི། ཨེ་ནི་འོ་ད། ཨེ་ནི་སོ་སོའི་ཉམས་མྱོང་ལ་འབྲེལ་འདུག་ཟེར་བསམ་བློ་བཏང་པ་ཡིན་ན། ཨེ་ནི་སངས་རྒྱས་ཀྱི་ཆོས་དེ་རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་བ་ཟེར་གསུངས་བྱས་ཏེ། ཁོ་རང་དངོས་གནས་ཅིག་དངོས་ཡོད་གནས་ཚུལ་ལ་རན་བསྡད་མཁན། ཁོ་ནང་བསམ་བློའི་ཐོག་ལ་འདུག་བསམ་བློ་ཞིག་བཏང་པ་ཡིན་ནའི་ཁོ་སེམས་ལ་ཡ། ཅིག་ཕ་གིའི་འགུལ་སྐྱོད་ཐེབས་ཡ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ལྟ་བུའི་ལྟ་བའི་གྲོགས་བྱས་བྱས། ཨེ་ནི་ཐར་པ་དོན་གཉེར་གྱི་བློ། ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་ཡག་གི། མདོར་ན་ཡིན་ནི། གཞན་དོན་དོན་གཉེར་གྱི་རྒྱུ་བྱས། བྱང་ཆུབ་དོན་གཉེར་གྱི། ཨེ་ནི་མཚུངས་ལྡན་སོང་བསྡད་མཁན་དེ་འདྲ་འདྲ་བའི་ཨེ་ནི། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ། འོ་ད་དེ་སངས་རྒྱས་ཀྱི་ཆོས་ཚུལ་བས་ད་སྙིང་པོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ད། སྟོན་པ་རྗེས་དྲན་བྱས་ཡོང་དུས་ད་སྟོན་པའི་ཡོན་ཏན་དེ་ཤེས་པ་བྱས། ཕྱི་ནང་གི་ཁྱད་པར་གྱི་དེ་ཤེས་པ་བྱས། རང་སྡེ་ལ་ཆ་བཞག་ནས་གྲུབ་མཐའ་གོང་འོག་གི་ཁྱད་པར་གྱི་དེ་ཤེས་པ་བྱས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སྟོན་པའི་བཀའ་དྲིན་ཡང་དྲན་ཐུབ་པ་བྱུང་ན་ཨ་ནི་ཡག་པོ་འདུག་ག། སྟོན་པའི་བཀའ་དྲིན་རྗེས་དྲན་བྱས་པའི་སྐབས། སྤྱིར་སྟོན་པ་བཅོམ་ལྡན་འདས་ལ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་ཅིང་། དེའི་ནང་ནས་གཙོ་བོ་གཉིས་ཡོད་པ་དེ་དག་ནི། སྟོན་པའི་ཐུགས་བརྩེ་བའི་ཡོན་ཏན་དང་ཐུགས་མཁྱེན་པའི་ཡོན་ཏན། ཡང་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ལ་ང་ཚོས་བློ་གོམས་འདྲིས་དང་ཉམས་ལེན་བྱེད་དགོས་པ་རེད་ཅེས་གོང་ས་མཆོག་གིས། ད་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། ཨེ་ད་ག་རེ་བྱེད་དགོས་རེད་ཟེར་ལབ་ན། རྗེས་དྲན་བྱས་ནས་ག་རེ་བྱེད་དགོས་རེད་ཟེར་ལབ་ན། རྗེས་དྲན་བྱས་ནས་སྟོན་པའི་བསླབ་བྱ་དེ་ཡི་དེ་ད་སོ་སོའི་རྒྱུད་ཐོག་ལ་བཀལ་བྱས་ལག་ལེན་བཀལ་ཡ་དེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་སྟོན་པའི་ཡོན་ཏན་དེ་ཡང་ཨེ་ནི་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་གཉིས་ཀྱི་ཐོག་ནས། མ་གཞི་སྐུ་གསུང་ཐུགས་ཀྱི་ཡོན་ཏན་མང་པོ་ཡོད་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་ཐུགས་ཀྱི་ཡོན་ཏན། དེ་ལ་ཡང་ཡོན་ཏན་མང་པོ་ཡོད་པའི་ནང་ནས་གཙོ་བོ་གཙོ་བོ་བརྩེ་བའི་ཡོན་ཏན་དང་མཁྱེན་པའི་ཡོན་ཏན་ཟེར་ནས་གསུང་གི་འདུག་ག། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་དེ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་པར་མཛད་པ་ཟེར་ལབ་དུས་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་དེ་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོས་ད་སྟོན་པའི་ཆོས་ཀྱི་སྙིང་པོ་ཨེ་ནི། སྟོན་པ་རང་ཉིད་ཀྱི་ཐུགས་རྒྱུད་ལ་ཡོད་བསྡད་པའི་བརྩེ་བའི་ཡོན་ཏན་དེ། སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་གསུངས་པ་ནང་བཞིན་གྱི་ཐུགས་རྗེ་ཆེན་པོའམ་སྙིང་རྗེ་ཆེན་པོ་གོམས་པ་ལ་བརྟེན་ནས་ཨེ་ནི་སངས་རྒྱས་ཀྱི་བརྩེ་བའི་ཡོན་ཏན་མཐར་ཐུག་དེ་བྱུང་བ་ཡིན་པ་རེད། ད་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་བསྡད་པའི་མཁྱེན་པའི་ཡོན་ཏན་དེ། བདག་མེད་པ་ཟེར་ཡ་འདི་ང་ཚོ་བསམ་བློ་བཏང་ནས་བདག་མེད་པའི་དོན་ལ་ཡ་བློ་ཕར་འདྲིས་ཤིང་གོམས་པར་བྱེད་པའི་ཤེས་རབ་དེ་མཐར་གཏུགས་ཡོང་དུས་ཨེ་ནི་སངས་རྒྱས་ཀྱི་མཁྱེན་པའི་ཡོན་ཏན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཙང་དེ་འདྲ་ཡིན་དུས་ང་རང་ཚོ་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་རྗེས་དྲན་ག་འདྲ་བྱེད་དགོས་རེད་ཟེར་ལབ་ན། བྱང་ཆུབ་ཀྱི་སེམས་སྒོམ་ཡག་དང་གཅིག། སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་གཅིག། འོ་ད་དེ་གཉིས་པོ་དེ་ད་སྟོན་པའི་རྗེས་དྲན་ བྱེད་སྟངས་འདི་འོ་ད་འདི་ཉམས་ལེན་བྱ་དེ་རེད་ཤག་ཡོད་སོང་ཨ། ས་དེ་འདྲ་ཡིན་དུས་ད་དེ་རིང་དེ་སྤྱིར་ང་རང་ཚོ་མི་ཚེ་གང་པོ་ཅིག་ག་ཚོད་ཐུབ་ཐུབ་ཀྱི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་འདིའི་ཐོག་ལ་ཡ་ཅིག་ཕར་བསམ་བློ་བཏང་། སོ་སོའི་སེམས་ལ་ཡ་ག་ཚོད་ཐུབ་ཐུབ་ཅིག་ཕ་གི་བྲོ་བ་རོ་ཁ་ཡ་ཅིག་དང་། བྲོ་བ་ཁ་ནས་ཨེ་ནི་སེམས་ལ་ག་ལེ་ལེ་ཅིག་འགྱུར་བ་ཐེབས་ཡ་ཅིག་ད་འདི་ང་ཚོ་བསམ་བློ་བཏང་དགོས་པ་རེད། ཨེ་ནི་ཕྱག་འཚལ་སྐོར་སྦྱོང་རོ་ང་ཚོ་དགེ་བ་མང་པོ་སྒྲུབ་ཀྱི་ཡོད་རེད། ཨོ་དེ་ཚོའི་གྲས་ཚང་མ་ལོ། དེ་འདྲ་འདྲ་བའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་མ་སྐྱེས་པ་ཅིག་སྐྱེས་པ་གོང་ནས་གོང་དུ་འཕེལ་ཡག་གི་རྒྱུ་ལ་དམིགས་བྱས། ཨེ་ནི་དགེ་སྦྱོར་ཚང་མ་ལོ་དེའི་ཡན་ལག་གི་ཚུལ་དུ་ཉམས་ལེན་བྱེད་ཐུབ་པ་བྱུང་ན་ཨ་ནི་ཡག་པོ་ཡོང་གི་རེད། འོ་ད་ང་ཚོ་སྟོན་པའི་རྗེས་དྲན་བྱེད་སྟངས་རབ་དེ་འདྲ་ཡིན་པ་རེད། གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཕྱག་འཚལ་སྐོར་སྦྱོང་ལ་སོགས་པའི་དགེ་བའི་ལས་གང་བྱེད་ཀྱང་། དེ་དག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ། མ་སྐྱེས་པ་རྣམས་སྐྱེས་པ་དང་སྐྱེས་པ་རྣམས་གོང་ནས་གོང་དུ་འཕེལ་བའི་རྒྱུ་ལ་དམིགས་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་ལུགས་བཀའ་སྩལ་གནང་ཡོད་པ་རེད། དེ་དང་ཆབས་ཅིག་ཐེངས་འདིའི་རླུང་འཕྲིན་གྱི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གོ་སྒྲིག་དང་ངོ་སྤྲོད་ཞུ་མཁན་གུས་པ་ནམ་མཁའ་བསྟན་འཛིན་ཡིན། ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གནང་བར་ཐུགས་རྗེ་ཆེ།